སྟོང་གསུམ་ཐམས་ཅད་སྐད་ཅིག་ལ་བགྲོད་པར་ནུས་པའི་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཡིན་གསུངས། ད་བར་དོ་གི་སེམས་ཅན་དེ་ལ་གཅིག་ན་མངོན་ཤེས་ཡོད་གསུངས་འདུག་གཉིས་ནི་རྫུ་འཕྲུལ་ཡོད་གསུངས་འདུག་ད་རྫུ་འཕྲུལ་འདྲ་མི་འདྲ་ན་དེ་ནས་སྒོ་ནས་དཔེར་ན། ད་ལྟ་ཨ་མི་རི་ཀ་ལ་བྲོས་འགྲོ་དགོས་འདུག་དྲན་ན་ཁོ་སྐད་ཅིག་གིས་བརྩིགས་ཚར་ཡོད་རེད། སང་ལན་དུ་མཉམ་དུ་ཁོ་རང་དེ་ན་བརྩིགས་ཚར་ཡོད་བཟོ་ལྟ་འདྲ། དེ་ནས་ད་ལྟ་འཇིག་རྟེན་ཕ་རོལ་ཅིག་ལ་ཕྱོགས་གཞན་དག་གི་འཇིག་རྟེན་གཞན་ཅིག་ལ་བྲོས་འགྲོ་དགོས་འདུག་ཟེར་དྲན་ལན་དུ་མཉམ་དུ་ཁོ་དེ་ན་བརྩིགས་ཚར་ཡོད་བཟོ་ལྟ་འདྲ་བོ་དེ་འདྲ་ཡིན་སྲིད་ཟེར། ད་རྣམ་ཤེས་ཀྱི་སྐྱེས་ན་ལུས་དེ་ཤིན་ཏུ་ཕྲ་བ་གི་ཡིད་ལུས་ཅིག་མ་གཏོགས་ཡོད་མ་རེད། ད་ནང་གི་རྣམ་པར་ཤེས་པ་གི་རྒྱུ་འགྲུལ་ཟེར་གྱི་དེ་ཤིན་ཏུ་རྒྱུན་དུ་དེ་ནི་མྱུར་མགྱོགས་ཅན་དེ་འདྲ་ཡིན། དེ་ལ་བསམ་པ་ཙམ་གྱིས་ད་བརྩིགས་ཚར་བ་འདྲ་བོ་དེ་འདྲ་ཡིན་གསུངས་འདུག་དེ་ཡིན་ས་དེ་ལ་རྣམ་ཤེས་རླུང་གི་བཞོན་པ་ཅན་ཏེ་ཟེར་དུས། རྣམ་ཤེས་དེ་ཚོ་ཚང་མ་དེ་ད་ནང་གི་ལུས་པོ་གི་སྟེང་དེ་ན་ལས་རླུང་གི་རྒྱུ་འགྲུལ་གྱི་སྟེང་ལས་དེ་རྣམ་ཤེས་དེ་གནས་ཡོངས་སུ་ཡོད་པ་ཡིན་དུས། དེ་ནི་དེའི་རྒྱུ་མཚན་གྱིས་རྣམ་ཤེས་རླུང་གི་བཞོན་པ་ཅན་ཡིན་གསུང་གི་ཡོད་རེད། ད་རྣམ་ཤེས་རླུང་གི་བཞོན་པ་ཅན་ཏེ། བསམ་པ་ཙམ་གྱིས་སྟོང་གསུམ་ཐམས་ཅད་སྐད་ཅིག་ལ་བགྲོད་པར་ནུས་པའི་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཡིན་གསུངས། ད་དེ་འདྲའི་དེའི་རྫུ་འཕྲུལ་དེ་ང་ཚོ་སྒོམ་བརྒྱབ་ནས་ཤེས་ཡོང་རྒྱུ་འདྲ་ལ་དང་། ཁ་རོག་སྨན་ཟོས་ནས་ཤེས་ཡོང་རྒྱུ་འདྲ་ལ། ཡང་ན་དེ་ནས་སྔགས་བཟླས་ནས་ཤེས་ཡོང་རྒྱུ་འདྲ་དེ་འདྲ་མ་རེད། ཁོ་རང་ལས་ཀྱི་དབང་གིས་དེ་གི་ཤེས་པ་དེ་ལ་དེ་ནི་རྫུ་འཕྲུལ་དེ་ལྟ་བུ་ཅིག་ཡོད་གསུངས་རེད། དཔེར་ན་ང་ཚོ་ཡི་ག་བཤད་ན་ཁོ་རང་ལས་ཀྱི་དབང་གིས་མི་ཚང་མ་ལ་མིག་གཉིས་རེ་ཡོད་རེད་ད། རྣ་བ་གཉིས་རེ་ཡོད་རེད། དེ་ནས་སྣ་ལ་སྣ་ཁུང་གཉིས་རེ་ཡོད་རེད། ཁ་རེ་རེ་མ་གཏོགས་ཡོད་མ་རེད། སྣ་རེ་རེ་མ་གཏོགས་ཡོད་མ་རེད། དེ་ནས་ལག་པ་གཉིས་རེ་ཡོད་རེད། རྐང་པ་གཉིས་རེ་ཡོད། ད་འདི་རྒྱུ་མཚན་ག་རེ་རེད་ཟེར་ན་ལས་ཀྱི་དབང་གིས་འདི་ལྟ་བུ་ཅིག་རེད་ཟེར་རེད་མ་གཏོགས་རྒྱུ་མཚན་གཞན་ག་རེ་དྲང་མོ་ང་ཚོ་བཤད་ས་མི་རག་འདུག་ད་རྒྱུ་མཚན་གཞན་བཤད་ས་རག་མ་རེད། དེ་ནང་བཞིན་དུ་ཁོ་བར་སྲིད་ཀྱི་སེམས་ཅན་དེ་ལ་ཡང་ལས་ཀྱི་དབང་གིས་དང་པོ་ཚུར་ཤེས་ཙམ་ཉིད་ནས་བསམ་པ་ཙམ་གྱིས་སྟོང་གསུམ་ཐམས་ཅད་སྐད་ཅིག་ལ་བགྲོད་ནུས་པའི་རྫུ་འཕྲུལ་གྱི་ཤུགས་ཆེན་པོ་དེ་འདྲས་ཁོ་རང་ཡོད་གསུངས། འོ་དེ་རེད། རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཡིན་ཟེར། དེ་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཞེས་པའི་དོན་དེ་འགྲེལ་བཤད་ཡིན་ས་རེད། དེ་ནས་དེའི་འོག་དེ་ལ་དབང་པོ་ཀུན་ཚང་ཐོགས་མེད་རྒྱུ་གསུངས། ད་དབང་པོ་ཀུན་ཚང་ཟེར་ཡོང་དུས། ད་ལྟ་ང་ཚོ་འགྲོ་བ་མི་གི་ལུས་སྟེང་དུ་ཡོད་མཁན་གྱི་ད་ལྟ་སྲོག་ཆགས་འདྲ་བོ་ཡོད་ཁ་བཤད་ན་ད་དབང་པོ་ཚང་མི་ཚང་ཅི་རིགས་ཡོད་རེད། ཡིན་ན་ཡང་བར་སྲིད་ཀྱི་ལུས་སྟེང་དེ་ལ་དབང་པོ་ཚང་མ་དེ་ཡོད་རེད་གསུངས་འདུག་ད་རྐང་པ་ཡིན་ན་འདྲ། ལག་པ་ཡིན་ན་འདྲ། དེ་ནི་དེ་མ་ཡིན་པ་གི་མིག་རྣ་བ་སྣ་ལྕེ་ལུས་ག་རེ་ཡིན་ན་དབང་པོ་ཡོངས་རྫོགས་དེ་ཚང་མ་དེ་ཁོ་རང་ལ་གང་ལ་གང་དགོས་ཅིག་ད་ཡོད་རེད་གསུངས་རེད། དབང་པོ་ཀུན་ཚང་ཟེར་དུས། དེ་ནི་ཐོགས་མེད་རྒྱུ་ཟེར་ན། རྒྱུ་འོང་དུས་རྩིད་པ་དང་ར་བ་ལ་སོགས་པ་འདི་ཚོ་ལ་ད་ཐོགས་པ་ཡོད་སྲིད་ཡོད་ས་མ་རེད། ད་ལུས་དེ་ཤིན་ཏུ་ཕྲ་བ་རེད་ཚར་དུས་དེའི་རྒྱུ་མཚན་གྱིས་རྡུལ་ཕྲན་ཤིན་ཏུ་ཕྲ་བ་དེ་ཚོ་གི་དེ་ནས་གསེང་ནས་འགྲོ་ཐུབ་སྲིད་ཡོད་རེད། ད་དེ་ཡིན་ས་དེ་ལ་དཔེར་ན་ད་ལྟ་ང་ཚོ་བར་སྲིད་ཀྱི་སེམས་ཅན་གྱི་འདི་ནས་ཚུར་བཙལ་ཡོང་ཁ་བྱས་ན་ད་འདི་གི་ལྷང་དུ་ཁོ་རུ་ཐགས་ཐོགས་མེད་པའི་སྒོ་ནས་འགྲོ་ཐུབ་སྲིད་ཡོད་རེད། ད་འདི་ལྷང་དུ་ཐགས་ཐོགས་མེད་པའི་སྒོ་ནས། དེ་ནས་ཡང་ན་བྲག་ཁུང་འདྲ་ལ་ཡང་ན་ཁང་པ་ན་ག་རེ་ཡིན་ན་རི་ར་བ་བྲག་ཁུང་གི་ག་རེ་ཡིན་ན་ཁོ་རུ་ཐགས་ཐོགས་མེད་པའི་སྒོ་ནས་དེ་རྣམ་ཤེས་དེ་འགྲོ་ཐུབ་སྲིད་ཡོད་ས་རེད། དེ་ཡིན་ཙང་ད་ལུས་དེ་ལ་ཡང་ཡིད་ཀྱི་ལུས་ཀྱི་མ་གཏོགས་དེ་ནི་ལུས་རགས་པ་ང་ཚོ་གི་ལུས་འདྲ་བ་དེ་འདྲ་མེད་ཚར་བ་ཡིན་དུས་ལ་དེའི་རྒྱུ་མཚན་གྱི་སྒོ་ནས་འགྲོ་འོང་དུས་ད་ཐོགས་པ་མེད་པའི་སྒོ་ནས་འགྲོ་ཐུབ་རེད་ཞེས་པའི་དོན་རེད་འདུག་རྩ་བའི་གོ་དོན། དབང་པོ་ཀུན་ཚང་ཐོགས་མེད་རྒྱུ་ཞེས་པ་ནས་ཟེར། ཡིད་ཀྱི་ལུས་ཅན་མིག་ལ་སོགས། ཡིད་ཀྱི་ལུས་ཅན་མིག་ལ་སོགས་པའི་དབང་པོ་ལྔ་ཚང་ཞིང་རི་རབ་ཁང་ཁྱིམ་སོགས་ལ་ཐོགས་མེད་དུ་རྒྱུ་ཡང་ལས་ལས་གྲུབ་པ་མ་ཡི་མངལ་ལ་སོགས་པའི་སྐྱེ་གནས་བཞི་ལ་ཐོགས་གསུངས་ནས། ད་ཡིད་ཀྱི་ལུས་ཅན་ཟེར་དུས་ལུས་དེ་ནང་གི་ད་ཡིད་ལུས་ཚད་ཀྱི་མ་གཏོགས་དེ་ནི་ལུས་རགས་པ་དེ་འདྲ་ཡོད་ལེ་རེད་མི་འདུག་ལུས་རགས་པ། དཔེར་ན་ང་ཚོ་རྨི་ལམ་རྨིས་ཡོང་དུས་ད་ན་ལས། ང་རང་གི་ལུས་རགས་པ་དེ་ད་འདི་ཉལ་ས་ནང་ལ་ཡོད་རེད་རེད། དེ་ཡིན་ན་ཡང་རྨི་ལམ་རྨིས་ཡོང་དུས་རྨི་ལམ་གྱི་ངོ་ད་ན་ལས་ང་རང་གི་ལུས་པོ་ཅིག་གྲུབ་འོང་རེད་ལས། ང་རང་གི་ལུས་པོ་ཅིག་དེ་གྲུབ་སྟངས་ཀྱི་བཟོ་ལྟ་འདྲ་བོ་ཅིག་རེད་ནས་བར་སྲིད་ཀྱི་སྣང་བ་དེ་ལ་ཡང་ཁོ་རང་བར་དོ་གི་སྣང་བ་དེ་ཤར་ཙམ་ཉིད་ནས་དེ་ནི་དེ་དང་རང་ཆས་སུ་དེ་ནི་བར་དོ་གི་ལུས་ཅིག་གྲུབ་འགྲོ་ཟེར་ཟེར། ད་དེ་གི་ལུས་དེ་ཡིད་ཀྱི་རང་བཞིན་ཅན་གྱི་ལུས། རྣམ་ཤེས་ཀྱིས་བསྡུས་པའི་ལུས་རེད་མ་གཏོགས། དེ་ནི་རྡུལ་ཕྲ་བ་གིས་བསྡུས་པའི་ལུས་དེ་འདྲ་མ་རེད་གསུང་གི་ཡོད་རེད། ད་དེའི་རྒྱུ་མཚན་གྱིས་ཁོ་ཐོགས་པ་ཡོད་མ་རེད། མི་ཐོགས་རྒྱུ་མཚན་འདྲ་བོ་ཚོ་གཅིག་དེ་རེད། དེ་ཡིན་དུས་ཡིད་ཀྱི་ལུས་ཅན་ཡིན་ཟེར་ཏེ། མིག་ལ་སོགས་པའི་དབང་པོ་ལྔ་ཚང་ཟེར་ཏེ་ད་མིག་རྣ་བ་སྣ་ལྕེ་དེ་ནི་ལུས་ཀྱི་དབང་པོ་དང་བཅས་པ་ཚང་མ་དེ་ད་ཡོད་རེད་ཟེར་གྱི་རེད། དེ་ནི་གཟུགས་མཐོང་སྒྲ་ཐོས་དྲི་ཚོར་རོ་མྱང་རེག་བྱ་ལ་རེག་པ་སོགས་དེ་འདྲའི་དགོས་ཟེར་ནས་དེ་ཚོ་ཚང་མ་ཡང་ནུས་མཁན་འོ་དེ་འདྲའི་རེད། དེ་ཡིན་ས་དུས་དབང་པོ་ལྔ་ཚང་ཟེར། རི་རབ་ཁང་ཁྱིམ་སོགས་ལ་ཐོགས་མེད་དུ་རྒྱུ་གསུངས། ད་རི་ར་བ་བྲག་ཁང་ཁྱིམ་ལ་སོགས་པ་ག་རེ་ཡོད་ན་དེ་ཚོ་ཚང་མ་དེར་ཅིག་སྐོར་ར་འདྲ་བརྒྱབ་ནས་ང་ཚོ་འགྲོ་སྟངས་བྱས་ནས་འགྲོ་ནི་མ་དགོས་པ་ཁོ་འགྲོ་འོང་དུས་ད་ན་ནི་དེ་ཐད་ཀ་ཐད་ཀ་འགྲོ་ཐུབ་མཁན་དེ་འདྲ་རེད་གསུངས། ཐོགས་མེད་དུ་རྒྱུ་ཡང་ཟེར། ཡིན་ནའང་ད་སྟེང་ནས་ཚང་མ་ཡོངས་སུ་རྫོགས་པ་དེ་ལ་མི་ཐོགས་མི་དེ་འདྲ་ཨེ་རེད་ཟེར་ན་དེ་ཡང་མ་རེད། ད་ཐོགས་འདུག་ས་གནས་འགའ་རེ་ཡོད་གསུངས་འདུག་དེ་ནས་ཅི་རེད་ཟེར་ན། ལས་ལས་གྲུབ་པ་མ་ཡི་མངལ་ལ་སོགས་པ་སྐྱེ་གནས་བཞི་ལ་ཐོགས་གསུངས་རེད། ད་དཔེར་ན། སྐྱེ་གནས་ཀྱི་ནང་དུ་ལ། དེ་ནས་འདི་མ་གིར་ནས་བར་སྲིད་ཀྱི་སེམས་ཅན་དེ་ལས་སྲིད་པ་འཚོལ་བ་ཟེར་མིང་བཏགས་འདུག་ལས། ཁོ་རང་སྐྱེ་བའི་གནས་རིགས་གང་རུང་བ་དེ་ལན་ནང་དྲན་ནས་དེ་གི་དོན་དག་ལ་ད་རྒྱུ་སྲིད་པ་འཚོལ་འདུག་པ་རེད་དེ་ཡོད་རེད། ད་སྲིད་མཚོ་གི་རང་བཞིན་དེ་འདྲ་ཡིན་གསུང་གི་ཡོད་རེད། དེ་ཡིན་ས་དེ་ལྟ་ན་ལས། དཔེར་ན། དུད་འགྲོ་ཕོ་མོ་དེ་ཚོ་སྦྱོར་བ་བྱེད་ལེ་འདྲ། དེ་ནས་མ་ཡི་མངལ་དུ་ཞུགས་དྲན་ལེ་འདྲ། དེ་འདྲའི་གི་རྣམ་པ་ཏོག་ཙམ་རེ་ཡོང་དུས་དེའི་ཚེ་ན་ཁོ་རང་སྐྱེ་བའི་གནས་རིགས་འདྲ་མ་འདྲ་དེ་ལན་དྲན་ནས་མངལ་ལ་ཞུགས་དྲན་ཡོང་སྲིད་ཡོད་རེད། ཞུགས་དྲན་རེད་དེ་ཡིན་ན་ཡང་དེ་ནི་ལས་ཀྱི་དབང་གིས་ད་ག་ན་འཕེན་པ་སོང་ཡོད་ན་དེ་ན་རེད་མ་གཏོགས་པ་འོ་མངལ་དུ་ཞུགས་པ་ལ་སོགས་པ་དེ་འདྲའི་ལ་གང་འདོད་འདོད་ལས་ད་ཞུགས་མི་ཐུབ་པ་དེ་འདྲ་ཅིག་རེད་དེ་ཡོད་གསུངས་འདུག་དེ་ནི་སྐྱེ་གནས་ཀྱི་དཔེར་ན། ད་ལྟ། སྒོང་སྐྱེས་འདྲ་བོ། སྐྱེ་གནས་སྒོམ་ཤེས་ལ་ཅིག་ཁ་བྱས་ཀྱང་ན་ད་དེའི་སྒོ་ལྔ་གི་ནང་ལྟར་ན་ཞུགས་དགོས་འདུག་དྲན་ན་འོ་ལས་གང་གི་ཁོ་རང་ཞུགས་མི་འདུག་མེད། དེ་ནས་རྣམ་ཤེས་དེ་ཚུར་ལྡང་བ་ལས་མ་གཏོགས་པ་གི་ད་ན་ཞུགས་མི་འདུག་མེད། དེ་ནས་མའི་མངལ་ལྟ་བུ་ལ་ཞུགས་དགོས་འདུག་དྲན་ན་དེ་ལ་ཡང་ཞུགས་མི་འདུག་མེད། དེ་ནས་རྫུས་སྐྱེས་ཀྱི་སྒོ་ནས་སྐྱེ་བ་འདྲ་མི་འདྲ་ལེན་དགོས་འདུག་དྲན་ན་དེ་ཡང་ལེན་མི་ཐུབ་མཁན། དེ་ནས་དེ་འདྲ་རེད་ནས་ད་སྐྱེ་གནས་བཞི་ལ་ཐོགས་པ་དེ་ཡོད་རེད་གསུངས་རེད་ད། མངལ་སྐྱེས་རྫུས་སྐྱེས། དེ་ནི་དྲོད་སྐྱེས། སྒོམ་སྐྱེས་དེ་བྱས་ཏེ་དེ་བཞི་ལ་ད་ཐོགས་པ་ཡོད་རེད་གསུངས་རེད། དེ་ནི་དེ་བཞི་ལ་ད་གང་འདོད་འདོད་བྱས་ནས་ཁོ་རང་བསམ་བློ་བཏང་ནས་འགྲོ་ཐུབ་ཡོད་ས་མ་རེད། དེ་མ་གཏོགས་པ་གི་ད་འགྲོ་བ་གཞན་དཔེར་ན། བྱིན་རླབས་ལས་གྲུབ་པ་རྡོ་རྗེ་གདན་ལྟ་བུ་ལ་ཐོགས་པར་བཤད་གསུངས། ད་རྡོ་རྗེ་གདན་དེ་དེ་ནི་ད་ལྟ་བསྐལ་བཟང་གི་སངས་རྒྱས་མང་པོ་གི་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་བྱིན་རླབས་ཀྱི་རྐྱེན་ལ་བརྟེན་ནས་གྲུབ་བསྡད་པ་ཡིན་དུས་ད་དེའི་གི་གནས་དེ་ཚོ་ལ་གང་འདོད་འདོད་དུ་འགྲོ་མི་ཐུབ་པ་དེ་འདྲ་ཡིན་གསུངས་འདུག་དེ་ནས་རབ་གནས་རྩ་ཆེན་པོ་བྱེད་དགའ་ཅིག་དེ་འདྲ་རྟེན་རྩ་ཆེན་པོ་ཡོད་པ་ཡིན་ན་ད་དེ་ཚོ་ལ་དེ་ནས་གང་འདོད་འདོད་དུ་འགྲོ་མི་ཐུབ་པ་དེ་འདྲ་རེད། དེ་ཚེ་དེ་ནས་དཀའ་སུ་ཡོད་ས་རེད། ད་དེ་འདྲ་འགྲོ་མི་ཐུབ་པ་རེད་གསུངས་འདུག་ད་དེ་མ་གཏོགས་པ་གི་དེ་ནས་གཞན་ཚང་མ་དེ་ཐོགས་མེད་ཀྱི་སྒོ་ནས་ད་རྒྱུ་འགྲོ་རེད་གསུངས་རེད། བྱིན་རླབས་ལས་གྲུབ་པ་རྡོ་རྗེ་གདན་ལྟ་བུ་ལ་ཐོགས་པར་བཤད་གསུངས། མི་ལྡོག་དེ་ནི་དྲི་ཟའོ་ཞེས་གསུངས་པའི་དོན་གསུངས། ད་མི་ལྡོག་དེ་ནི་དྲི་ཟའོ་ཟེར་དུས། མི་ལྡོག་ཟེར་རྒྱུ་གི་མཛོད་རྩ་བ་གི་སྒོ་ནས་ནི་ག་རེ་རེད་ཟེར་ན། ད་ལྟ་ཁྱོད་ལས་བར་དོ་གི་ནང་དུ་ན་ལས། དེ་ནས་འགྲོ་བ་མི་གི་བར་སྲིད་ཀྱི་ལུས་ཀྱི་གྲོགས་དེ་ཡོད་པ་བྱས་ན། ད་མི་གི་ལུས་དེ་ཁོ་ཤི་ལས་ལེན་ཁ་ཁ་ཅིག་རེད་མ་གཏོགས། དེ་ནས་དུད་འགྲོ་གི་ལུས་རྟེན་ལ་ཕར་ལྡོག་འགྲོ་རྒྱུ་ན་དེ་འདྲ་ཡོད་མ་རེད། ད་དུད་འགྲོ་གི་ལུས་རྟེན་ལ་སྐྱེ་བ་ལེན་ཚད་ཀྱི་བར་སྲིད་ཀྱི་སྣང་བ་དེ་ཕར་ལྡོག་དགོས་ཀྱི་དེ་ནི་འགྱུར་ལྡོག་འགྲོ་རྒྱུ་ཡོད་མ་རེད་ཞེས་པའི་དོན་དག་རེད། ཡང་ན་དཔེར་ན་ད་ལྟ་ཁྱོད་རང་ལྷ་གི་བར་སྲིད་ཀྱི་སྣང་བ་ཅིག་ཤར་བསྡད་ཡོད་པ་བྱས་ན། དེ་ནི་དེ་མི་གི་སྐྱེ་བ་རྗེས་མ་ལ་མི་གི་ལུས་ལེན་ཚད་བྱས་ན་ད་ལྟ་བར་སྲིད་དེ་ལ་འགྱུར་ལྡོག་འགྲོ་རྒྱུ་ཡོད་རེད་ཟེར་ན་མངོན་པ་མཛོད་ཀྱི་ད་དེ་འགྱུར་ལྡོག་འགྲོ་རྒྱུ་མི་འདུག་གསུང་གི་ཡོད་རེད། ད་མི་ལྡོག་དེ་ནི་དྲི་ཟའོ་ཟེར་ཏེ་མི་ལྡོག་ཟེར་གྱི་དེ་དེ་འདྲ་ལ་ཡང་གསུང་གི་འདུག་དེ་ནས་དེ་བཞིན་དུ་ལ་དཔེར་ན། ད་དུད་འགྲོ་གི་ནང་ནས་ཀྱང་ད་ལྟ་ཁྱོད་རང་སྟག་གི་སྐྱེ་བ་ལེན་རྒྱུ་གི་བར་སྲིད་ཀྱི་སྣང་བ་ཅིག་ཤར་བསྡད་ཡོད་པ་བྱས་ན། ད་དེ་དྲེད་མོང་འདྲ་ཅིག་གི་སྐྱེ་བ་ལེན་རྒྱུ་གི་བར་སྲིད་ཀྱི་སྣང་བ་གི་དེ་ལ་ཕར་ལྡོག་རྒྱུ་ཡོད་རེད་ཟེར་ན། དེ་ནི་དེ་ལྡོག་རྒྱུ་ཡོད་མ་རེད། ད་འདི་གི་དོགས་གཅོད་མངོན་པ་མཛོད་ཀྱི་ནང་མང་པོ་ཡོད་རེད་དེ། ང་ཚོ་དོགས་གཅོད་དེ་ཚོ་བཤད་མ་ཤེས་དྲང་མོ་ཅིག་མི་འདུག་ལེ། དེ་ཡིན་ཙང་དེ་ལ་དོན་དག་མི་ལྡོག་ཟེར་དེ་ག་རེ་གསུངས། ད་ལྟ་ཁྱོད་རང་ལ་བར་དོ་གི་སྣང་བ་དེ་དུད་འགྲོ་ཅིག་གི་སྐྱེ་བ་ལེན་རྒྱུ་གི་བར་དོ་གི་སྣང་བ་དེ་ཤར་བསྡད་ཡོད། ད་དེ་ལས་ཚུར་འགྱུར་ལྡོག་ཅིག་འགྲོ་དགོས་པ་བྱས་ན། འགྲོ་བ་མི་གཅིག་གི་སྐྱེ་བ་ལེན་རྒྱུ་གི་དེ་ནི་བར་དོའི་གི་སྣང་བ་གི་སྟེང་དེ་ན་ཚུར་འགྱུར་ལྡོག་འགྲོ་རྒྱུ་ཡོད་རེད་ཟེར་ན། ད་དེ་འགྱུར་ལྡོག་འགྲོ་རྒྱུ་མི་འདུག་ཟེར་ཟེར་ལས་མི་ལྡོག་གསུང་གི་ཡོད་རེད་ད། ཞེས་གསུངས་པའི་དོན་མི་ལྡོག་ཅེས་པ་ནི་རིགས་དྲུག་གང་དུ་སྐྱེ་འགྱུར་གྱི་བར་དོའི་སྣང་བ་ཤར་ཏེ་སྐྱེ་གནས་གཞན་དུ་ལྡོག་མི་སྲིད་ཟེར་དུས། ད་ལྟ་ཁྱོད་རང་རིགས་དྲུག་གི་ནང་ནས་མི་སྐྱེ་འགྱུར་གྱི་བར་དོའི་སྣང་བ་དེ་ཤར་བསྡད་ཡོད་པ་བྱས་ན། ད་ལྷ་སྐྱེ་འགྱུར་གྱི་བར་དོའི་སྣང་བ་གི་སྟེང་དེ་ན་ཡར་ལྡོག་རྒྱུ་མི་འདུག་ཟེར་གྱི་ཡོད་རེད། ཡང་ན་ལྷ་སྐྱེ་འགྱུར་གྱི་བར་དོའི་སྣང་བ་དེ་ཤར་བསྡད་ཡོད་པ་བྱས་ན། དུད་འགྲོ་སྐྱེ་འགྱུར་གྱི་བར་དོའི་སྣང་བ་དེ་ཙམ་ཡང་མི་ལྡོག་འགྲོ་རྒྱུ་དེ་འདྲ་མི་འདུག་ཟེར་དེ་གསུངས་ཟེར། ད་མངོན་པ་མཛོད་ཀྱི་འདི་ཐེག་པ་དམན་པ་གི་བཤད་སྟངས་འདྲ་དེ་རེད། འོན་ཏེ་དེ་ཚེ་བཤད་སྟངས་རིམ་པ་མང་པོ་རེད་འདུག་ད་གཏན་ནས་ལྡོག་མི་སྲིད་པ་དེ་འདྲ་ཡོད་པ་ཟེར་ན། དེ་ནི་ང་ཚོ་ད་ལྟ་ཤུལ་ལུས་དེ་ཚོ་གི་ཞལ་དགུ་བཙུགས་རྒྱུ་འདུག་འདི་འདོན་པ་མང་པོ་འདོན་རྒྱུ་དང་། དགེ་རྩ་བསགས་རྒྱུ་དང་། དཀོན་མཆོག་ལ་མཆོད་པ་ཕུལ་རྒྱུ་དང་། སྤྲང་པོ་ལ་སྦྱིན་པ་གཏོང་རྒྱུ་ལ་སོགས་པ་དགེ་བ་རྒྱ་ཆེན་པོ་བསགས་འོང་དུས། དེ་གི་ད་ཅུང་ཟད་ཅུང་ཟད་ཕན་ཐོགས་ཡོད་ན་མ་གཏོགས། དེ་ནི་ལུས་རྟེན་བརྗེ་ལེན་བྱེད་རྒྱུ་ལ་སོགས་པ་དེ་ཚོ་ལ་ཤིན་ཏུ་ཕན་ཐོགས་དཀའ་བ་དེ་འདྲ་ཅིག་རེད་བསྡད་ཡོད་རེད། ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་ཁོ་རང་དུད་འགྲོ་གི་ལུས་ལེན་ཁ་ཁ་གི་བར་སྲིད་ཀྱི་སྣང་བ་ཅིག་ཤར་བསྡད་ཡོད་པ་བྱས་ན། ད་ང་ཚོས་དགེ་རྩ་སྒྲུབ་དགེ་རྩ་སྒྲུབ་དེ་གི་དོན་དག་ལ་བར་དོ་ངོ་སྤྲོད་བྱེད། སྐུ་རིམ་གྱི་ཆོ་ག་འདི་ཞལ་དགུ་བཙུགས་དེ་འདྲ་བྱེད་འོང་དུས། དེ་ནི་བར་དོ་གི་ལུས་རྟེན་དེ་ཡར་ལྡོག་ཐུབ་ས་ཡོད་མ་རེད། ཁོ་སྐྱེ་བ་རྗེས་མ་རིམ་གྱིས་ཁོ་བར་དོ་གི་ལུས་ལེན་འགྲོ་རེད། ད་དེ་ཡང་མངོན་པ་མཛོད་ཀྱི་ད་དེ་ཡར་ལྡོག་རྒྱུ་མི་འདུག་གསུང་གི་ཡོད་རེད། ད་ལྡོག་ཐུབ་ས་མ་རེད་གསུང་གི་ཡོད་རེད་དེ། ད་དཔེར་ན་ང་ཚོ་ད་ལྟ་ང་ཚོ་འདྲ་བྱེད་ག་བྱེད་ག་འགྲོ་བ་མི་གི་ལུས་བླངས་ཏེ། ད་འགྲོ་བ་མི་གི་ལུས་དེ་ཕར་དོར་ནས་ལྷ་གི་ལུས་ཀྱི་དེ་མ་ལྟར་བྱེད་དགོས་དགོས་འདུག་དྲན་ན། དེ་ནི་ག་བྱེད་དགོས་རྒྱུ་ཡོད་མ་རེད་ལེ། འོ་དེ་ནང་བཞིན་བར་སྲིད་ཀྱི་ལུས་དེ་ལ་ཡང་ད་ལྟ་ཁྱོད་རང་དུད་འགྲོ་སྐྱེ་འགྱུར་གྱི་བར་སྲིད་ཀྱི་ལུས་ཀྱི་གྲོགས་ཚར་ཡོད་པ་བྱས་ན། ད་མི་སྐྱེ་འགྱུར་གྱི་བར་སྲིད་ཀྱི་ལུས་ཀྱི་དེ་ལ་ཡར་ལྡོག་ཐུབ་རེད་མི་རེད་ཟེར་ན། དེ་ལྡོག་ཐུབ་མ་རེད་ཟེར། མངོན་པ་མཛོད་ཀྱི་དེ་རྩ་ནས་ལྡོག་རྒྱུ་མི་འདུག་གསུང་གི་ཡོད་རེད། དེ་ཡིན་ཙང་དེ་རིགས་དྲུག་གང་དུ་སྐྱེ་འགྱུར་གྱི་བར་དོའི་སྣང་བ་ཤར་ནས་སྐྱེ་གནས་གཞན་དུ་ལྡོག་མི་སྲིད་ཟེར་ཏེ་དེ་རེད། མི་ལྡོག་མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེར་ལས་སྟོབས་ལྡན་གསོག་པའི་ནུས་པ་མེད་པའི་ཕྱིར་ཞེས་ཡིན་གསུངས། ད་དེ་ཡར་ལྡོག་དགོས་སུ་ཡོད་ན། ད་བར་སྲིད་ཀྱི་བར་དོ་གི་སྐྱེ་འགྱུར་གྱི་བར་སྲིད་མ་རེད་ག་དུད་འགྲོ་སྐྱེ་འགྱུར་གྱི་བར་སྲིད་ཀྱི་སྣང་བ་དེ་ཤར་ཚར་ཡོད་དུས། མི་ལ་ཡར་ལྡོག་དགོས་སུ་ཡོད་ན། ད་ལས་སྟོབས་ལྡན་ཅིག་ལྡོག་དགོས་སུ་ཡོད་རེད། ད་ཁོ་རང་འདི་བར་སྲིད་ཀྱི་སྣང་བ་དེ་ལས་ཀྱི་གྲུབ་དབང་ཡིན་དུས། ད་བར་སྲིད་ཀྱི་སྟེང་ལྟར་ན་ལས་སྟོབས་ལྡན་བསགས་རྒྱུ་ཡོད་མ་རེད་བསམ། ལས་སྟོབས་དང་ལྡན་པའི་ནུས་པ་ཅིག་དེ་འདྲ་བསགས་རྒྱུ་ཡོད་མ་རེད་བསམ། དེ་མེད་ཚར་དུས། ད་ལྟ་སྐྱེ་བ་རྗེས་མ་ལ་དུད་འགྲོ་གི་ལུས་ལ་སྐྱེ་ཟེར་གྱི་ལུས་རྟེན་དེ་ཕར་ལྡོག་ནས། དེ་ནི་མི་ལུས་ལ་སྐྱེ་ཟེར་གྱི་ཚུར་འགྱུར་ལྡོག་ཅིག་གཏོང་རྒྱུ་ཨེ་འདུག་མི་འདུག་ཟེར་ན། དེ་གཏོང་རྒྱུ་མི་འདུག་ཟེར་གྱི་གོ་དོན་ལས། མངོན་པ་མཛོད་ཀྱི་མི་ལྡོག་དེ་ནི་དྲི་ཟའོ་ཟེར་དུས་མི་ལྡོག་ཟེར་གྱི་དེ་གོ་རིམ་དེ་འདྲ་ཅིག་གསུང་གི་ཡོད་རེད་ད། དེ་ཡིན་དུས་དེར་ལས་སྟོབས་ལྡན་གསོག་པའི་ནུས་པ་མེད་པའི་ཕྱིར་ཞེས་ཡིན་ལ་ཟེར་དུས། དེ་མངོན་པ་མཛོད་ཀྱི་བཞེད་སྟངས་རེད། དེ་ནས་དེའི་གོང་དུ་ན་ལ་དྲི་ཟའོ་ཟེར་མི་ཅིག་འདུག་ད་དྲི་ཟ་ཟེར་གྱི་ནང་རྒྱུ་ང་ཚོ་ཞལ་དགུ་འདྲ་དེ་ཚོ་བཙུགས་པའི་སྐབས་དེ་ན་ལ་བསུ་མང་པོ་གཏོང་འདུག་ཀྱི་འདུག་ལས། ད་བསུ་གཏོང་འོང་དུས་དེ་ནས་དེའི་ད་ལྟ་བསུ་རྫས་དེ་མེ་གི་ནང་ལ་བསྲེགས་འོང་དུས། དེའི་གི་ལོག་གི་དྲི་མ་དེ་ཁོ་རང་ང་ཚོ་གི་ཁ་ཟས་ཟ་སྟངས་འདྲ་བོ་བཟོ་ལྟ་རེད་ནས། ཁོང་རྣམ་པ་གི་དེ་ནས་དེའི་བསུ་གི་ལོག་ནས་བྲོ་འོང་དུས་ད་དྲི་དེ་ཁོ་ཚོ་གི་ཟ་མ་འདྲ་བོ་ཅིག་རེད་ཟེར་ཡོད་ས་རེད། ད་ཟ་མ་གི་བཟོ་ལྟ་འདྲ་བོ་ཅིག་འོ་དེ་ཡིན་ས་དེ་ལ་དེ་ནས་མི་ལྡོག་དེ་ནི་དྲི་ཟའོ་ཟེར་ཏེ་དྲི་ཟའོ་ཞེས་པའི་གོ་དོན་དེ་རེད། དེ་ནས་མངོན་པ་གོང་མ་བ་རྣམས་ནི་ཅི་སྟེ་ན་ལྡོག་གོ། དེ་ན་ཡང་ལས་སོག་གོ་ཞེས་གསུངས་པས་ཟེར་དུས། ད་དེ་མངོན་པ་གོང་གི་བཤད་སྟངས་མ་འདྲ་བ་རེད། འདི་ནས་འདི་འཐད་ལྡན་འདྲ་བོ་ཕལ་ཆེར་མངོན་པ་གོང་མ་གི་ལུགས་དེ་ཡང་ན་ཇི་བཞིན་བསམ་བསམ་རེད་རེད་འདུག་མངོན་པ་གོང་མ་བ་ཟེར་དུས་མངོན་པ་ཀུན་བཏུས་ཀྱི་ལུགས། འཕགས་པ་ཐོགས་མེད་ཀྱི་ལུགས་དེ་རེད། ད་མངོན་པ་ཀུན་བཏུས་ཀྱི་ནང་ལ་གསུངས་དུས་ཅི་སྟེ་ན་ལྡོག་གོ། དེ་ན་ཡང་ལས་སོག་གོ་ཟེར་གྱི་དེ་མངོན་པ་ཀུན་བཏུས་ཀྱི་རྩ་ཚིག་རེད། ཅི་སྟེ་ན་ལྡོག་གོ་ཟེར་གྱི་གོ་དོན་དེ་མངོན་པ་མཛོད་ཀྱི་གོང་དུ་མི་ལྡོག་གསུངས་འདུག་པ། ད་མངོན་པ་ཀུན་བཏུས་ཀྱི་ཟེར་ན་ཨོ་དེ་ཅི་སྟེ་ན་ལྡོག་གོ་ཟེར་དུས་ལྡོག་རྒྱུ་ཡོད་རེད་གསུངས་ཀྱི་རེད་ད། ད་ལྡོག་རྒྱུ་ཡོད་ན་ང་ཚོ་ཡིན་ན་དེ་ལྡོག་རྒྱུ་ཡོད་ན་དགའ་སུ་ཡོད་རེད་ད། ཅི་རེད་ཟེར་ན། ད་སྐྱེ་བ་རྗེས་མ་ལ་ཁོ་རང་དུད་འགྲོ་བྱེད་རྒྱུ་གི་ལུས་རྟེན་གྱི་བློ་ངོ་ཡོད་ག་ཟེར་ན། ང་ཚོའི་དགེ་ཚོགས་བསགས། དེ་ནས་དེ་གི་དོན་དག་ལས་ཅི་ད་ཞལ་གྱི་ཚོགས་ཀྱི་ལ་སོགས་པ་དེ་འདྲ་གི་དགེ་རྩ་རྒྱ་ཆེན་པོ་འགྲོ་འོང་དུས། དེ་གི་རྐྱེན་བྱས་པ་ལ་བརྟེན་ནས་སྐྱེ་བ་རྗེས་མ་ལ་དུད་འགྲོ་གི་སྐྱེ་བ་དེ་མི་ལེན་ནས་ལྷ་གི་སྐྱེ་བ་ལེན་ཚད་བྱས་ནས་ཡར་ལྡོག་རྒྱུ་ཡོད་ཀྱི་ན། མི་གི་སྐྱེ་བ་ལེན་ཚད་ནས་ཡར་ལྡོག་རྒྱུ་ཡོད་ན་ང་ཚོ་ལ་ཡག་རེད་ལས་ད། ལྡོག་རྒྱུ་ཡོད་ན་ཡག་རེད་ད། ད་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་གསུངས་ལྡོག་རྒྱུ་ཡོད་ས་རེད་གསུངས་ཡོད་རེད་ད། ཅི་སྟེ་ན་ལྡོག་གོ་ཟེར་དུས། དཔེར་ན་ད་ལྟ་ཁྱོད་རང་སྐྱེ་བ་རྗེས་མ་ལ་དུད་འགྲོ་གི་ལུས་ལེན་ཚད་ཀྱི་དུད་འགྲོའི་བར་དོ་གི་སྣང་བ་ཅིག་ཤར་བསྡད་ཡོད་ག་ཟེར་ན། ད་ང་ཚོའི་དགེ་རྩ་འགྲོ་རྒྱུ་དང་ཁོ་རང་གི་བསམ་བློ་བཏང་རྒྱུ་སོགས་དེ་འདྲ་བྱས་ཡོང་དུས། དེ་གི་རྐྱེན་བྱས་པ་ལ་བརྟེན་ནས་དུད་འགྲོ་བྱེད་རྒྱུ་གི་བར་དོ་གི་ལུས་སྣང་བ་དེ་ཕར་ནུབ་ནས་མི་ལ་རེག་ནས། དེ་ནི་མི་བྱེད་རྒྱུ་གི་བར་དོ་གི་ལུས་སྣང་བ་དེ་ཚུར་ཤར་ཡོང་བ། ལྷར་བྱེད་རྒྱུ་གི་བར་དོ་གི་སྣང་བ་དེ་ཚུར་ཤར་ཡོང་བ་དེ་འདྲ་རེད། དེའི་ཕྱིར་ན་ལྡོག་རྒྱུ་ཡོད་རེད་བསམ་དེ་རེད་འདུག་ད། ཅི་སྟེ་ན་ལྡོག་གོ་ཟེར་དེ་རེད། དེ་ན་ཡང་ལས་སོག་གོ་ཟེར་དེ། དེ་ན་ཡང་ཟེར་གྱི་དེ་བར་སྲིད་ཀྱི་སྟེང་དེ་ན་གསུང་གི་ཡོད་རེད། གོང་དུ་མངོན་པ་མཛོད་ཀྱི་དེ་ནས་རིགས་དྲུག་གང་དུ་སྐྱེ་བར་འགྱུར་བ་དེའི་བར་དོའི་སྣང་བ་ཤར་ཚར་དེ་སྐྱེ་གནས་གཞན་དུ་ལྡོག་ཐུབ་མ་རེད། མི་ལྡོག་པའི་རྒྱུ་མཚན་ག་རེ་རེད་ཟེར་ན། གནས་དེ་བར་དོའི་བར་སྲིད་ཀྱི་སྟེང་དེ་ན་ལས་སྟོབས་ལྡན་གསོག་རྒྱུ་མི་འདུག་གསུངས་འདུག་ལས། ད་འདི་གི་མངོན་པ་གོང་མ་གི་ཟེར་ན་ལས་སྟོབས་ལྡན་བསགས་རྒྱུ་ཡོད་རེད་གསུངས་ཀྱི་ཡོད་རེད་ད། དཔེར་ན་དཀོན་མཆོག་ལ་དད་པ་རྩེ་གཅིག་ཏུ་བྱེད། དེ་ནས་ཡིད་ཆེས་མོས་གུས་རྩེ་གཅིག་ཏུ་བྱེད། བར་སྲིད་ཀྱི་སྣང་བ་དེ་ལ་བར་དོ་འཁྲུལ་སྣང་ཡིན་པ་ལ་འཁྲུལ་སྣང་རང་ངོ་ཡིན་པ་ཡག་པོ་ངོ་ཤེས། ལས་འབྲས་ལ་ཡིད་ཆེས་བྱེད། བླ་མ་དཀོན་མཆོག་ལ་དད་པ་དང་གསོལ་འདེབས་ཡག་པོ་བྱེད། ལས་སྟོབས་ལྡན་གྱི་བསགས་ན་བར་སྲིད་ཀྱི་སྟེང་དེ་ན་བསགས་རྒྱུ་ཡོད་རེད་གསུངས་ཀྱི་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནས་བར་སྲིད་ཀྱི་སྟེང་ལ་སྐྱེ་གནས་ག་རེ་གི་བར་སྲིད་ཡིན་ན་དེ་དང་དེ་གི་སྐྱེ་གནས་དེ་མཐའ་གཅིག་ཏུ་འོང་ནས་ངེས་པ་མེད་པ། སྐྱེ་གནས་གཞན་གྱི་བར་སྲིད་ཀྱི་སྣང་བ་ལ་ཕར་ལྡོག་འགྲོ་རྒྱུ་འགྱུར་ལྡོག་འགྲོ་རྒྱུ་ཡོད་རེད་གསུངས་ཀྱི་ཡོད་ད། འོ་དེ་ཡིན་དུས་ཅི་སྟེ་ན་ལྡོག་གོ། དེ་ན་ལས་སོག་གོ་ཞེས་གསུངས་པས་ཟེར་དུས་དེ་ནས་དེ་རེད་འདུག་ཞེས་གསུངས་པས་སྐྱེ་གནས་གཞན་དུ་ལྡོག་པའི་ནུས་པ་ཡོད་ཅིང་བར་དོར་ལས་དགེ་སྡིག་གསོག་པ་ཡང་ཡོད་པར་ཤེས་གསུངས། ད་སྐྱེ་གནས་གཞན་དུ་ལྡོག་པའི་ནུས་པ་ཡོད་གསུངས། ད་ལྟ་བར་སྲིད་ཀྱི་སྟེང་དེ་ན་ནི། དེ་ནི་ང་ཚོ་གང་ཟེར་ན་ད་དེ་ལྡོག་རྒྱུ་ཡོད་ན་དགའ་རེད། དཔེར་ན་ང་ཚོ་སོ་སོ་ཤི་བའི་སྐབས་སུ་བར་སྲིད་ལ་བརྩིས་ཚར་དུས། འོ་ད་དུད་འགྲོ་གི་སྣང་བ་ཅིག་དུད་འགྲོ་ལ་སྐྱེ་རྒྱུ་གི་བར་སྲིད་ཀྱི་སྣང་བ་ཅིག་ཤར་ཚར་ཡོད་ན། ད་གནས་དེ་ལས་རྒྱུ་མི་འདུག་བསམ་བསམ་འདྲ་བོ་ཅིག་རེད་ཚར་ཡོད་ན། དེ་ནི་རེ་བ་ན་གནས་རྒྱུ་ཡོད་མ་རེད། ཏོག་ཙམ་ལྡོག་རྒྱུ་ཡོད་ཁ་བྱས་ན་ད་རང་གི་ནས་ཀྱང་ཏོག་ཙམ་བསམ་བློ་གཏོང་ས་ར་ད། དེ་ནས་གཞན་གྱི་ཤུལ་ལུས་དེ་ཚོ་གི་དགེ་བ་འདྲ་རྒྱ་ཆེན་པོ་འགྲོ་འོང་དུས་དེའི་རྐྱེན་བྱས་པ་ལ་བརྟེན་ནས་གཅིག་བྱས་ན་ཏོག་ཙམ་ལྡོག་ཐུབ་སྲིད་རེད། དེ་འདྲ་ཡིན་ཙང་དུས་སྐྱེ་གནས་གཞན་དུ་ལྡོག་པའི་ནུས་པ་ཡོད་ཅིང་བར་དོར་ལས་དགེ་སྡིག་གསོག་པ་ཡང་ཡོད་པ་མངོན་པ་ཀུན་བཏུས་ཀྱི་ནང་ལ་བཤད་པ་འདུག་ཟེར་གྱི་རེད། ཡོད་པ་བཤད་ཟེར། དྲི་ཟའོ་ཞེས་པའི་དོན་ནི་བར་དོའི་གནས་སྐབས་སུ་ཁ་ཟས་རགས་པ་ལ་ལོངས་སྤྱོད་པ་མིན་ཅིང་དབང་ཆེ་ཆུང་གི་བྱེ་བྲག་དྲི་བཟང་ངན་ཟ་བ་ཙམ་ཞིག་ཡོད་དོ་གསུངས་རེད། ད་བར་དོའི་གནས་སྐབས་དེ་ན་ལས། དེ་ནི་ཁ་ཟས་རགས་པ་ང་ཚོ་གི་དཔེར་ན། ད་ཇི་ལྟར་ཟ་མ་ཟ་སྟངས་བྱས་ནས་ཁ་ཟས་རགས་པ་དེ་ཚོ་དེ་ནི་ཟ་རྒྱུ་དེ་འདྲ་ཡོད་མ་རེད་གསུངས་རེད། ད་དེ་ནི་ཟ་ཐུབ་ཚོད་ཡོད་ས་མ་རེད་དེ། ད་མི་ལོ་འོང་དུས་དེ་ནི་དྲི་བཟང་ངན་ཟ་བ་ཙམ་ཞིག་ཡོད་གསུངས་རེད། ད་ཤི་བོ་དེ་ཚོ་ཤི་ཚར་རེད་དེ་ན་ལས། ད་ལྟ་ང་ཚོ་སོ་འདྲ་ལ་ཡག་པོ་གཏོང་། དེ་ནས་དེ་འདྲའི་བྱེད་རྒྱུ་དེ་ཡང་ཅུང་ཟད་གལ་ཆེན་པོ་རེད་འདུག་ལས། ད་ཅི་རེད་ཟེར་ན་ཁོ་ཚོ་དབང་ཆེ་ཆུང་གི་དབང་གིས་དྲི་བཟང་ངན་དེ་འདྲ་ཟ་རྒྱུ་ཡོད་པ་ཡིན་དུས། ད་ང་ཚོས་དེ་འདྲའི་སོ་གཏོང་རྒྱུ་དང་དེ་ནས་དྲི་འབུལ་རྒྱུ་ལ་སོགས་པ་དེ་འདྲ་བྱས་ན་དེ་ནས་ཡང་ཅུང་ཟད་ཕན་ཐོགས་སུ་ཡོད་ས་རེད། དེ་ཡིན་དུས་དབང་ཆེ་ཆུང་གི་བྱེ་བྲག་གིས་དྲི་བཟང་ངན་ཟ་བ་ཙམ་ཞིག་ཡོད་དོ་གསུངས་རེད་ད། དེ་དག་ནི་ཐེག་པ་ཐུན་མོང་བ་ལ་གྲགས་པ་ཙམ་ཞིག་ཡིན་ལ་གསུངས། ད་དེ་ཚོ་དེ་མངོན་པ་ཀུན་བཏུས་དང་མངོན་པ་མཛོད་ལྟ་བུ་དེ་ནི་མདོ་སྔགས་ཐུན་མོང་གི་ནང་ལ་ཡོད་ནི་ཀྱི་སྤྱིར་བཏང་གི་ད་ནང་ག་འདྲ་པོ་ཅིག་རེད་ཟེར་གྱི་རེད། དེ་དག་ནི་ཐེག་པ་ཐུན་མོང་བ་ལ་གྲགས་པ་ཙམ་ཞིག་ཡིན་ལ་ཟེར། ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་རྣམས་ལས། བར་དོ་འཇིགས་པའི་སྒྲ་བཞི། ཉམ་ང་བའི་གཡང་ས་གསུམ་སྟེ་རྐྱེན་བདུན་འཆར་བར་བཤད་གསུངས། ད་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་ལམ་འབྲས་ལ་སོགས་པ་གི་སྐབས་སུ་ལ་དེ་ནི་བར་དོ་གི་སྣང་བ་དེ་ཤར་འོང་དུས་འཇིགས་པའི་སྒྲ་བཞི། ཉམ་ང་བའི་གཡང་ས་གསུམ་དུ་བྱས་ཏེ། དེ་ནི་བར་དོ་ལ་རྐྱེན་བདུན་ཟེར་བ་དེ་འདྲའི་གི་སྣང་བ་ཤར་རྒྱུ་ཡོད་གསུངས་འདུག་གསུངས་རེད། བར་དོ་ལ་འཇིགས་པའི་སྒྲ་བཞི། ཉམ་ང་བའི་གཡང་ས་གསུམ་སྟེ་རྐྱེན་བདུན་འཆར་བར་བཤད། དེ་ལ་འཇིགས་པའི་སྒྲ་བཞི་ནི་ཟེར། ད་འཇིགས་སྐྲག་གི་སྒྲ་རེད་འདུག་ལ། འཇིགས་པའི་སྒྲ་བཞི་ནི། ས་ཆུ་ལ་ཐིམ་པས་རི་བོ་རབ་ཏུ་གྲུམ་པའི་སྒྲ། ཆུ་མེ་ལ་ཐིམ་པས་བསྐལ་པ་འཇིག་པའི་རྒྱ་མཚོ་འཁྲུགས་པའི་སྒྲ། མེ་རླུང་ལ་ཐིམ་པས་དུས་མཐའི་མེ་ལྟ་བུའི་སྒྲ། རླུང་རྣམ་པར་ཤེས་པ་ལ་ཐིམ་པས་དུས་མཐའི་རླུང་ལྟ་བུའི་སྒྲ་འབྱུང་བ་ཡིན་གསུངས། ད་བར་དོ་གི་ད་ལྟ་ང་ཚོ་ལུས་ཀྱི་སྟེང་དུ་ཐིམ་རིམ་དེ་གོང་དུ་ཅིག་ཞུས་ཡོད་པ། ད་ཚེ་ཡི་དུས་བྱེད་སྟངས་དེ། ད་དེ་གི་སྐབས་སུ་ལ་ལུས་པོ་གི་སྟེང་དུ་དང་པོ་ས་དེ་ཚུར་ཆུ་ལ་ཐིམ་འོང་དུས། གོང་དུ་ཞུས་པ་ནང་བཞིན་བྱས་ནས་ཐིམ་འོང་དུས། དེ་ནས་ད་ལྟ་བར་སྲིད་ཀྱི་སེམས་ཅན་དེ་ལས་རི་བོ་ཡོངས་རྫོགས་དེ་ད་གྲུམ་སོང་བ་འདྲ་བོ། རི་བོ་ཡོངས་རྫོགས་དེ་མགོ་ཤོད་རྒྱག་ཡོང་བ་འདྲ་བོ། རི་བོ་ཡོངས་རྫོགས་དེ་ཅིག་འགས་ཡོང་བ་འདྲ་བོ། དེ་གི་དེ་ནས་སྒྲ་ཆེན་པོ་དེ་འདྲའི་འཁྲུལ་སྣང་འོང་སྲོལ་ཡོད་ས་རེད། ད་དེ་གི་སྒྲ་ཆེན་པོ་འཁྲུལ་སྣང་དེ་འདྲ་འོང་སྲོལ་ཡོད་ས་རེད། དེ་ཡིན་དུས་ས་ཆུ་ལ་ཐིམ་པས་རི་བོ་རབ་ཏུ་གྲུམ་པའི་སྒྲ་ཐོས་པའི་འཁྲུལ་སྣང་འོང་ཟེར། ད་དངོས་སུ་ཡར་སྒྲ་དེ་འདྲ་ཐོས་འདུག་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་ཁོ་རང་འཁྲུལ་འགྲོ་དུས་ད་ཅི་མཚམས་མཚམས་སྣང་ཤར་ནི་རེད་ལས། དེ་ཡིན་ཙང་དེ་ས་ཆུ་ལ་ཐིམ་པས་རི་བོ་རབ་ཏུ་གྲུམ་པའི་སྒྲ། ཆུ་མེ་ལ་ཐིམ་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་བསྐལ་པ་འཇིག་པའི་རྒྱ་མཚོ་འཁྲུགས་པའི་སྒྲ་གསུངས་རེད། ད་བསྐལ་པ་འཇིག་པའི་རྒྱ་མཚོ་ཅིག་འཁྲུགས་འོང་ག་བྱས་ན་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རྒྱུ་རེད། ད་དཔེར་ན་ང་ཚོ་ འདྲ་ཞིག་འདྲ་བལྟས་ཏེ་བཤད་ནས་དེ་ནས་ཆུ་ཆེན་པོ་དེ་ཚོ་ད་ལྟ་ཤེ་སར་གྱིས་བལྟས་དེ་ལ་དེ་གི་སྒྲ་དེ་ཁྱེར་མ་སྐྲག་འོས་པ་འདྲ་བོ་ཡོད་རེད་ལས། འོ་ད་བསྐལ་པ་འཇིག་འོང་ནི་ད་འཇིག་རྟེན་གྱི་ཁམས་ཡོངས་རྫོགས་དེ་རྒྱ་མཚོ་ཆེན་པོ་གཅིག་གིས་བླངས་ལས་དེ་ནས་གཡོ་བཤམ་བྱེད་འགྲོ་སྲིད་ཡོད་རེད། ད་དེ་གི་རྒྱ་མཚོ་གཡོ་བཤམ་བྱེད་པའི་གི་སྒྲ་དེ་ཤིན་ཏུ་ཡ་ང་བ་འཇིགས་སྐྲག་ཆེན་པོ་གི་སྒྲ་ཡིན་གྱི་རེད། དེ་ནང་བཞིན་ད་ཆུ་མེ་ལ་ཐིམ་ཡོང་དུས་བར་སྲིད་ཀྱི་སེམས་ཅན་དེ་ལ་དེ་ལྟ་བུ་གི་ད་ཡང་སྒྲ་ཐོས་ནས་དེ་འདྲའི་གི་སྒྲ་སྣང་འོང་རྒྱུ་ཡོད་གསུངས། དེ་རེད། དེ་ནས་མེ་རླུང་ལ་ཐིམ་པའི་དུས་མཐའི་མེ་ལྟ་བུའི་སྒྲ་གསུངས། ད་ལུས་པོ་གི་མེ་དྲོད་དེ་ཚོ་ཚང་མ་དེ་རླུང་གི་ནུས་པ་ཚད་ཀྱི་མ་གཏོགས་མེད་ནས་ལུས་པོ་གི་མེ་དྲོད་དེ་ཡར་འོང་དུས་དེ་ནི་དེའི་ཚེ་ན་དུས་མཐའི་གི་མེ་ལྟ་བུའི་སྒྲ་འོང་རྒྱུ་ཡོད། ད་དུས་མཐའི་གི་མེ་ཟེར་གྱི་དེ་དེ་ནི་དཔེར་ན་ང་ཚོ་མངོན་པ་ནས་བཤད་སྟངས་ལྟར་དུ་བྱས་ན། དེ་ནས་སྣོད་ཀྱི་འཇིག་རྟེན་ཆེན་པོ་འདི་ནམ་མཁའ་ལས་ཉི་མ་བདུན་ཤར། ད་དེ་གི་རྐྱེན་བྱས་པ་ལ་བརྟེན་ནས་འཇིག་རྟེན་ཡོངས་རྫོགས་དེ་དེ་ནས་མེ་ལ་བསྲེགས་འོང་གསུངས་ཀྱི་འདུག་ལས། མེ་ལ་བསྲེགས་པ་དེ་འདྲ་འོང་གསུང་གི་ཡོད་རེད། དེ་ཡིན་ཙང་དེ་ལ་དེའི་གི་སྐབས་ད་འཇིག་རྟེན་ཡོངས་རྫོགས་འདི་གཅིག་མེ་ལྕེ་ཆེན་པོ་གཅིག་གི་ངོ་བོ་ལ་འགྱུར་ནས་གཅིག་འབར་འོང་བ་བྱས་ན་ད་དེ་གི་སྒྲ་དེ་ཁོ་རང་བསམ་གྱིས་མི་ཁྱབ་པ་ཅིག་ཡིན་གྱི་རེད། ཡ་ང་བ་དེ་ནས་འཇིགས་པའི་གནས་ཆེན་པོ་ཅིག་ཡིན་གྱི་རེད། ད་དེ་ལྟ་བུ་གི་ད་སྒྲ་གི་སྣང་བ་འོང་འཁྲུལ་སྣང་རེད། བར་དོ་གི་སྣང་བ་དེ་དེ་འདྲ་འོང་གི་ཡོད་གསུངས་རེད། ད་རླུང་རྣམ་པར་ཤེས་པ་ལ་ཐིམ་པས་དུས་མཐའི་རླུང་ལྟ་བུའི་སྒྲ་འབྱུང་བ་ཡིན་གསུངས་རེད། ད་ནང་གི་རླུང་དེ་རྣམ་ཤེས་ཀྱི་སྟེང་ནས་ཡར་ཐིམ་ནས་རླུང་གི་ནུས་པ་ཡོངས་རྫོགས་དེ་མེད་མེད་ཀྱི་རེད། རྣམ་ཤེས་ཀྱི་ད་སེམས་ཀྱི་ད་ལྟ་གཟུང་འཛིན་གྱི་རྣམ་རྟོག་རགས་པ་ཚད་ཀྱི་མ་གཏོགས་རླུང་གི་ནུས་པ་ཡོངས་རྫོགས་དེ་ཕར་མེད་ལེ་ཀྱི་རེད། དེའི་གི་སྐབས་དེ་ན་ལ་དུས་མཐའི་རླུང་ལྟ་བུའི་སྒྲ་འོང་རྒྱུ་ཡོད་གསུངས། ད་དུས་མཐའི་གི་རླུང་ཟེར་གྱི་དེ་དཔེར་ན་ད་ལྟ་དེ་རིང་ཁ་སང་ང་ཚོ་གྲོང་ཁྱེར་རེ་རེ་གཉིས་རེ་གི་ནང་དུ་ལ་ཏོག་ཙམ་རླུང་བཙལ་ཁང་པ་འདྲ་རེ་རེ་གཉིས་རེ་གནམ་བཀྱག་འོང་དེ་ནས་དེ་ནས་སྐྲག་མི་སྐྲག་དགོས་རེད། ད་དུས་མཐའི་གི་རླུང་ཟེར་གྱི་དེ་འཇིག་རྟེན་ཡོངས་རྫོགས་དེ་ཁོ་རང་དེ་ནས་རླུང་གིས་བཤིག་འོང་སྲིད་ཡོད་རེད། ད་རླུང་ཆེན་པོ་གིས། དེ་ཡོང་དུས་ད་དེ་གི་སྒྲ་དེ་ང་ཚོ་གི་ད་ལྟ་བསམ་པ་ཙམ་གྱིས་ཁོ་རང་འཇིགས་སྐྲག་སྐྱེ་ཡོད་པ་ཡ་ང་བ་གི་སྒྲ་འདྲ་བོ་ཅིག་རེད་འདུག་པ། འོ་ད་དེ་ལྟ་བུ་གི་ད་སྒྲ་གི་སྣང་བ་དེ་འདྲའི་བར་དོ་ལ་འོང་རྒྱུ་ཡོད་གསུངས། འོ་དེ་རེད། དུས་མཐའི་རླུང་ལྟ་བུའི་སྒྲ་འབྱུང་བ་ཡིན་གསུངས། ད་དེ་གཙོ་བོ་དེ་ནས་བར་དོ་གི་གནས་སྐབས་དེ་ན་ད་ལྟ་ང་ཚོ་མི་གི་ལུས་རང་གི་ལུས་ཀྱི་ལུས་པོ་གི་སྟེང་དེ་ན་ཐིམ་རིམ་དེ་ཚོ་རིམ་པ་གི་དེ་འདྲ་བྱས་ནས་ཐིམ་འོང་དུས་དེ་ནས་དེའི་ཐིམ་རིམ་དེ་དང་དེ་ཐིམ་ལན་དུ་མཉམ་དུ་ལ་དེ་ནས་བར་སྲིད་ཀྱི་སྣང་བ་དེ་གི་སྣང་བ་འདྲ་མ་འདྲ་དེ་འདྲ་འོང་སྲིད་ས་རེད། འོ་དེ་ཅིའི་ཕྱིར་འཇིགས་པའི་སྒྲ་བཞི་ཟེར་གྱི་དེ་རེད། དེ་ནས་ཉམ་ང་བའི་གཡང་ས་གསུམ་ཟེར་གྱི་དེ་དམྱལ་བ་ཡི་དྭགས་དུད་འགྲོ་རྣམས་ཀྱི་གཡང་ས་འཇིགས་ཤིང་ཡ་ང་བ་མཐོང་ནས་བདག་ཉིད་དེར་ལྷུང་བའམ་ལྷུང་གི་དོགས་པ་ལ་སོགས་པའི་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་འབྱུང་གསུངས། ད་བར་སྲིད་ཀྱི་སྣང་ཤ་ས་ལ་ཚུར་བཙལ་འོང་དུས་དེ་ནས། གཡང་ས་ཆེན་པོ་དེ་འདྲའི་སྣང་ཤར་འོང་གསུངས། ད་གཡང་ས་ཆེན་པོ་ད་འགའ་རེ་ལ་དེ་ནི་དམྱལ་བ་གི་གནས་རིས་མང་པོ་གི་སྣང་བ་ཡོད་བསྡད་པ་འདྲ་བོ་གི་གཡང་ས་ཆེན་པོ་གི་སྣང་བ་ཤར་ནས་ང་རང་དེའི་ནང་ལྷུང་འགྲོ་ས་རེད་བསམ་ས་འདྲ་བོ་དེ་འདྲའི་གི་འཁྲུལ་སྣང་འོང་རྒྱུ་ཡོད་གསུངས། དེ་ནས་འགའ་ཞིག་གི་ནང་དུ་ལ་ད་ཡི་དྭགས་ཀྱི་གཡང་ས་ཆེན་པོ་ཡི་དྭགས་ཀྱི་གནས་སུ་སླེབས་འགྲོ་ས་རེད་བསམ་ས་འདྲ་བོ་དེ་ནི་གཡང་ས་ཆེན་པོ་གི་སྣང་བ་ཤར། དེ་ནས་དེའི་གི་དབང་གིས་ད་འཇིགས་སྐྲག་ཆེན་པོ་འོང་རྒྱུ་ཡོད་གསུངས། དེ་ནས་འགའ་རེ་ལ་དུད་འགྲོ་གི་གནས་སུ་ད་འགྲོ་ས་རེད་བསམ་ས་འདྲ་བོ་གི་གཡང་ས་ཆེན་པོ་གི་སྣང་བ་ཤར་ནས་དེ་ནས་དེའི་གི་ནང་ལ་བར་འགྲོ་ས་རེད་ལྷུང་འགྲོ་ས་རེད་བསམ་ས་འདྲ་བོ་འོ་དེ་འདྲའི་གི་སྣང་བ་འོང་སྲིད་ས་རེད། དེ་ཡིན་དུས་དམྱལ་བ་ཡི་དྭགས་དུད་འགྲོ་རྣམས་ཀྱི་གཡང་ས་འཇིགས་ཤིང་ཡ་ང་བ་མཐོང་ནས་བདག་ཉིད་དེར་ལྷུང་བའམ་ལྷུང་གི་དོགས་པ་ལ་སོགས་པའི་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་འབྱུང་གསུངས། ད་དེའི་རྐྱེན་གྱིས་ཤ་འཚོལ་བའི་སྣང་བ་འབྱུང་གསུངས། ད་ཤ་འཚོལ་བའི་སྣང་བ་འོང་སྲིད་ཡོད་རེད། ཁོ་སུ་དང་སུ་ཡིན་ན། འཇིགས་སྐྲག་ཆེན་པོ་ཅིག་བཙལ་ཡོང་དུས་ད་དེ་ལ་ཡར་ཐར་ཐུབ་ཟེར་གི་དེ་ནི་རེ་བ་འདྲ་ཡོད་ན་དྲན་ནས་ཤ་འཚོལ་བའི་སྣང་བ་དེ་ཁོ་སྲོག་ཆགས་ཡོངས་རྫོགས་ཁོ་གཤིས་ཀ་འདྲ་བོ་ཅིག་རེད་དེ་ཡོད་རེད་ལས། དེ་ཡིན་ཙང་ད་ལ་དེའི་རྐྱེན་གྱིས་ཤ་འཚོལ་བའི་སྣང་བ་འབྱུང་བས། དེའི་དུས་སུ་སྐྱབས་གནས་དཀོན་མཆོག་གསུམ་དྲན་པ་གལ་ཆེ་བ་ཡིན་གསུངས། ད་དེའི་གནས་སྐབས་ཐ་ན་ཐོག་འདི་ད་དེ་ནི་བསླུ་བ་མེད་པའི་སྐྱབས་གནས་དེ་དཀོན་མཆོག་གསུམ་མ་གཏོགས་དྲན་རྒྱུ་ཡོད་མ་རེད། ད་དེའི་ཚེ་ན་རྒྱུ་དྲན་བསྡད་ན་ཕན་ལ་མ་རེད། ནོར་དྲན་བསྡད་ན་ཕན་ལ་མ་རེད། དེ་ནས་གཉེན་ཉེ་འབྲེལ་གྲོགས་དགའ་མཛའ་སུ་དྲན་བསྡད་ན་སྤྲང་མོ་ཁར་ཞེ་ཡོང་རྒྱུ་ཡོད་ལ་མ་རེད། ད་སྐྱབས་གནས་དཀོན་མཆོག་གསུམ་དྲན་དད་པ་ཡིད་ཀྱིས་རྩེ་གཅིག་ཏུ་བཞག་ནས་དེ་ནས་དེ་འདྲ་ཡག་པོ་བསམ་བློ་གཏོང་ཐུབ་ན་འོ་ད་དེ་གི་ཕན་ཐོགས་སྲིད་རེད་བསམ་རེད། དེའི་དུས་སུ་སྐྱབས་གནས་དཀོན་མཆོག་གསུམ་དྲན་པ་གལ་ཆེ་བ་ཡིན་ཟེར། འོ་དེ་རེད། དེ་ཐེག་ཆེན་ཐུན་མོང་མ་ཡིན་པའི་གདམས་ངག་གི་ནང་དུ་ལ་ད་བར་དོ་གི་འཁྲུལ་སྣང་ཁ་དང་ཅིག་གསུངས་འདུག་ལས། འོ་དེ་རེད། དེ་གཞན་མ་ད་ལྡོག་མི་ལྡོག་གི་ནང་ག་འདྲ་བོ་དང་དྲི་ཟ་མི་ཟ། དེ་ནི་ལུས་ཀྱི་ཤ་ཚུགས་ག་འདྲ་ཡོད་མེད། དེ་ནི་རྫུ་འཕྲུལ་ག་འདྲ་ཡོད་མེད། དེ་ནི་ད་ལྟ་དེ་ཚོ་གི་ནང་ག་དེ་ད་ཐེག་པ་ཐུན་མོང་གི་འགྲོ་སྟངས་གི་ནང་ག་དེ་རེད། ཆོས་གཅིག་པ་ཡིན་ས་རེད། གལ་ཆེ་བ་ཡིན་གསུངས། གཞན་ཡང་ཁྱོད་བར་དོ་ན་ཡོད་པའི་རྟགས་ནི་ནང་ན་ཁམས་དཀར་དམར་མེད་པས་ཕྱི་རོལ་དུ་ཉི་མ་དང་ཟླ་བའི་སྣང་བ་མི་འབྱུང་། གདོས་བཅས་ཀྱི་ལུས་མེད་པས་དྲི་མ་དང་རྗེས་མི་འབྱུང་། ཟག་བཅས་ཀྱི་མངོན་ཤེས་ཅུང་ཟད་ཡོད་པས་བླ་མ་དང་མཆོད་གནས་རྣམས་ཀྱི་སེམས་ཀྱི་རྒྱུ་བ་ངན་པ་རིག་ནས་མ་དད་པའི་དབང་གིས་ངན་སོང་དུ་འགྲོ་ཉེན་ཡོད་པས་དད་པ་བརྟན་པོ་གལ་ཆེ་བ་ཡིན་གསུངས། ད་ཁོ་རང་བར་སྲིད་ཀྱི་སེམས་ཅན་དེ་བར་དོ་ལ་བརྩིས་ཚར་དུས་དེ་ནས་དང་པོ་ང་རང་ཤི་མེད་ལ་གི་སྣང་བ་འདྲ་དེ་འདྲ་ཡང་ཏོག་ཙམ་འོང་སྲིད་ཡོད་ས་རེད། ད་ཤི་མེད་ལ་སྣང་བ་འདྲ་བོ། ཅི་རེད་ཟེར་ན། དེ་ནས་དཔེར་ན་ཞག་མ་བདུན་ལས་གནས་སྐབས་བྱས་ན། ཞག་ཕྱེད་དང་བཞི་ཡན་ཆད་དེ་ཚེ་སྔ་མའི་བག་ཆགས་དེ་ཤས་ཆེ་ནས་དེ་ནི་ཚེ་འདི་སྣང་གི་སྣང་བ་འདི་རང་གི་སྟེང་བསྡད་བསྡད་པའི་སྣང་བ་འདྲ་བོ་དེ་གི་བག་ཆགས་གང་གི་དེ་ནི་སྣང་བ་འོང་སྲིད་ས་རེད། དེ་ནི་དེ་ཕན་ཆད་དེ་ལ་ཡང་སྐྱེ་བ་རྗེས་མ་གི་ད་བག་ཆགས་དེ་ཤས་ཆེ་ནས་སྐྱེ་བ་རྗེས་མ་ལ་ང་རང་ག་ན་སྐྱེ་བ་ལེན་རྒྱུ་ཡིན་ན་དེའི་གི་ད་སྣང་བ་དེ་ཡང་ཤུགས་ཆེ་བ་འདྲ་བོ་དེ་འདྲའི་འོང་རྒྱུ་ཡོད་གསུངས། དེ་ཡིན་ས་དེ་ཤི་ཚར་དུས་བར་དོ་དེ་རང་ངོ་མ་ཤེས་པ་ཡིན་ན་ད་ང་རང་གསོན་པོ་ལ་འདི་འདྲ་བསྡད་བསྡད་ཡོད་བསམ་པའི་སྣང་བ་འདྲ་བོ་ཅིག་མ་གཏོགས་དེ་ནི་ཐད་ཀར་ཤི་ཚར་བ་དེ་ནི་དེ་རང་ངོ་ཤེས་སྲིད་ས་མ་རེད། དེ་ཡིན་ཙང་ད་འདི་ཤི་བ་དེ་རྟགས་ཀྱི་སྟེང་ནས་ངོ་སྤྲད་པ་འདྲ་བོ་རེད། དེ་འདི་ཤི་ཁྱོད་བར་དོ་ན་ཡོད་པའི་རྟགས་ནི་ཟེར། ནང་ན་ཁམས་དཀར་དམར་མེད་པས་གསུངས་རེད། ད་ཁམས་དཀར་དམར་ཟེར་གྱི་དེ་ ཁམས་དཀར་པོ་ཟེར་གྱི་རེད། ད་ང་ཚོ་ལུས་པོ་གི་སྟེང་ན་ཡོད་ནི་ཅིག་ཁམས་བྱང་ཆུབ་ཀྱི་སེམས་དཀར་པོ། དེ་ནས་ཐིག་ལེ་དེ་རེད་འདུག་ལས། དེ་ནས་ཁམས་དམར་པོ་ཟེར་གྱི་དེ་ལུས་པོ་གི་སྟེང་ན་རྒྱུ་འགྲོ་བྱེད་ཀྱི་ཡོད་པའི་ད་ཁྲག་གི་ཐིགས་པ་གི་དྭངས་མ་དེ་ཚོ་རེད་བསྡད་ཡོད་རེད། ད་ལུས་པོ་གི་ནང་དེ་མེད་ཚར་དུས་དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས། ཕྱི་རོལ་གྱི་ད་དཔེར་ན་ང་ཚོ་ཡོད་ག་ཟེར་ན། གསང་སྔགས་ཀྱི་གསང་སྟོན་བྱས་ན་ང་ཚོའི་ལུས་པོ་གི་སྟེང་དུ་ལས་དེ་ནི། ད་ལྟ་ཁམས་དམར་པོ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉི་མའི་སྣང་བ་དེ་འོང་ཐུབ་གསུངས་སུ་ཡོད་རེད་ད། ལུས་པོ་གི་སྟེང་ལ་ཁྲག་གི་རྒྱུ་འགྲོ་རྩ་ནས་མེད་ནས་ཁམས་དམར་ཆ་དེ་རྩ་ནས་མེད་ག་བྱས་ན་ཕྱི་གི་ཉི་མའི་སྣང་བ་དེ་འོང་ཡོད་ལེ་རེད་མི་འདུག་དེ་མི་སྣང་བ་རེད་མི་ཤེས་ས་རེད། དེ་ནས་ལུས་པོ་གི་སྟེང་དུ་ན་ལ་ཁམས་ཀྱི་དཀར་ཆ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡང་མཚན་མོ་ནམ་མཁའ་ལ་བལྟ་འོང་དུས་ཟླ་བའི་སྣང་བ་དེ་འོང་ཐུབ་སོང་། ད་ལུས་པོ་གི་སྟེང་ལ་ཁམས་ཀྱི་དཀར་ཆ་དེ་རྩ་ནས་མེད་པའི་དབང་དུ་བཏང་ན་འོང་ནམ་མཁའ་ལ་བལྟ་འོང་དུས་དེ་ནས་ཟླ་བའི་སྣང་བ་ལ་སོགས་པ་དེ་འདྲའི་འོང་མི་ཐུབ་པ་དེ་འདྲ་ཡིན་བསམ་དེ་འདྲ་གསུངས་ཡོད་རེད། ད་འདི་ལམ་འབྲས་ཀྱི་སྒོམ་མཁན་རྣམས་ཀྱི་སྐབས་སུ་གསུང་སྟངས་བྱས་ན་དེ་ནི་ནང་ན་ཁམས་དཀར་དམར་མེད་ཟེར་གྱི་འདི་ཡང་རགས་པ་དེ་མེད་ཟེར་གྱི་གོ་བ་འདྲ་བོ་རེད་འདུག་ད་ལམ་འབྲས་ཀྱི་སྒོམ་མཁན་རྣམས་ཀྱི་སྐབས་སུ་ལ། བར་དོ་གི་ལུས་དེ་ལ་ང་ཚོ་རྩ་རླུང་ཨེ་ཡོད་མི་ཡོད། དེ་ནས་ཁམས་དཀར་དམར་ཨེ་ཡོད་མི་ཡོད་ཟེར་དུས་དེ་ཡི་དོན་དག་ལ་སྔོན་མ་རྫོང་སར་ནས་བལྟས་ཚེ་ང་ཚོ་དྲི་བ་དྲིས་ལན་འདྲ་བོ་བྱས་ཡོད་ད། བྱས་དུས་ད་ཕལ་ཆེར་ཕར་སོང་ན་བཏང་ན་ཁམས་དཀར་དམར་ཤིན་ཏུ་ཕྲ་བ་དེ་ཡོད་རེད། ཡིན་ན་ཡང་རགས་པ་ཡོད་མ་རེད། རྩ་ཕྲ་བ་ཡོད་རེད། རྩ་རགས་པ་ཡོད་མ་རེད། རླུང་རགས་པ་ལུས་པོ་གི་སྟེང་རྒྱུ་འགྲོ་བྱེད་པའི་རླུང་རགས་པ་ཡོད་རེད། མ་རེད་གོ། རླུང་ཕྲ་བ་ཡོད་རེད། ཡིན་ན་ཡང་རགས་པ་ཡོད་མ་རེད། ད་དེ་འདྲའི་སྔགས་ཀྱི་ནང་ལ་ལྷག་པར་དུ་ཡོད་སོང་ན་ཁས་ལེན་དགོས་མི་འདྲ་བོ་ཅིག་རེད་བསྡད་ཡོད་རེད། ད་དེ་ཡིན་ཙང་དེ་འདི་ན་ལ་ཁམས་དཀར་དམར་མེད་ཟེར་གྱི་དེ་ཡང་ད་ང་ཚོ་གི་དཔེར་ན་ལུས་པོ་གི་སྟེང་ལ་ཡོད་བསྡད་པ་ལྟ་བུ་རྒྱུ་འགྲོ་རགས་པའི་གི་ད་ཁམས་དཀར་དམར་དེ་འདྲ་བོ་ཅིག་མེད་དུས་དེ་ནི་ཕྱི་ལ་བལྟ་འོང་དུས་ཉི་མ་དང་ཟླ་བའི་སྣང་བ་དེ་ཚོ་ཚང་མ་དེ་མཐོང་མི་ཐུབ་པ་དེ་འདྲ་ཡིན་ས་རེད། ཕྱི་རོལ་དུ་ཉི་མ་དང་ཟླ་བའི་སྣང་བ་མི་འབྱུང་གསུངས། གདོས་བཅས་ཀྱི་ལུས་མེད་པས་དྲི་མ་དང་རྗེས་མི་འབྱུང་གསུངས་རེད། ད་གདོས་བཅས་ཀྱི་ལུས་ཟེར་གྱི་རེད། གདོས་བཅས་ཤ་ཁྲག་གིས་གྲུབ་སོང་གི་ལུས་རགས་པ་དེ་ང་ཚོ་གི་ལུས་འདྲ་བོ་འདི་རེད། ད་ང་ཚོ་གི་ལུས་འདྲ་བོ་འདི་རིགས་གདོས་བཅས་ཤ་ཁྲག་གིས་གྲུབ་པའི་ལུས་རགས་པ་དེ་མེད་ཚར་བ་ཡིན་དུས་དེ་ནི་དཔེར་ན། བར་སྲིད་ཀྱི་སེམས་ཅན་དེ་གི་ད་ལྟ་ས་འདྲ་གཅིག་གི་སྟེང་ལ་རྐང་པ་ཅིག་བརྫིས་འོང་བ་བྱས་ན་དེ་ནི་མི་སྣང་ལས་རྗེས་དེ་འོང་རྒྱུ་ཡོད་མ་གསུངས། དེ་ནས་ཅི་ད་སྣང་བ་འདྲ་གཅིག་གི་ཀློང་ནས་ང་རང་གི་ལུས་དེ་འཇོག་དེ་ལ་ཡིན་ན་ཡང་དྲི་མ་དེ་མི་སྣང་ལ་གོ་རྒྱུ་ཡོད་མ་གསུངས། ད་དྲི་མ་དེ་མི་སྣང་ལ་ཡོད་མ་གསུངས། དེ་ཡིན་ས་ནི་གདོས་བཅས་ཀྱི་ལུས་མེད་པའི་དྲི་མ་དང་རྗེས་མི་འབྱུང་གསུངས། ཟག་བཅས་ཀྱི་མངོན་ཤེས་ཅུང་ཟད་ཡོད་པས་གསུངས། འདིའི་མངོན་ཤེས་འདི་ལ། དེ་ནས་འདས་པའི་ད་གནས་ཚུལ་མཁྱེན་ཐུབ་པ་དང་ད་ལྟ་བའི་གནས་ཚུལ་ཤེས་ཐུབ་པའི་མངོན་ཤེས་ཅུང་ཟད་ཡོད་རེད་གསུངས་འདུག་མ་འོངས་པ་ལ་ང་རང་གང་ན་ཤི་འགྲོ་ཅི་འདྲ་རེད་འགྲོ་དེ་མ་འོངས་པ་གི་གནས་ཚུལ་དེ་མཁྱེན་ཐུབ་པའི་མངོན་ཤེས་ཡོད་མ་རེད་གསུངས་འདུག་ད་ད་ལྟ་བ་གི་དཔེར་ན་ད་ལྟའི་དུས་ལ་ཁོ་རང་བླ་མ་དེ་ཚོ་གི་ཅི་འདྲ་བྱེད་སྲིད་འདུག་འདོན་པ་ག་འདྲ་བྱས་ནས་འདོན་སྲིད་འདུག་དེ་ནས་ཤུལ་ལུས་ཀྱི་ཤི་བོ་དེ་ཚོ་མ་རེད་གི་ཤུལ་ལུས་ཀྱི་མི་དེ་ཚོ་གི་ད་ལྟ་ག་འདྲ་ག་འདྲ་བྱས་ནས་ལས་ཀ་ལས་སྲིད་འདུག་བསམ་བློ་བཏང་སྲིད་འདུག་དེ་ཚོ་ཚང་མ་དེ་ཤུགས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 ་ལྟ་ཐུབ་ཚད་ཡོད་རེད་བསམ་གི་ད། དེ་ནས་འདས་པའི་དུས་ཚོད་ལ་ང་རང་ལ་འགྱུར་ལྡོག་ག་འདྲ་བྱུང་མྱོང་ཡོད་ད་ཟེར། དེ་ཚོ་ཡག་ད་ཟེར། འདས་པའི་དུས་ལ་ཡག་བསམ་བློ་གཏོང་འགྲོ་དུས་དེ་བཏང་ཐུབ་ཟེར་གི་དེ་ནས་མངོན་ཤེས་དུས། ད་ལྟ་བའི་དུས་ལ་བསམ་བློ་བཏང་ཐུབ་ཟེར་དུས་མ་འོངས་པ་ལ་བསམ་བློ་གཏོང་ཟེར་མངོན་ཤེས་འདི་ལ་ཡང་མེད་གསུངས་འདུག་དེ་ཡིན་ས་རེད། ཟག་བཅས་ཀྱི་མངོན་ཤེས་ཅུང་ཟད་ཡོད་པས་ད་བླ་མ་དང་མཆོད་གནས་རྣམས་ཀྱི་སེམས་ཀྱི་རྒྱུ་བ་ངན་པ་རེད་གསུངས་རེད་ད། དེ་ནས་ཞལ་གྱི་གཙོ་བོ་རེད། ད་ཞལ་གྱི་འདུག་ས་དེ་ན་བླ་མ། གྲྭ་པ་འདྲ་དེ་ནས་མང་པོ་བསྡད་ཡོང་བ་བྱས་ན་ད་བླ་མ་རྣམ་པ་གི་ཏོག་ཙམ་སེམས་ཀྱི་ནང་ནས་འདྲ་མ་འདྲ་དྲན་བསྡད་ལེ་འདྲ། དེ་ནས་ཅི་ད་འདོན་པ་ཏོག་ཙམ་འདོན་ལུགས་རེད་མི་རེད་ཐུག་འོང་རྒྱུ་འདྲ་དེ་ནས་རེད་འོང་ན། དེ་ནས་ཡང་བར་སྲིད་ཀྱི་སེམས་ཅན་དེ་གི་གནས་ཚུལ་འདྲ་བ་དེ་ཧ་གོ་འོང་དུས་དེ་གི་དབང་གིས་ད་བླ་མས་ཡག་པོ་ཤེས་སི་མི་འདུག་བསམ་བསམ་འདྲ་བོ་ཅིག་དབང་གིས་མ་དད་པ་ཞིག་ལས་ཀྱི་ཉེན་ཁ་ཆེན་པོ་ཡོད་གསུངས་འདུག་ད་བླ་མ་དང་མཆོད་གནས་རྣམས་ཀྱི་སེམས་ཀྱི་རྒྱུ་བ་ངན་པ་རེད་ནས་གསུངས། དེ་ནས་ཤི་བོ་དེ་ཚོ། ད་ཤི་ནས་དཔེར་ན་ཡུན་རིང་པོ་ལོན་ཚར་བའི་སྐབས་འདྲ་ཡོད་པ་བྱས་ན་ནི་ད་ང་ཚོ་ཏོག་ཙམ་དྲག་སུ་ཡོད་ས་རེད། ད་ཤི་ནས་ཡུན་རིང་པོ་མ་ལོན་ནས་དཔེར་ན་དེ་ནི་དུས་ཚོད་ཐུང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 ་གི་ནང་ལ་དེ་འདྲ་རེད་དེ་ཡོད་པ་བྱས་ན་ནི་ཞལ་གྱི་འདྲ་ལ་དུས་ཚོད་བཙུགས་པའི་གི་སྐབས་ཡོད་པ་བྱས་ན་ཡང་ཏོག་ཙམ་དེ་ནི་གཟབ་གཟབ་བྱེད་དགོས་ཀྱི་འདྲ་བོ་ཡིན་ས་རེད། ད་འདོན་པ་འདོན་པའི་གི་སྐབས་ཡིན་ན་འདྲ། དེ་ནས་སྲིད་ཆད་བྱེད་པའི་གི་སྐབས་ཡིན་ན་འདྲ། སྐད་ཆ་བཤད་པའི་གི་སྐབས་ཡིན་ན་འདྲ། བསམ་བློ་གཏོང་གི་སྐབས་ཡིན་ན་འདྲ། གཟབ་གཟབ་ཅིག་མ་བྱས་ན་དེ་ནས་འདོན་པ་འདོན་ས་ལ་འགྲོ་འདུག་དུས་དེ་བྱས་ན་ཡང་ཤི་བོ་དེར་གནོད་ཡོང་སྲིད་པ་རེད་འདུག་དེ་ནི་དེ་ཡིན་དུས་བླ་མ་དང་མཆོད་གནས་རྣམས་སེམས་ཀྱི་རྒྱུ་བ་ངན་པ་དེ་རེད་ནས། ད་དེ་གི་དབང་གིས་ད་ཤོ་དོ་ལ་ཅིག་ངའི་དོན་དག་ལ་ཞལ་གྱི་འདོན་འདོན་ནས་ཟིན་ནོ་དེ་ད་འདོན་མཁན་འདི་ཚོ་ལ་ཅིག་བལྟས་དུས་ང་ལ་གནོད་ཀྱི་ཕན་ས་མ་རེད་བསམ་བསམ་འདྲ་བོ་ཅིག་ནས་བསམ་བློ་ཅིག་བྱས། དེ་གི་དབང་གིས་ད་ཡང་མ་དད་པའི་དབང་གིས་ངན་སོང་དུ་འགྲོ་ཉེན་ཡོད་པས་དད་པ་བརྟན་པོ་དེ་གལ་ཆེ་བ་ཡིན་གསུངས་རེད། མ་དད་པའི་དབང་གིས་ངན་སོང་དུ་འགྲོ་ཉེན་ཡོད་པས་དད་པ་བརྟན་པོ་གལ་ཆེ་བ་ཡིན་གསུངས། ད་དད་པ་བརྟན་པོ་ཅིག་གལ་ཆེ་བ་ཡིན་ཟེར་དུས། ད་ལྟ་ང་ཚོ་གསོན་ཚེ་ལ་དད་པ་བརྟན་པོ་དེ་ཡག་པོ་བྱུང་མེད་ན་དེ་ནི་ཕལ་ཆེར་ཡོང་དཀའ་མོ་ཡིན་ས་རེད་ད། ཤིན་ཏུ་དཀའ་མོ་ཡིན་ས་རེད་ད། ཡོང་དཀའ་མོ། ད་བླ་མ་དམིགས་བསལ་ལ་ནུས་མཐུ་ཅན་དེ་འདྲ་ཡོད་པ་ཡིན་ན་ནི་ཡང་བཀའ་འདྲ་གནང་བ་དུས་ཁོ་ཉན་འགྲོ་དེ་འདྲ་ཡོད་སྲིད་རེད་ལས། དེ་མ་གཏོགས་པ་གི་ཚེ་འདི་ལ་དད་པ་བརྟན་པོ་འོང་བ་ཅིག་དང་། དཔེར་ན་བླ་མ་གི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ལ་བལྟ་འོང་དུས། དེ་ནས་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་ངོ་མཚར་མེད་པར་རབ་ཏུ་འཕེལ་འདུག་རྒྱུ་གི་དད་པ་བརྟན་པོ་དེ་འདྲ་ཡག་པོ་ཅིག་མེད་ན། དེ་ནས་ད་ལྟ་བར་སྲིད་ཀྱི་གནས་སྐབས་སུ་དད་པ་བརྟན་པོ་ཅིག་གཟབ་གཟབ་ཅིག་མཛད་ན་ཡང་བར་སྲིད་ཀྱི་སེམས་ཅན་དེ་ང་རྒྱལ་ཆེན་པོ་རྫུ་འཕྲུལ་ཆེན་པོ་མངོན་ཤེས་ཡོད་མེད་དེ་ནས་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་ལས་སླ་མོ་ཅིག་གིས་དད་པ་བརྟན་པོ་ཅིག་ཟེར་ཏེ་ཁ་རུ་ཉན་རོགས་བྱེད་མ་རེད་ད། ཉན་རོགས་བྱེད་དཀའ་མོ་རེད། དེ་ནས་དེ་ཡིན་ས་དེ་ད་ཚེ་འདི་ལ་ཡག་པོ་ཅིག་ཁོ་སྦྱོང་བརྡར་ཕོད། དད་པ་དེ་ཚོ་བརྟན་པོ་བཞག་བླ་མ་དེ་ཚོ་གི་མཛད་སྤྱོད་ཀྱི་རྣམ་པ་ག་འདྲ་ཡིན་ན་ཡང་དེ་ཚོ་ཚང་མ་དེ་ལ་ཤེས་ཡོན་དུ་སྤྲང་པོ་བལྟ་མི་འདུག་དེ་ནས་དད་པ་བརྟན་པོ་ཡག་པོ་བྱུང་ཡོང་མཁན་བྱས་ན། དེ་ནས་དཔེར་ན་ང་ཚོ་ད་ལྟ་གཉིད་སད་པའི་གནས་སྐབས་དེ་ནང་ལ་ཡག་པོ་ཅིག་བསམ་བློ་བཏང་ཡོད་ན། རྨི་ལམ་གྱི་ནང་དུ་ལ་དེ་གི་སྣང་བ་དེ་ཤུགས་ཤུགས་འོང་ཐུབ་པ་འདྲ་བོ་ཡོད་རེད་ད། དེ་ནས་གཉིད་སད་པའི་གནས་སྐབས་དེ་ན་བསམ་བློ་ཡག་པོ་བཏང་ཡོད་ན། རྨི་ལམ་གྱི་གནས་སྐབས་སུ་ཅིག་བསམ་བློ་ཡག་པོ་བཏང་ཡག་པོ་ཅིག་ལས་སྲིད་གི་བསམ་ས་འདྲ་བོ། གཉིད་སད་པའི་གནས་སྐབས་དེ་ན་བསམ་བློ་སྡུག་མོ་ཅིག་བཏང་ནས་བསམ་ངན་འདྲ་ཅིག་དྲན་ནས་འདྲ་མ་འདྲ་ཅིག་དྲན་བསྡད་ཡོད་ན། རྨི་ལམ་གྱི་ནང་དུ་ན་དེ་ནང་བཞིན་གྱི་རྨི་ལམ་རྨི་ཡོང་རྒྱུ་འདྲ་བོ་ཡོད་པ། འོ་དེ་ནང་བཞིན་རེད་ནས་ང་ཚོ་གསོན་ཚེ་འདི་ན་ལས་དད་པ་དེ་མི་བརྟན་པ་བསམ་བློ་འདྲ་མ་འདྲ་དྲན་རྒྱུ་རྒོད་པོ་རྣམ་རྟོག་མང་པོ་ཅིག་གི་མི་ཡིན་ཁ་བྱས་ན། བར་དོ་ལ་སྐྱེས་ཚེ་དེ་ལས་ཀྱང་དགོས་ངེས་པ་རེད། དེ་ནས་གསོན་ཚེ་ལ་དད་པ་བརྟན་པོ་དང་དེ་བཞིན་དུ་ལ་ལྷ་དང་བླ་མ་གི་མཛད་སྤྱོད་ལ་སྐྱོན་མི་འདུག་ནས་ཅི་མཛད་ལེགས་པར་མཐོང་བའི་མོས་གུས་དང་དད་པ་ཡག་པོ་བྱེད་མཁན་ཡོད་ཁ་བྱས་ན། དེ་བར་སྲིད་ཀྱི་སྟེང་ལྟ་ན་སྐྱེས་ཚེ་དེ་གི་ད་ཕན་གྱི་ཐོགས་སྲིད་པ་རེད་བསམ་ས་འདྲ་བོ་ཅིག་རེད་འདུག་དེ་ཡིན་ཙང་དད་པ་བརྟན་པོ་གལ་ཆེ་བ་ཡིན་གསུངས། ད་ཟེར་དུས་དེ་ནི་ཟེར་དགོས་རེད་ད། ཡིན་ན་ཡང་དེ་ནི་དད་པ་བརྟན་པོ་གལ་ཆེ་བ་ཡིན་ཟེར་དགོས་པ་ཙམ་གྱིས་ད་དད་པ་བརྟན་པོ་ཞིག་ཡོང་ལ་ངེས་པ་ག་རེ་ཡོད་མ་རེད། ཅིག་བྱས་ན་ད་ཅུང་ཟད་རྐྱེན་ཅུང་ཟད་ཙམ་གྱིས་ཡང་དད་པ་འགག་ཟེར་རེད། དེ་ནི་དད་པ་བརྟན་པོ་གལ་ཆེ་བ་ཡིན་གསུངས། གཞན་ཡང་ཉེ་འབྲེལ་རྣམས་ཀྱི་རྩར་སོང་ནས་ཕར་གཏམ་བརྗོད་ཀྱི་ཚུར་ལན་མི་འདེབས་པ་པས་དེ་དག་གི་སེམས་ལ་བརྟགས་ནས་རྣམ་རྟོག་བཟང་ངན་གང་འགྱུར་བ་ཤེས་ཤིང་རང་དབང་བའི་ནོར་རྫས་རྣམས་གཞན་གྱིས་ཁྱེར་བ་ལ་སོགས་པ་མཐོང་ནས་ཆགས་སྡང་དྲག་པོ་བྱེད་གསུངས་རེད། ད་དཔེར་ན་ང་རང་ཤི་ཚར་དུས་བར་དོའི་སྣང་བ་དེ་ཤར་འོང་ཆོག་ཟེར། བར་དོའི་སྣང་བ་དེ་ཤར་ཚར་དུས་དེ་ནས་ང་རང་གི་ཤུལ་དུ་ཡོད་འདུག་ཅིག་གི་ཕ་མ་འདྲ་ལས་གྲོགས་པོ་འདྲ་ལས་ད་ཉེ་འབྲེལ་འདྲ་ལས་ཆོས་གྲོགས་འདྲ་ལས་དེ་ཚོ་ཡོད་ས་ལ་རྩ་ལས་སླེབས་འགྲོ་ཟེར་ས་རེད། དེ་དེའི་རྩ་ལ་སྐྱེས་ཚར་དུས་ངས་ཕར་སྐད་ཆ་བཤད་དེ་བསྡད་ག་བྱས་ན་ཡང་ང་རང་ལས་ལུས་པོ་གི་སྟེང་ལྟ་ན་ལས་རྩ་རླུང་རགས་པ་དེ་མེད་ཚར་དུས་ངས་སྐད་ཆ་བཤད་འདུག་ཅིག་དེ་གཞན་གྱིས་གོ་སྲིད་ས་མ་རེད། གཞན་གོ་ཐུབ་ཟེར་ས་མ་རེད། དེ་མ་དེ་ནས་ང་གི་ལུས་པོ་གི་སྟེང་ལྟ་ན་རྩ་རླུང་རགས་པའི་གི་རྒྱུ་འགྲོ་དང་གདོས་བཅས་ཀྱི་ལུས་དེ་མེད་ཚར་དུས་ངའི་ལུས་དེ་ད་ལྟ་བར་དོ་གི་ལུས་དེ་ད་ལྟ་ང་ཚོ་གི་མདུན་དུ་བརྩིགས་ཏེ་ཡོད་པ་བྱས་ན་ང་ཚོས་མཐོང་ཐུབ་ས་མི་འདུག་བར་སྲིད་ཀྱི་སེམས་ཅན་དེ་ལ་རྩ་རླུང་རགས་པའི་གི་རྒྱུ་འགྲོ་དེ་མེད་ཚར་དུས་བར་སྲིད་ཀྱི་སེམས་ཅན་གྱིས་འབོད་སྐད་བྱས་ནས་སྐད་ཆ་དེ་བཤད་འོང་བ་བྱས་ན་ཡང་ང་ཚོ་གི་དེའི་སྒྲ་ཕྲ་བ་དེ་གོ་ཐུབ་ཟེར་ས་མ་རེད་ད། དེ་མི་གོ་བ་ཡིན་ཚར་དུས་ད་ཁོ་ཉེ་འབྲེལ་རྣམས་ཀྱི་རྩར་སྐྱེས་ཚར་དུས་ཕར་ལ་གཏམ་བརྗོད་སྐད་ཆ་བཤད་དེ་འདྲ་བྱས་ཏེ་ཡོད་ན་ཡང་དེ་ནི་ཚུར་ལན་འདྲ་སྣེ་གཅིག་མི་འདེབས་འོང་དུས་ད་དེའི་གོང་གོང་རྣམ་རྟོག་ལོང་གི་དེ་འདྲ་ཡོད་རེད་གསུངས་རེད། དེ་ཏན་ཏན་ཡོད་ས་རེད་ད། ཅི་རེད་ཟེར་ན་ང་ཚོ་གསོན་པའི་སྐབས་ལ་ཡོད་ཁ་བྱས་ན་ང་ཚོ་ཡོད་ཁ་བྱས་ན་དེ་རིང་ལམ་ནང་ནས་མི་གཅིག་ཐུག་འོང་དུས་ཕར་སྐད་ཆ་ཡག་མོ་བཤད་ཁར་ཚུར་ལན་སྣེ་གཅིག་བརྗེ་རོགས་མ་བྱས་ན་དེ་ནི་རྣམ་རྟོག་གི་ལོང་རེད་ད། ཁོ་གཅིག་གཅིག་འཛུལ་འཛུལ་འདྲ་བྱས་འདུག་བསམ་བསམ་ཡོད་རེད་ད། དེ་ནས་དེའི་བཟོ་ལྟ་ནང་བཞིན་རེད་ནས་བར་སྲིད་ཀྱི་སེམས་ཅན་དེ་ཚོ་ཡང་ཁོ་ཤུལ་ལུས་ཀྱི་གསོན་པོ་རང་གི་གྲོགས་པོ་ཡིན་ན་འདྲ་ཕ་མ་ཡིན་ན་འདྲ་ཉེ་འབྲེལ་ཡིན་ན་འདྲ་དེ་ནས་བླ་མ་གྲོང་ཁྱིམ་སུ་ཡིན་ན་དེ་ཚོ་གི་རྩ་ནས་སླེབས་ནས་ད་ཕར་སྐད་ཆ་བཤད། སྔོན་ཆད་ཀྱི་གནས་ཚུལ་འདི་ཚོ་ག་རེ་བཤད་སྲིད་ཡོད་ན་སྐད་ཆ་མང་པོ་བཤད་འོང་དུས་དེ་སྐད་ཆ་བཤད་པའི་སྐབས་དེ་ན་ལས་ཚུར་ང་རང་གཏམ་ལན་བརྗེ་རེས་བྱེད་སྲིད་ཡོད་མ་རེད། གཏམ་ལན་མི་བརྗེ་འདི་ལ་ཅི་མ་རེད་དེ་བར་སྲིད་ཀྱི་སེམས་ཅན་གྱི་ལུས་ཕྲ་བ་དེ་མི་མཐོང་འོང་དུས་དེ་ན་དེ་ནས་གཏམ་ལན་བརྗེ་ས་རག་སྲིད་ཡོད་མ་རེད། དེ་མི་རག་འོང་དུས་ད་ཅི་འདྲ་ཡིན་ན་བསམ་ནས་དེ་ནས་ཕ་མ་ཡིན་ཁ་བྱས་ན་ད་ཨ་ཕ་ཨ་མ་གཉིས་ཀྱིས་ང་ལ་ཁ་མི་རག་འདུག་བསམ་ས་འདྲ་བོ་ཅིག་འོ་གྲོགས་པོ་དེ་ཚོ་ཡིན་ཁ་བྱས་ན་ད་གྲོགས་པོ་བློ་སེམས་འགྱུར་ཚར་སོང་ང་ལ་ཁ་གྲག་སྲིད་མི་འདུག་བསམ་ས་འདྲ་བོ་ཅིག་གྲོགས་མོ་ཡིན་ཁ་བྱས་ན་གྲོགས་མོ་བློ་སེམས་འགྱུར་ཚར་ན་ད་ཁ་གྲག་སྲིད་མི་འདུག་བསམ་ས་འདྲ་བོ། དེ་ནས་ཅི་ད་དེ་མ་ཡིན་པ་གི་ངོ་ཤེས་ཡིན་ཁ་བྱས་ན་འོ་ད་ཚོ་ངོ་མི་ཤེས་མི་རེད་འགྱུར་ཚར་སོང་བསམ་ན་ད་དེ་གི་རྐྱེན་གྱིས་དབང་གོང་སེམས་རྣམ་རྟོག་མང་པོ་ལྷུང་སྲིད་པ་རེད་དེ་ཡོད་རེད་བསམ་ནས། ཚུར་ལན་མི་འདེབས་པས་དེ་དག་སེམས་ལ་བརྟགས་ནས་རྣམ་རྟོག་བཟང་ངན་གང་འགྱུར་བ་ཤེས་ཤིང་། རང་དབང་བའི་ནོར་རྫས་རྣམས་གཞན་གྱིས་ཁྱེར་བ་ལ་སོགས་པ་མཐོང་ནས་ཆགས་སྡང་དྲག་པོ་བྱེད་གསུངས་ནས་ད་དེ་དང་ངེས་ཅན་རེད་འདུག་ཡང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རབ་ཏུ་བྱུང་བ་དེ་ཚོ་ལ་རྒྱུ་ནོར་ལོངས་སྤྱོད་ཆེན་པོ་དེ་ཚོ་མེད་ནའང་ད་ཁྱོད་རེ་ཤར་དགོས་དོན་སྤྲང་པོ་ཡོད་མ་བསམ། ད་འདི་ཚོ་ལ་ད་དུས་ངོ་མ་ཤི་ས་ལ་ཐུག་འོང་དུས་དེ་ནས་རྒྱུ་ནོར་ལོངས་སྤྱོད་སྤྲང་པོ་མེད་པ་ཡིན་ན་ད་ཆགས་སྡང་རྨོངས་གསུམ་རྣམ་རྟོག་དེ་ཚོ་ཉུང་ཉུང་གི་སྒོ་ནས་ཤི་ཐུབ་པ་དེ་ཚོ་ལ་ཕན་ཐོགས་ཡག་པོ་ཡོད་སྲིད་ས་རེད། ད་དཔེར་ན། དེ་ནས་སྒོར་མོ་ཁྲི་སྟོང་ཕྲག་མང་པོ་གི་ད་རྒྱུ་ཅ་ཁ་ཡོད། དེ་ནས་ཚོང་ནོར་རྫས་མང་པོ་ཡོད་ཁ་བྱས་ན་ད་ཤི་ཁ་ལ་ཡང་ཁོ་རང་བློ་མ་བདེ་དེ་ད་ཅི་འདྲ་ཅིག་བྱེད་དགོས། བུ་ལ་སྤྲད་དགོས་ལེ་ཡིན་ནོ། བུ་མོ་ལ་སྤྲད་དགོས་ལེ་ཡིན་ནོ། ཡང་ན་གཞན་གྱིས་སྤྲད་དགོས་ལེ་ཡིན་བསམ་བསམ་གི་ཆ་གི་མང་པོ་དགོས་རེད་ལེ། ད་དེ་ནས་ཤི་ཚར་དུས་དེ་ན་ལས་བར་སྲིད་ཀྱི་སྣང་བ་གི་སྟེང་དེ་ནས་ཤུལ་ལུས་ཀྱི་རྒྱུ་ནོར་དེ་ཚོ་ལ་ཚུར་ཅིག་བལྟ་འོང་དུས་རྒྱུ་ནོར་ལོངས་སྤྱོད་བྱེད་སྟངས་དེ་ཤུལ་ལུས་ཀྱི་མི་དེ་ཚོ་གི་ཡག་པོ་ཅིག་རེག་ཐུབ་མེད་ན་དེ་ནས་ཡང་དེ་གི་དབང་གིས་ད་ཆགས་སྡང་དྲག་པོ་ཤི་སྲིད་རེད་བསམ། ད་དེ་ཤི་སྲིད་ས་རེད། ཤི་སྲིད་ས་རེད་ལེ་ད། དེ་ཅིའི་ཕྱིར་ན་ཆེན་པོ་སྤྲང་པོ་དགོས་རྒྱུ་མ་རེད། ད་ཁོ་རང་ཤི་བོ་དེ་ལ་ཁ་པར་ཡག་མོ་ཡོད་ཁ་བྱས་ན་ཡང་དེ་ནས་ཤི་ཚར་ལེ་དུས་མཉམ་དུ་ཁ་པར་དེ་མི་གཞན་མ་ཅིག་ལ་བཙོང་བེད་སྤྱོད་བྱེད་དགོས་ཡོད་ཁ་བྱས་ན་དེ་གི་དབང་གིས་ཁོ་རང་དེ་ནས་རྣམ་རྟོག་ཤི་སྲིད་པ་ཅིག་རེད་དེ། རླངས་འཁོར་ཡག་པོ་ཅིག་ཡོད་ན་དེ་ནང་བཞིན་རེད། གོས་ཡག་པོ་ཅིག་ཡོད་ན་དེ་ནང་བཞིན་རེད། དེ་ཡིན་ཙང་དེ་ལ་རྒྱུ་རྫས་ལོངས་སྤྱོད་ཅ་ལག་དེ་ཚོ་དེ་ཤི་བོ་དེ་ཚོ་ཤི་ཚར་ལེ་དུས་མཉམ་དུ་དེ་མ་ཐག་ནས་ག་གི་ཅི་ཅི་མེད་ལེ་བྱེད་མི་དགའ་ནས་མ་མཐའ་ཤི་དགོས་ཀྱི་ནང་ཚོད་ཚད་ལས་ཏོག་ཙམ་ཉར་ཚགས་བྱས་ནས་ཁོ་རང་ག་རང་དེ་ལས་ཉར་ཚགས་བྱས་ན་དེ་ནང་བཞིན་ཞིག་བཞག་རྒྱུ་དེ་གལ་ཆེ་བ་རེད་འདུག་དེ་ཡིན་ཙང་དེ་རང་དབང་ནོར་རྫས་ནི་གཞན་གྱིས་ཁྱེར་བ་ལ་སོགས་པ་མཐོང་ནས་དེ་ནི་ཆགས་སྡང་དྲག་པོ་བྱེད་གསུངས། ད་དེའི་གི་མཚམས་སྦྱར་ཏེ་དམྱལ་བ་སྐྱེ་སྲིད་པས་བར་དོའི་འཁྲུལ་སྣང་དུ་ཤེས་པར་བྱས་ལ་གང་ལའང་ཆགས་སྡང་མ་བྱེད་གསུངས། ད་དེ་འདྲ་བོ་ཆགས་སྡང་གང་གི་རྐྱེན་བྱས་པ་ལ་བརྟེན་ནས་ཡང་ཆགས་སྡང་ཤུགས་དྲག་པོ་ཞིག་དེའི་གང་གི་ལས་ཚབས་ཆེན་པོ་བསགས། དེ་ནི་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ད་ངན་སོང་ལ་མི་སྐྱེ་ཟེར་གི་རྐྱེན་བྱེད་སྲིད་པ་རེད་དེ་ཡོད་རེད་གསུངས་རེད། ཡིན་དུས་ད་ཁྱོད་རང་ད་ལྟ་བར་དོ་ལ་ཡོད་པ་དང་བར་དོའི་གི་སྣང་བ་དེ་ཚོ་ཤར་ཏེ་ཡོད་པ་དེ་ཚོ་ཚང་མ་དེ་ངོ་ཤེས་པ་བྱས་ནས་དེ་ནི་གང་ལའང་ཆགས་སྡང་མེད་པ་དེ་འདྲ་ཅིག་དགོས་གསུངས། བར་དོའི་འཁྲུལ་སྣང་དུ་ཤེས་པར་བྱས་ལ་གང་ལའང་ཆགས་སྡང་མ་བྱེད་གསུངས། འོ་དེ་རེད། བར་དོ་གི་གནས་སྟངས་འདྲ་བོ་དེ། ད་བར་དོ་གི་ཚེ་ཚད་རེད། དེ་ལྟ་བུའི་བར་དོའི་ཚེ་ཚད་ལ་ཟེར། ངེས་པ་མེད་ཀྱང་བཙུན་པ་ཡེ་ཤེས་ཀྱི་བཞེད་པས་ནི་བར་དོ་ན་ཞག་བདུན་གནས་པའི་ཞག་ཕྱེད་དང་བཞི་ཡན་ཆད་ཚེ་སྔ་མའི་བག་ཆགས་ཤས་ཆེ་ཞིང་། དེ་ཕྱིན་ཆད་ཕྱི་མ་གང་དུ་སྐྱེ་འགྱུར་གྱི་སྣང་བ་འཆར་ཞིང་། དེ་ནི་སྐྱེ་བའི་ཚོགས་པ་རྙེད་ན་ལུས་ལེན། མ་རྙེད་ན་ཞག་བདུན་ཕྲག་རེའི་མཚམས་སུ་འཆི་ཆུང་རེ་བར་དོའི་ཡིད་ལུས་རེ་ལེན། ལེན་གསུངས། དེ་གསུངས་འདུག་ད་འདི་བར་དོ་གི་ཚེ་ཚད་ལ་སྤྱིར་བཏང་ངེས་པ་མེད་གསུངས་འདུག་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་གསུང་གཅིག་གི་ནང་དུ་ལ། ད་ཆ་སྙོམས་བྱས་ན་ཞག་མ་བདུན་རེ་འདུག་རེད་གསུངས། ཞག་མ་བདུན་རེ། དེ་ནས་འགའ་རེ་ད་སྐད་ཅིག་ཚེ་རེ་མ་གཏོགས་མི་འདུག་མཁན་དེ་འདྲ་ཡང་ཡོད་རེད་གསུངས་འདུག་ད་སྐད་ཅིག་ཚེ་རེ་མ་གཏོགས་མི་འདུག་མཁན། དེ་ནས་འདི་ལ་ད་ཀུ་རེ་གི་འགྲེལ་བ་གནང་གི་སྐབས་སུ་ལ། ཡར་གྱི་ཟུང་ཐག་དང་མར་གྱི་ཟུང་ཐག་ཟེར་བ་གཉིས་ཡོད་རེད་གསུངས་འདུག་མར་གྱི་ཟུང་ཐག་ཟེར་མི་དེ་ཧ་ཅང་གི་སྡིག་པ་ཚབས་ཆེན་པོ་བསགས་ཡོད་མཁན། མཚམས་མེད་ཀྱི་ལས་འདྲ་བོ་ཤིན་ཏུ་སྡིག་པ་ཚབས་ཆེན་པོ་བསགས་ཡོད་མཁན་དེ་འདྲ་ཡིན་ན། དེ་ནས་བར་སྲིད་ཀྱི་སྣང་བ་དེ་ཉམས་སུ་མྱོང་འདུག་ལོང་མེད་ནས་ཁོ་ཐད་ཀར་དམྱལ་བ་ལ་བུད་འགྲོ་མི་དེ་འདྲའི་མར་གྱི་ཟུང་ཐག་གི་ཟེར་མི་གཅིག་ཡོད་རེད། དེ་འདྲ་ཡིན་ན་ད་བར་སྲིད་ཀྱི་སྣང་བ་ཤར་འདུག་ལོང་སྤྲང་པོ་ཡོད་མ་རེད་གསུངས། དེ་ནས་ཡར་གྱི་ཟུང་ཐག་ཟེར་མི་གཅིག་ཡོད་རེད་གསུངས། ད་ཚེ་འདིར་སྒོམ་ཉམས་ལེན་ཡག་པོ་བྱས། དེ་ནས་མངོན་མཐོ་ཚད་མཐོན་པོ་རུ་སོན་ཏེ་ཡོད་པ་བྱས་ན་འཆི་འཕོ་ལས་དེ་མྱངས་འདུག་དེ་ནས་མཁའ་སྤྱོད་རིག་འཛིན་གྱི་གནས་ལྟ་བུ་ལ་ཤི་འགྲོ་ཆོག་པ་འདྲ་པོ་མ་གཏོགས་བར་དོའི་སྣང་བ་ལ་བརྟེན་ད་ནི་འཁྲུལ་སྣང་ལོངས་སྤྱོད་མི་དགོས་པ་དེ་འདྲ་ཅིག་འོང་སྲོལ་ཡོད་ས་རེད། ད་དེ་མ་གཏོགས་པ་གི་དེ་ནས་སྐྱེ་འགྲོ་མང་ཆེ་ཤོས་དེ་ལ་ད་བར་དོ་གི་སྣང་བ་དེ་མ་མཐའ་དུས་ཚོད་ཐུང་ཐུང་རེ་རེ་གི་ནང་ལ་བར་དོ་གི་སྣང་བ་དེ་འོང་སྲོལ་ཡོད་ས་རེད། དེ་བར་དོ་གི་སྣང་བ་དེ་ཡོང་བ་ཡིན་དུས་འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་གི་ནང་ལ་ཐུང་མཐའ་དེ་ཚོ་ལ་ད་དུས་ཤིན་ཏུ་ཕྲ་བ་སྐད་ཅིག་རེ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 ་ཚད་ལ་ཡང་དེ་ནས་བར་དོ་གི་སྣང་བ་ཤར་ནས་འཆི་འཕོ་འགྲོ་དེ་འདྲ་ཡོང་ཡོད་གསུངས་འདུག་རིང་མཐའ་རིང་མཐའ་ལ་ཞག་མ་49་གི་རིང་ལ་དེ་ནས་བར་དོ་ལ་གནས་ནས་དེ་ནས་འཆི་འཕོ་འགྲོ་གི་ཡོད་རེད་བསམ། ད་ཆ་སྙོམས་བྱས་ན་ཞག་མ་བདུན་རེ་ཡིན་གསུངས། འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་གི་ནང་ལ་དེ་འདྲའི་སེམས་གསུང་གི་འདུག་དེ་ནས་ཡང་བླ་མ་ཁ་ཤས་གསུངས་དུས། ད་ཐུང་མཐའ་ལ་ཞག་མ་གཅིག་ནས་བདུན་20་ལ་སོགས་པ་དེ་འདྲ་གནས་པ་ཡང་ཡོད་རེད་ཟེར། དེ་ནས་རིང་མཐའ་ལ་བསྐལ་པའི་བར་དུ་གནས་འགྲོ་མི་དེ་འདྲ་ཡང་ཡོད་རེད་གསུངས། ད་བར་སྲིད་རྐྱང་རྐྱང་གི་ལུས་ཀྱི་སྟེང་ལ་ལུས་རྟེན་མ་རྩ་མ་རག་ནས་དེ་ནས་བསྐལ་པའི་བར་དུ་གནས་འགྲོ་མི་དེ་འདྲ་ཡང་ཡོད་རེད་གསུངས། ད་ཆ་སྙོམས་བྱས་ན་ཞག་མ་49་གི་རིང་ལ་གནས་སུ་ཡོད་རེད་གསུངས་སུ་ཡོད་རེད་ད། ནམ་རྒྱུན་ང་ཚོས་49་གཙོ་བོ་འདུག་49་དེ་ཞག་མ་49་གི་རིང་དེ་ན་ལས་གཙོ་བོ་རེད་ལས། ད་དེའི་རྒྱུ་མཚན་འདྲ་པོ་དེ་རེད་དེ་ཡོད་རེད། གཙོ་བོ་དེ་རེད་ཟེར་ན་ཁོ་ཤི་བ་དེ་མི་ཤི་ཚར་དེ་ན་ལས་བར་དོ་གི་སྣང་བ་དེ་ཞག་མ་49་གི་རིང་ལ་ད་ཆ་སྙོམས་བྱས་ན་ཞག་མ་49་གི་རིང་ལ་ཤར་སུ་ཡོད་ས་རེད། དེ་ཞག་མ་49་རེད་ཚར་ད་ཕལ་ཆེར་འཆི་འཕོ་འགྲོ་རེད་གསུངས་འདུག་ད་སྐྱེ་བོ་དམིགས་བསལ་བ་འགའ་རེ་ཡིན་ན་མ་གཏོགས་པ་གི་མང་ཆེ་དེ་ད་འཆི་འཕོ་ནས་སྐྱེ་བའི་གནས་རིས་གང་རུང་ཅིག་ལེན་འགྲོ་སུ་ཡོད་ས་རེད། དེ་སྐྱེ་བའི་གནས་རིས་གང་རུང་ཅིག་ལེན་ཚར་དེ་ནས་འགྱུར་ལྡོག་དྲང་མོ་ཅིག་ལྡོག་རྒྱུ་ཡོད་མ་རེད། ད་ཤི་སོང་ནས་དགེ་ཚོགས་བསྔོ་རྒྱུ་འདྲ་དང་བསོད་ནམས་བསགས་རྒྱུ་དགེ་བ་སྒྲུབ་རྒྱུ་དེ་འདྲ་བྱས་དེ་ནས་མ་གི་དུ་ཕན་ཐོགས་ལུས་ཡོད་དེ་ཤ་རེད། ད་གློ་བུར་གློ་བུར་དུ་འགྱུར་ལྡོག་ཆེན་པོ་གཏོང་ཐུབ་པ་དེ་འདྲ་གི་ཕན་ཐོགས་ཆེན་པོ་ཡོད་སྲིད་ས་མ་རེད། ད་གཙོ་བོ་དེ་ཁོ་རང་མི་ཤི་ཚར་ལས་དེ་མཉམ་དུ་བར་དོ་གི་ནང་དུ་ན་ལས་ཡོད་འདུག་ཚེ་དེ་ན་ལས་དེ་ནས་བསོད་ནམས་ཡག་མོ་བཏང་། དཀོན་མཆོག་ལ་ཆོས་མཆོད་པ་ཡག་མོ་བྱས། སྤྲང་པོ་ལ་སྦྱིན་པ་བཏང་རྒྱུ། དེ་ནས་49་བཙུགས་རྒྱུ། ཀུ་རེ་འདོན་རྒྱུ། ཆོ་ག་ཡག་པོ་སྒྲུབ་རྒྱུ་སོགས་དེ་འདྲ་གནང་ན་དེ་ནས་དེ་གི་དུས་ཚོད་ཀྱི་ནང་དུ་ན་ད་ཏོག་ཙམ་ཕན་ཐོགས་ཡོང་སྲིད་རེད་བསམ། འོ་དེ་འདྲ་བསམ་འདུག་ད་ཡིན་དུས་བར་སྲིད་ཀྱི་བར་དོའི་སེམས་ཅན་གྱི་ཚེ་ཚད་དེ་ལ་ཡང་དེ་ནས་འདྲ་མི་འདྲ་ཤེས་མཁན་དེ་འདྲ་འདུག་ལས། དེ་ལྟ་བུའི་བར་དོའི་ཚེ་ཡི་ཚད་ལ་ངེས་པ་མེད་ཀྱང་ཟེར། བཙུན་པ་ཡེ་ཤེས་ཀྱི་བཞེད་པས་ནི་བར་དོ་ན་ཞག་བདུན་གནས་པའི་ཞག་ཕྱེད་དང་བཞི་ཡན་ཆད་ཚེ་སྔ་མའི་བག་ཆགས་ཤས་ཆེ་ཞིང་། དེ་ཕྱིན་ཆད་ཕྱི་མ་གང་དུ་སྐྱེ་འགྱུར་གྱི་སྣང་བ་ཤར་ཞིང་། དེས་ནི་སྐྱེ་བའི་ཚོགས་པ་རྙེད་ན་ལུས་ལེན། མ་རྙེད་ན་ཞག་བདུན་ཕྲག་རེའི་མཚམས་སུ་འཆི་ཆུང་རེ་དང་བར་དོའི་ཡིད་ལུས་རེ་ལེན་གསུངས། ད་ཞག་མ་བདུན་ལ་གནས་རེད་གསུངས། ད་ཡེ་ཤེས་ཀྱི་བཞེད་སྟངས་ལྟར་བྱས་ན་ཞག་མ་བདུན་གྱི་བར་དུ་གནས། ཞག་མ་བདུན་ལ་གནས་ཞག་ཕྱེད་དང་བཞི་ཡན་ཆད་ཚེ་སྔ་མའི་བག་ཆགས་ཤས་ཆེ་ཟེར་ཏེ། དཔེར་ན་ཞག་མ་བདུན་གྱི་ནང་ལ་བར་སྲིད་གནས་འགྲོ་གི་བྱས་ན། ད་ཞག་མ་བཞི་དང་དེ་ནི་དེའི་ཕྱེད་ཀ་གི་རིང་ཚད་ཚེ་ལ་ང་རང་སྐྱེ་བ་སྔ་མ་ག་རེ་ཡིན་ན། དེ་ནི་དེ་གི་སྐྱེ་བ་སྔ་མ་གི་ནང་ལྟར་ན་འགྲོ་ལུགས་འདུག་སྟངས་བསམ་ལུགས་དྲན་ལུགས་དེ་ཚོ་ཚང་མ་དེ་གི་བག་ཆགས་དང་གང་ཁུངས་འདྲ་བ་དེ་ཤུགས་ཆེན་པོ་བར་དོ་གི་ལུས་རྟེན་དེ་ནང་ལ་ཚུར་འོང་ཤོད་ས་རེད། དེ་ནི་དེ་ཕྱིན་ཆད་དེ་ད་ཚེ་ཕྱི་མའི་གི་བག་ཆགས་དེ་ཤས་དེར་ད་ཚེ་ཕྱི་མ་དུད་འགྲོ་ལ་སྐྱེས་ན་འདྲ། མི་ལ་སྐྱེས་ན་འདྲ། ལྷ་ལ་སྐྱེས་ན་འདྲ། ཁོ་རང་དེའི་སྐྱེ་འགྱུར་གི་ད་སྣང་བ་དེ་ཡང་ཅུང་ཟད་ཤུགས་ཆེན་པོ། གནས་ག་འདྲ་ཅིག་ལ་སྐྱེ་རྒྱུ་ཡིན་པ་དང་ཡུལ་ག་འདྲ་ཅིག་ལ་སྐྱེ་རྒྱུ་ཡིན་ན། ལུས་རྟེན་ག་འདྲ་ཅིག་ལེན་རྒྱུ་ཡིན་ན་དེའི་གི་སྣང་བ་དེ་ཡང་ཅུང་ཟད་ཤུགས་ཆེ་བ་དེ་འདྲ་ཡོད་རེད་བསམ་རེད། དེ་འདི་ཞག་ཕྱེད་དང་བཞི་ཡན་ཆད་ཚེ་སྔ་མའི་བག་ཆགས་ཤས་ཆེ་ཞིང་། དེ་ཕྱིན་ཆད་ཕྱི་མ་གང་དུ་སྐྱེ་འགྱུར་གྱི་སྣང་བ་ཤར་གསུངས་པ། ད་ཕན་ཆད་དེ། དེ་ནས་ད་ལྟ་དེ་རེད། དེས་ནི་སྐྱེ་བའི་ཚོགས་པ་རྙེད་ན་ལུས་ལེན། མ་རྙེད་ན་ཞག་བདུན་ཕྲག་རེའི་མཚམས་སུ་འཆི་ཆུང་རེ་དང་བར་དོའི་ཡིད་ལུས་རེ་ལེན་གསུངས། དེས་ནི་སྐྱེ་བའི་ཚོགས་པ་རྙེད་ན་ལུས་ལེན་ཟེར། ད་ཁོ་རང་དང་ནས་སྐྱེ་བའི་གནས་རིས་ག་རེ་ཅིག་འདུག་བལྟས་ནས་རྩ་འཚོལ་བྱེད་ནི་མི་དེ་འདྲ་རེད་དེ་ཡོད། ད་སྐྱེ་བའི་ལུས་རྟེན་ཡག་པོ་ཅིག་རག་མ་རག་བལྟས་ནས་སྲིད་པ་འཚོལ་ནི་མི་དེ་འདྲ་རེད་དེ་ཡོད། ཡིན་ཙང་དེ་ཁོས་སྲིད་པ་འཚོལ་འོང་དུས་ཞག་མ་བདུན་གྱི་ནང་ཚོད་དེ་ན་ལས་ལུས་རྟེན་ཡག་པོ་ཅིག་རྙེད་འགྲོ་ཁ་བྱས་ན། དེ་ནས་ལུས་ལེན་འགྲོ་རེད་བསམ། ད་ལུས་དེ་ཡང་ཁོ་རང་གི་སྐྱེས་ན་ཁོ་རང་གི་འཚོ་དེ་གི་རྐྱེན་བྱེད་དགོས་རེད། རྙེད་ནི་ཁོ་ལས་ཀྱི་དབང་གིས་རྙེད་ཐུབ་དགོས་ཟེར་རེད། ད་ལས་གང་གི་ག་ན་བཀོད་སྒྲིག་བྱས་ཡོད་ན་མ་གཏོགས་ཡང་འགྲོ་ས་རག་ས་མི་འདུག་སྐྱེས་ནས་རྙེད་ནི་ད་ཁོ་རང་གི་དེ་སྲིད་པ་འཚོལ་འོང་ནས་དེ་གི་རྐྱེན་བྱས་པ་རེད། དེ་ནས་ཡང་རྙེད་ཟེར་རེད། དེ་ཡིན་ས་དེ་ལ་དེ་ལས་དང་རྐྱེན་གཉིས་འཛོམས་འོང་ནས་ད་རང་གི་ད་ལྟ་ལས་ཀྱི་བཀོད་སྒྲིག་ག་འདྲ་བྱས་ཡོད་པ་དང་སོ་སོ་གི་རྐྱེན་གྱི་ག་རེ་རྩ་འཚོལ་བྱས་ཡོད་ན་དེ་གཉིས་ཀྱི་ད་རྐྱེན་འཛོམས་པ་ལ་བརྟེན་ནས་ད་སྐྱེ་བའི་ཚོགས་པ་ཅིག་རྙེད་སྲིད་ཡོད་རེད། དེ་ནི་རྙེད་ན་ད་སྐྱེ་བ་རྗེས་མ་གི་ལུས་རྟེན་དེ་ལེན་འགྲོ་རེད་བསམ། ལུས་ལེན་ཟེར། མ་རྙེད་ན་ཞག་བདུན་ཕྲག་རེའི་མཚམས་སུ་འཆི་ཆུང་རེ་དང་བར་དོའི་ཡིད་ལུས་རེ་ལེན་གསུངས། ད་ཤེས་པའི་ཚོགས་པ་མ་རྙེད་ན་གོང་མ་བདུན་རེ་རེ་འོང་དུས་འཆི་ཆུང་རེ་ཡོད་ཟེར་དུས་ཡང་ཐེངས་རེ་མི་འཆི་འགྲོ་གསུངས་ཟེར་ཡོད་ད། འདི་མངོན་པ་གོང་འོག་གཉིས་བཤད་སྟངས་ཡང་འདྲ་མ་རེད། མངོན་པ་འོག་མ་མངོན་པ་མཛོད་ཀྱི་བཤད་སྟངས་སློབ་དཔོན་དབྱིག་གཉེན་གསུང་སྟངས་བཤད་ན། ད་རྩ་ནས་ཤི་རྒྱུ་ཡོད་མ་རེད་གསུངས། བར་སྲིད་ཀྱི་སེམས་ཅན་དེ་མི་ཤི་འགྲོ་རྒྱུ་སེམས་རྩ་ནས་ཡོད་མ་གསུངས་ཟེར་ཁོ་རང་། ཅི་རེད་ཟེར་ན། ད་ལྟ་འདི་ནས་ང་ཚོ་མི་ཤི་ཚར་དུས་བར་དོ་གི་སྣང་བ་འདི་ཡར་ཤར་ཚར་དུས་དེའི་བར་དོ་གི་སྣང་བ་གི་ནང་དུ་ན་ལས་དེ་ནས་འདུག་འདུག་ཚེ་དེ་ན་ལས་ཡང་མི་ཤི་ན་ཡང་བར་དོ་ལ་ཚུར་འོང་དུ་མ་དེ་འདྲ་ཡོད་མ་རེད་གསུངས། སློབ་དཔོན་དབྱིག་གཉེན་དེ་གསུངས་འདུག་ཤི་རྒྱུ་ཡོད་མ་རེད། འཆི་ཆུང་ཡོད་མ་རེད་གསུངས་འདུག་མངོན་པ་འོག་མའི་ལུགས་ལྟར་བྱས་ན། ད་མངོན་པ་གོང་མ་སློབ་དཔོན་ཐོགས་མེད་ཀྱིས་གསུངས་དུས་ཤི་རྒྱུ་ཡོད་རེད་གསུངས་སོང་ནས་དེ་ཤི་དུས་ད། ཚེ་ཚད་འདྲ་བོ་དེ་ག་ཚད་ཡོད་རེད་ཟེར་ན། ཞག་མ་བདུན་རེ་ལས་བར་དོ་གི་སྣང་བ་ཤར་རེད་གསུངས། ཞག་མ་བདུན་རེ་ཚར་དུས་འོང་ཐེངས་རེ་མི་ཤི་ནོ། འོང་ཤི་ཚར་རེད་ད་ན་འོང་བར་དོ་གི་ཁོ་ཡིད་ལུས་དེ་ཡར་ལེན་ནས་བར་དོ་གི་སྣང་བ་ལ་ཚུར་ཤར། འོང་ཞག་མ་བདུན་རེ་ཚར་དུས་འོང་མི་གཅིག་ཤི་འགྲོ་འོང་ཡར་བར་དོ་ཡར་བཙལ་འོང་། ད་རྒྱུ་དེ་ང་ཚོ་ཞེ་དགུ་བཟུང་སྐབས་ད་ན་ལས་བདུན་ཚིགས་དེ་རྩ་ཆེན་པོ་བརྩི་ད་དེ་ལས། བདུན་ཚིགས་རྩ་ཆེན་པོ་བརྩི་དགོས་རྒྱུ་མཚན་དེ་འཆི་ཆུང་འདིར་ཐུག་བསྡད་ཡོད་ད། འཆི་ཆུང་འདིར། ཅི་རེད་ཟེར་ན། ཞག་མ་བདུན་རེ་རེ་ཚར་དུས་འཆི་རེ་རེ་འཕོ་སྲིད་ཡོད་རེད། ཕལ་ཆེར་བྱས་ན་ཞག་མ་བདུན་གྱི་འཆི་འཕོ་འོང་དུས་ཤེས་པའི་ལུས་རྟེན་ཤེས་པའི་ཚོགས་པ་དེ་རྙེད་སྲིད་རེད་ད། ཤེས་པའི་ལུས་རྟེན་ཁོ་རང་གི་ལུས་རྟེན་ག་རེ་ན་དེ་རྙེད་སྲིད་དེ་ཡོད། ད་དེའི་ལུས་རྟེན་རྙེད་ལུགས་ཀྱི་དུས་ཚོད་ཏག་ཏག་ཏུ་འཁེལ་བའི་སྒོ་ནས་དེ་ནས་ཞེ་དགུ་འདྲ་ཡིན་གང་བྱས་ན་བདུན་ཚིགས་ཀྱི་ནང་དུ་ན་དཔེར་ན་བླ་མ་ཡང་མང་བཅུག་རྒྱུ་འདྲ་ལས། དེ་ནས་དབང་རྒྱས་པ་བསྐུར་རྒྱུ་འདྲ་ལས། དེ་ནས་དགེ་ཚོགས་ཡང་དམིགས་བསལ་ཞག་མ་བདུན་རེ་གི་ནང་ལ་རྒྱ་ཆེན་པོ་སྤེལ་རྒྱུ་འདྲ་དེ་འདྲ་གནང་ན་ཡང་དེ་གི་དམིགས་བསལ་ཕན་ཐོགས་ཡོང་སྲིད་ས་རེད། དེ་ནས་ད་ཞག་མ་བདུན་གྱི་དཔེར་ན་དེ་རིང་བདུན་དང་པོ་རེད་ཡོང་དུས་བདུན་དང་པོ་གི་ནང་དུ་ན་ད་ཐེངས་གཅིག་མི་ཤི་འགྲོ་སྲིད་ཡོད་རེད། འོ་མི་གཅིག་ཤི་ཚར་དུས་དེ། ཤེས་པའི་ཚོགས་པ་མ་རྙེད་ན། སྐྱེ་བ་རྗེས་མ་གི་ལུས་རྟེན་ག་རེ་བྱེད་དགོས་པ་དེ་མ་རྙེད་ན། འོ་བར་དོ་གི་སྣང་བ་རེ་ཚུར་ཤར་དེའི་ནང་དུ་ན་ཚུར་བཙལ་ཡོང་། འོ་ཞག་མ་བདུན་བར་དུ་གནས་ནོ་རེད། ད་ཞག་མ་བདུན་རེད་བདུན་ཕྲག་གཉིས་པ་རེད་ཡོང་། འོ་བདུན་ཕྲག་གཉིས་པ་གི་ནང་དུ་ན་ཁོ་མི་གཅིག་ཤི་འགྲོ་རེད། དེ་ནས་མི་གཅིག་ཤི་འགྲོ་དུས། ཤེས་པའི་ལུས་རྟེན་རྙེད་བསྡད་ཡོད་ན་ད་སྐྱེ་བ་རྗེས་མའི་ལུས་རྟེན་ག་རེ་ཡིན་ན་དེ་གི། དེ་ནས་ལུས་རྟེན་སྟེང་དུ་ན་རྣམ་ཤེས་དེ་ཞུགས་ཐུབ་ནོ་རེད། ད་ལུས་རྟེན་མ་རྙེད་པ་ཡིན་ན་ཡང་ཁོ་རང་བར་དོ་གི་སྣང་བ་རེ་ཚུར་བཙལ་ཡོང་རེད། དེ་ཡིན་ཙང་དེ་ལ་དེ་ནི་མ་རྙེད་ན་ཞག་བདུན་ཕྲག་རེ་ཡིན་ཙང་སུ་འཆི་ཆུང་རེ་དང་བར་དོ་ཡིད་ལུས་རེ་ལེན་ཟེར་དུས་གོ་དོན་དེ་དེ་རེད་འདུག་ད་བདུན་ཚིགས་ཀྱི་སྐབས་ཡིན་ཁ་བཤད་ན་ང་ཚོ་དཔེར་ན་སྙིང་རྗེ་རྒྱས་པ་བཙུགས་རྒྱུ་འདྲ་རེད། ད་རྒན་པ་དེ་ཚོ་གི་ནང་ལ་དེ་ནི་བདུན་ཚིགས་དེ་རིང་བདུན་དང་པོ་བདུན་གོང་མ་བདུན་གཉིས་པ་རེད་བདུན་གསུམ་པ་རེད་ཟེར་དུས་དེ་གི་ནང་ལ་བླ་མ་དེ་ཚོ་གི་འདོན་པ་དེ་ཚོ་དེ་ཚོ་ཡང་རྒྱས་བཅུག་རྒྱུ་འདྲ་རེད། དེ་ནས་ད་ལྟ་དོ་ཁ་དེ་ཚོ་ཡིན་ཁ་བཤད་ན་ཡང་ཟ་མ་ཡིན་ན་འདྲ། དཀོན་མཆོག་ལ་ཆུ་མཆོད་པ་ཡིན་ན་འདྲ། དེ་ནས་སྦྱིན་པ་གཏང་རྒྱུ་ཡིན་ན་འདྲ། ཡང་དེ་ཚོ་གི་ཐོག་ལ་བལྟས་ཚེ་ཚུར་གྲ་རྒྱས་པོ་བྱེད་བཅུག་རྒྱུ་འདྲ་རེད། དེ་ནས་འོ་དེ་འདྲའི་དགེ་རྩ་བལྟས་ཚེ་ཡང་སྣོན་རེད། ད་དེ་སྣོན་ན་རྒྱུ་མཚན་ཡོད་རེད། དེར་བལྟས་ཚེ་ཅིག་དེར་ཟེར་ན་ཁོ་རང་བར་སྲིད་ཀྱི་སེམས་ཅན་དེ་ཞག་བདུན་ཕྲག་རེ་རེའི་མཚམས་ལྟར་ན་མི་རེ་རེ་ཤི་འོང་ཟེར། ཤི་འོང་དུས་ཅིག་བྱས་ན་ཁོའི་ལུས་རྟེན་དེ་ཕལ་ཆེར་ལེན་སྲིད་རེད། སྐྱེ་བ་རྗེས་མ་གི་ལུས་རྟེན་དེ་རྙེད་སྲིད་རེད། ད་ལུས་རྟེན་རྙེད་ཡོང་ལུས་རྟེན་རྙེད་པའི་གི་དུས་ཚོད་ཏག་ཏག་ཏུ་གཏོགས་ནས་དགེ་རྩ་རྒྱ་ཆེན་པོ་བསགས་ན་ང་ཚོའི་ཤུལ་ནས་དགེ་རྩ་བསྔོ་འཇུག་གི་རྐྱེན་དེ་དང་ཁོ་རང་གི་ལས་དང་བསོད་ནམས་ག་རེ་ཡིན་ན་དེ་གི་རྐྱེན་གཉིས་པོ་དེ་འཛོམས་འོང་དུས་ད་ལུས་རྟེན་བཟང་པོ་ལེན་སྲིད་རེད། དེ་ཡིན་ས་དེ་ལ་དེ་རྒྱུ་མཚན་དེ་གི་སྒོ་ནས་ང་ཚོ་བདུན་ཚིགས་དེ་ཚོ་དེ་ཡང་གལ་ཆེན་པོ་བྱེད་དགོས་རྒྱུ་མཚན་འདྲ་བོ་ཡང་དེ་རེད། ཡང་འགའ་རེ་གི་ཞེ་དགུ་དེ་མགོ་ནས་མཐའ་ལས་བཙུགས་མི་ཐུབ་འོང་དུས་བདུན་ཚིགས་བདུན་ཚིགས་ཀྱི་དེ་འདྲའི་འདོན་པ་འདོན་ཐག་དེ་ལས་ད་དེ་ཡང་རྒྱུ་མཚན་ཡག་པོ་ཡོད་རེད། ཅི་རེད་ཟེར་ན། དེ་རིང་ཞག་གསུམ་འདྲ་ཅིག་ཁ་བྱས་ན་ཞག་གསུམ་ནས་འགོ་བཙུགས་ནས་དང་པོ་ཞག་གསུམ་ལ་ད་དེ་ནས་ཀུ་རེ་འདོན་གྱི་འདྲ་དང་དེ་དག་འདོན་པ་འདྲ་འདོན་དུས་དེར་རྒྱུ་མཚན་ཡོད་རེད། ཅི་རེད་ཟེར་ན། མི་ཤི་ཚར་རེད་ད་ནི་འཆི་བ་འོད་གསལ་གྱི་སྟེང་ལ་གནས་འགྲོ་དུས་ཕལ་ཆེར་ཆ་མཉམ་ཞག་མ་གསུམ་རེ་ཚེ་ལ་གནས་འགྲོ་གསུངས་ཟིན་འདུག་ཞག་མ་གསུམ་རེ། ཞག་མ་གསུམ་རེར་གནས་འགྲོ་དུས་དེའི་གི་ཚེ་དེ་ན་ནི་ད་རོ་དེ་ཐོ་བྱེད་མི་ཉན་གྱི་འདྲ་དེ་འདྲའི་ཡང་ན་དགོས་སུ་ཡོད་རེད། དེ་ནས་ཞག་མ་གསུམ་རེར་གནས་ཚར་དུས་ཞག་མ་གསུམ་རེ་ཚར་ད་མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད་དེ། ཆ་མཉམ་གོང་དུ་བྱས་ཡིན་ན་ཞག་མ་གསུམ་རེ་རེད་ཚར་ད་ཕལ་ཆེར་ཁོ་རང་འཆི་བ་འོད་གསལ་དེ་ངོ་ཡག་པོ་འཕྲོད་དེ་ཡིན་ན་དེའི་གི་སྟེང་དེ་ནི་ས་ལམ་གོང་མ་ལ་ཡར་བགྲོད་འགྲོ་རེད། ངོ་འཕྲོད་མེད་ན་དྲན་མེད་དུ་བརྒྱལ་སོང་བཟོ་ལྟ་འདྲ་བོ་ཅིག་རེད། ཁ་རོག་ཤི་བ་ཐ་མལ་པ་ཅིག་སྣང་བ་ཚད་ཅིག་མ་གཏོགས་མེད་ཁ་བྱས་ན་ནི་དེ་ནི་འཆི་བ་འོད་གསལ་གྱི་ཀློང་དེ་ནི་རྣམ་རྟོག་རྒྱུ་འགྲོ་མང་པོ་ཚུར་འོང་ནས་ད་བར་དོ་གི་ལུས་རྟེན་དེ་ཚུར་སླེབས་འོང་། བར་དོ་གི་ལུས་རྟེན་དེ། དེ་ནི་ཞག་གསུམ་གྱི་སྟེང་དེ་ན་ལས་ཞག་གསུམ་འདོན་ནས་འདོན་པ་ཚོགས་ཀྱི་སྟེང་ཡང་ཁོ་རྒྱུ་མཚན་ཡོད་མེད་ཅིག་རེད་འདུག་དེ་ནས་ང་ཚོ་བདུན་གོང་མ་བདུན་གཉིས་པ་བདུན་གསུམ་པ་བདུན་བཞི་པ་བདུན་བདུན་པ་གི་བར་དེ་ལས་དེ་ནས་ཡང་བདུན་ཚིགས་བདུན་ཚིགས་བྱས་ནས་དེ་འདྲའི་ཞེ་དགུ་ཁ་རེ་མགོ་ནས་མཐའ་ལ་དེ་འདྲ་འདོན་ལོང་མེད་ན་ཡང་བདུན་ཚིགས་བདུན་ཚིགས་བྱས་ནས་དེ་འདྲའི་བཙུགས་སྲོལ་ཡོད་ད་དེ་ལས་ད་དེ་འདྲའི་བྱས་ནས་བཙུགས་ན་ཡང་རྒྱུ་མཚན་ཡོད་ས་རེད་དེ་ལ། ཅི་རེད་ཟེར་ན་ཁོ་ཞག་བདུན་ཕྲག་རེ་གི་མཚམས་དེ་ན་ལས་འོང་ཁོ་རེ་རེ་མི་འཆི། མི་འཆི་ནས་ད་ཤེས་པའི་ཚོགས་པ་རྙེད་སོང་ན་སྐྱེ་བ་རྗེས་མ་གི་ལུས་རྟེན་དེ་རྣམ་ཤེས་འགྲོ་སྲིད་ཡོད་རེད། དེ་ནས་ཤེས་པའི་ཚོགས་པ་མ་རྙེད་པ་ཡིན་ན་ད་བར་དོ་གི་ལུས་རྟེན་དེ་ན་ཡང་བསྐྱར་ཚུར་འཁོར་འོང་སྲིད་ཡོད་རེད། དེ་ནས་དེ་འཁོར་འོང་དུས་དེའི་གི་འཆི་བ་གི་སྐབས་དེ་ན་ལས་ལྟོགས་ནས་བདུན་ཚིགས་ནས་བཙུགས་ནས་ཟེར་དུས་དེ་ལ་རྒྱུ་མཚན་ཡག་པོ་ཡོད་མེད་ཅིག་རེད་འདུག་འོ་དེ་ཡིན་ཙང་དུས་མ་རྙེད་ན་ཞག་བདུན་ཕྲག་རེ་ཡིན་ཙང་སུ་འཆི་ཆུང་རེ་དེ་བར་དོའི་ཡིད་ལུས་རེ་ལེན་ཡིན་སོང་། དེ་ལྟ་བུའི་བདུན་ཕྲག་བདུན་གྱི་བར་དུ་གནས་ལ་སོང་། ད་བདུན་ཕྲག་དང་ཞག་མ་49་གི་བར་དུ་ལ་དེ་ནས་གནས་འགྲོ་རེད་སོང་། ད་འདི་ཚོ་ཆ་མཉམ་ད་ཞག་མ་49་གི་བར་དུ་གནས་པའི་ལུགས་དེ་རེད་འདུག་ལས། དེ་ཡིན་དུས་དེ་ནས་རིགས་དྲུག་གང་རུང་དུ་སྐྱེ་བ་ལེན་པ་ཤས་ཆེ་སོང་རེད། ད་ཤས་ཆེ་བ་དེ་རེད་མ་གཏོགས་ཡང་མཐའ་གཅིག་ཏུ་ངེས་པ་ཡོད་སྲིད་མི་འདུག་འགའ་རེ་ལོ་མང་པོ་ལ་བར་དོར་གནས་འགྲོ་དེ་འདྲ་ཡོད་སྲིད་ཡོད་ས་རེད། འགའ་རེ་བསྐལ་པའི་བར་དུ་དེ་འདྲའི་བར་དོར་གནས་འགྲོ་དེ་འདྲ་ཡང་ཡོད་སྲིད་ཡོད་ས་རེད། མཐའ་གཅིག་ཏུ་ངེས་པ་ཟེར་ཤ་རེ་དེ་སྲིད་མི་འདུག་སོང་རེད། དེ་ཡིན་དུས་ད་ཡིན་ན་ཡང་ཆ་མཉམ་གི་ད་འགྲོ་བ་མི་གི་རེ་ཡིན་ན་སྲོག་ཆགས་གཞན་མ་གི་རེ་ཡིན་ན་བར་སྲིད་ཀྱི་ལུས་རྟེན་དེ་ན་ཞག་མ་49་གི་རིང་ལ་ གནས། དེ་ནི་དེ་ནས་ད་རྣམ་ཤེས་དེ་ཤེས་པའི་ལུས་རྟེན་གང་ཡང་རུང་བ་ཅིག་རྙེད་ནས། དེ་ནི་ཚེ་ཚད་འདྲ་བོ་དེ་ད་ཤུགས་ཤུགས་ད་ཆ་མཉམ་བྱས་ན་དེ་གི་རྫོགས་འགྲོ་བ་འདྲ་བོ་ཅིག་རེད་འདུག་དཔེར་ན་ང་ཚོ་འཛམ་བུ་གླིང་གི་ད་ལྟ་གི་མི་ཡི་ཁ་བྱས་ན། ཆ་མཉམ་བྱས་ན་ད་ལོ་90ཡར་མར་དེ་ཚེ་རེད་འདུག་ད་བོད་ཀྱི་ཚེ་ཚད་འདྲ་གི་བྱས་ན་ད་ལོ་80དང་90ཡར་མར་དེ་ཚེ་རེད་འདུག་ལེ། ད་ཆ་མཉམ་བྱས་ན་དེ་ཚེ་རེད། ད་ཡིན་ནའང་འགའ་རེ་དམིགས་བསལ་ལ་དེ་ནི་ལོ་100བརྒལ་ནས་ལོ་105 15 20ལ་སོགས་པ་དེ་ནི་མདོ་ནུ་མོ་ཡོད་ཆོག་དེ་འགའ་རེ་ནི་ཁོ་ཤི་ཙང་ནས་ཤི་འགྲོ་མ་དེ་འདྲ་ཡོད་ཆོག་པ། དེ་ནང་བཞིན་རེད་ནས་བར་སྲིད་ཀྱི་སེམས་ཅན་གྱི་ཚེ་ཚད་ལྟར་ན་ཆ་མཉམ་བྱས་ན་ཧ་མ་གི་ཅིག་49རེད་ལ་བར་དོ་གི་སྣང་བ་ཤར་རེད། དེ་ནས་འོ་ངེས་པ་ཡོད་མ་རེད། དེ་ལ་ཕན་ཚུན་རི་བོང་ལ་ཤར་སྲིད་རེད། དེ་ལ་མཐོང་བ་ཤར་སྲིད་རེད་ཟེར་ནས་ད་དེ་འདྲའི་སྐོར་ལ་དགོས་པ་རེད་འདུག་དེ་ལ་རིགས་དྲུག་གང་དེ་ནས་རིགས་དྲུག་གང་རུང་དུ་སྐྱེ་བ་ལེན་པ་ཤས་ཆེ་ཞིང་གསུངས། ཁ་ཅིག་ནི་བསྐལ་པའི་བར་དུ་བར་དོར་གནས་པའང་ཡོད་པ་བཤད་གསུངས། ད་ཡིག་ཆ་འགའ་རེ་གི་ནང་དུ་ལ་ད་བསྐལ་པ་རེ་རེ་གི་ནང་རེ་རེ་ཚེ་གི་རིང་ལ་ཡང་དེ་ནི་བར་སྲིད་བར་དོའི་སྣང་བ་རྐྱང་རྐྱང་ཤར་ནས་འགྲོ་ནུས་པ་དེ་འདྲའི་ཡོད་པ་བཤད་ཡོད་རེད་གསུངས་ནས། བསྐལ་པའི་བར་དུ་བར་དོར་གནས་པའང་ཡོད་པ་བཤད་གསུངས་ནས། གང་ལྟར་ཡང་རྣམ་ཤེས་རླུང་གི་བཞོན་པ་ཅན་དེ་ཉིད་ལ་ལུས་རྟེན་རགས་པ་མེད་པས་ཞགས་པ་རླུང་གིས་བསྐྱོད་པ་ལྟར་རང་དུ་མི་གནས་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པས་མྱོང་སྟེ་གསུངས་རེད། དེ་ནས་ད་གང་ལྟར་ཡང་རུང་སྟེ། དེ་ནས་རྣམ་ཤེས་རླུང་གི་བཞོན་པ་ཅན་ཟེར་དུས་ད་བར་དོ་གི་ལུས་དེ་གཅིག་ན་ལུས་ཕྲ་བ། གཉིས་ནི་ད་རྣམ་ཤེས་དེ་ཁོ་རང་ལུས་པོ་གི་སྟེང་ལུས་ཕྲ་བ་གི་སྟེང་དེ་ན་གནས་ཡོང་དུས་དེའི་ལུས་ཕྲ་བ་གི་སྟེང་གི་ཤིན་ཏུ་ཕྲ་བའི་རླུང་གཅིག་རྒྱུ་འགྲོ་གི་དབང་གིས་ད་རྣམ་ཤེས་དེ་རྒྱུ་ཡོང་སྲིད་ཡོད་རེད། ད་ཁོ་རང་རླུང་གི་བཞོན་པ་བྱས་ནས་དེ་གི་སྟེང་དུ་དེ་ནི་རྣམ་ཤེས་དེ་བརྟེན་ཡོང་དུས་ད་དེ་གཉིས་ཀྱི་རྟེན་བརྟེན་པ་བྱས་ནས་དེ་ནི་ད་ལྟ་ཁོ་ག་ན་འགྲོ་དྲན་ཡོང་ན་དེ་ནི་དེ་མ་ཐག་ཏུ་མྱུར་དུ་བགྲོད་ཐུབ་མཁན་འདྲ་བོ་དེ་འདྲ་ཅིག་རེད་འདུག་ལེ། དེ་འདི་གང་ལྟར་རྣམ་ཤེས་རླུང་གི་བཞོན་པ་ཅན་དེ་ཉིད་ལ། ལུས་རྟེན་རགས་པ་མེད་པས་ཟེར་དུས་ད་ལུས་རྟེན་དཔེར་ན་ང་ཚོ་གདོས་བཅས་ཤ་ཁྲག་གི་ལུས་རྟེན་འདྲ་བོ་ང་ཚོ་གི་དེ་ནི་ལུས་རྟེན་འདི་རིགས་བཟོ་ལྟ་དེ་ཡོད་མ་སོང་། ལུས་རྟེན་རགས་པ་མེད་པས་ཞགས་པ་རླུང་གིས་བསྐྱོད་པ་ལྟར་རང་དུ་མི་གནས་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་འབྱུང་གསུངས་རེད། དེ་ནས་ལུས་རྟེན་རགས་པ་མེད་ཅེ་ན་ཁོ་རང་ལུས་རྟེན་རྩ་འདོམས་ཀྱི་རེད་དེ་ཡོད་རེད། ད་ལུས་རྟེན་མི་རྩ་མི་གྱི་ཡོད་ག་ཟེར་ན་ལུས་རྟེན་མ་རགས་ན་ཁ་རེ་དཀའ་ངལ་འཕྲད་དགོས་ཀྱི་སྲིད་ཅིག་ཡོད་མ་རེད་ལེ། ཡིན་ན་ལུས་རྟེན་རྩ་ཚོགས་བྱས་ནས་ལུས་རྟེན་གྱི་ཨོ་རག་མ་རག་ལྟ་འདོམས་ཀྱི་རེད་དེ་ཡོད་རེད། ད་ལུས་རྟེན་གྱི་ཨོ་རག་མ་རག་ལྟ་ནས་འཇོག་འདུག་དེ་ནས་ལུས་རྟེན་མི་རགས་འོང་རེད། དེ་མི་རགས་འོང་དུས་དེའི་རྒྱུ་མཚན་གྱི་དབང་གིས་ཡར་རྒྱུག་མར་རྒྱུག་མང་པོ་བྱས་ནས་ད་དཀའ་ངལ་ཆེན་པོ་ཡོད་རེད་གསུངས། ཞགས་པ་རླུང་གིས་བསྐྱོད་པ་ལྟར་རང་དུ་མི་གནས་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པས་མྱོང་སྟེ་ཤི་ནས་འཚོ་བའི་བྱ་བ་འབའ་ཞིག་བྱེད་པས་གསུངས་འདུག་ལེ། ཤི་ནས་འཚོ་བའི་བྱ་བ་འབའ་ཞིག་བྱེད་ཟེར་ཏེ། བར་སྲིད་ཀྱི་སྣང་བ་དེ་ཚུར་ཤར་ཚར་ནས་བཟུང་ནས་ལུས་རྟེན་གྱི་ག་ལེན་དགོས་སྣང་བ་འདྲ་ཅིག་ཤར་འདུག་ཟེར་ས་རེད། ད་ལུས་རྟེན་སྤྲང་པོ་ཅིག་ལེན་ནས་དེ་ནས་དེའི་བར་ན་དེ་ནས་ང་ཚོ་དེ་ནས་ད་ལྟ་ཤི་བའི་གནས་རིགས་གང་ཡིན་རུང་བ་ཅིག་དང་ལུས་རྟེན་གཅིག་གི་སྟེང་དུ་ཞོག་དགོས་འདུག་བསམ་ས་འདྲ་བོ་ཅིག་དང་། ཤི་བའི་གནས་རིགས་གང་ཡིན་རུང་བ་ཅིག་ཤི་གནས་གཅིག་གི་ནང་ལྟར་ན་ཞོག་དགོས་འདུག་བསམ་ས་འདྲ་བོ་ཅིག་བསམ་པ་དེ་ཤུགས་ཆེ་དྲག་པོ་ཡོད་ཟེར་ས་རེད། དེའི་རྒྱུ་མཚན་གྱིས་ཤི་ནས་འཚོ་བའི་བྱ་བ་འབའ་ཞིག་བྱེད་པས། དེའི་གནས་སྐབས་སུ་བར་དོ་ལ་བར་དོ་ཡིན་པ་ངོ་ཤེས་པར་བྱས་ནས་ཤི་གནས་ངན་པ་ལ་མ་ཡེངས་པ་གལ་ཆེ་བ་ཡིན་གསུངས་རེད། ད་དེའི་གནས་སྐབས་ལྟར་ན་ལས་དེ་ནི་བར་དོ་དེ་བར་དོ་ཡིན་པ་དང་། དེའི་གནས་སྐབས་ལྟར་ན་འཁྲུལ་སྣང་དུ་འཇིགས་སྐྲག་ཡ་ང་བ་མང་པོ་ཡོད་པ་དང་། དེ་ནི་དེ་གི་གནས་སྐབས་ལྟར་ན་ལས་ཁོ་རང་དོན་ལ་མེད་ཡིན་ན་ད་འཁྲུལ་སྣང་གི་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་འབྱུང་དུ་སུ་ཡོད་པ། དེ་ནི་དེ་གི་གནས་སྐབས་ལྟར་ན་ལས་བླ་མ་དང་དཀོན་མཆོག་ལ་དད་པ་ཡག་པོ་གང་ན་དེ་གི་སྣ་འདྲེན་འདྲ་བོ་བྱས་ནས་དེ་ནི་ཡར་ལམ་བཟང་ཕྱོགས་ལ་གོམ་པ་ཡག་པོ་སྤོ་ཐུབ་པ། དེ་བཞིན་དུ་དེའི་གནས་སྐབས་ལྟར་ན་སོ་སོ་གི་ངོས་ནས་དེ་ནི་དགེ་བ་བསགས་པ་བསམ་པ་བཟང་པོ་བྱེད་རྒྱུ་ལ་སོགས་པ་འཁྲུལ་སྣང་གི་ཀློང་དུ་རང་ཉིད་ཀྱི་སེམས་དེ་མངོན་མ་དགའ་ནས་དེ་ནི་ཏོག་ཙམ་ཡང་གཟབ་གཟབ་བྱེད་ཐུབ་ན་དེ་ནི་ལུས་རྟེན་བཟང་པོ་ལེན་རྒྱུ་དང་མངོན་མཐོ་གི་བདེ་འབྲས་ཀྱི་ལུས་རྟེན་ལེན་རྒྱུ་ལ་སོགས་པ་དེ་འདྲ་ལ་ཕན་ཐོགས་ཡོད་རེད་ཟེར་གྱི་རེད། དེ་ཡིན་དུས་ལ་དེའི་གནས་སྐབས་སུ་བར་དོ་ལ་བར་དོ་ཡིན་པ་ངོ་ཤེས་པར་བྱས་ནས་ཤི་གནས་ངན་པ་ལ་མ་ཡེངས་པ་གལ་ཆེ་བ་ཡིན་གསུངས་རེད། ད་ཤི་གནས་ངན་པ་དཔེར་ན་དམྱལ་བ་གི་ཤི་གནས་འདྲ་བོ། དེ་ནི་དུད་འགྲོ་གི་ཤི་གནས་འདྲ་བོ། ཡི་དྭགས་ཀྱི་ཤི་གནས་འདྲ་བོ། ད་དེ་ཚོ་གི་ནང་དུ་ལ་དེ་ནི་ཞེན་པ་མ་ཡེངས་ཏེ་ཤི་གནས་དེ་ཚོ་གང་འདོད་འདོད་དེ་ནི་ཞོག་མི་དགའ། ད་ཅིག་གཉིད་ཡོང་དུས་ནས་ཤི་གནས་དེའི་ནང་ལ་ཞོག་མི་དགའ་ནས་དེ་ནི་ཤི་གནས་བཟང་པོ་ཅིག་གི་སྟེང་དུ་ལ་ད་ཞོག་ས་ཨ་ཉིད་མི་ཉིད་བརྟག་རྒྱུ་དེ་དེ་ནི་གལ་ཆེན་པོ་རེད་ཟེར་གྱི། ཤི་གནས་ངན་པ་ལ་མ་ཡེངས་པ་གལ་ཆེ་བ་ཡིན་ཟེར། མདོར་ན་རང་ག་མི་ཤེས་པ་བདུན་འགྱུར་ལས་རྨི་ལམ་གྱི་ཤེས་པ་གསལ་ལ། དེ་བདུན་འགྱུར་ལས་བར་དོའི་ཤེས་པ་གསལ་ཞིང་ལུས་ཀྱི་འཆིང་བ་དང་བྲལ་བའི་རྐྱེན་ཅུང་ཟད་ཅིག་ཀྱང་གྲོལ་ནུས་པར་བཤད་པའི་ཕྱིར་ན་དངོས་གྲུབ་ལེན་པའི་དུས་ཤིག་ལ་བར་དོ་བཟུང་བ་ཡིན་གསུངས་རེད། ད་མདོ་ཚིག་ཏུ་བསྡུས་བཞག་ན། དེ་ནས་ད་ལྟ་ཆོས་པ་དེ་ཚོ་ཡིན་ཁ་བྱས་ན་ད་གཅིག་ན་གསོན་ཚེ་འདི་ལ་ཆོས་ཡག་པོ་སྒྲུབ་ན་དེ་གི་ནང་གི་ཉམས་ལེན་གྱི་ཐོག་མངོན་མཐོ་དེ་ཚོ་གོང་མཐོར་འགྲོ་ཐུབ་ན་དེ་གི་རྐྱེན་བྱས་པ་ལ་དེ་ནས་དངོས་གྲུབ་ལེན་པ་ཅིག་ཡོང་ཚུལ་ཡོད་རེད། དེ་ནས་གཉིས་པ་དེ་ད་འཆི་ཁ་དེ་ན་ལས་བསམ་མནོ་ཡག་པོ་གཏོང་ཐུབ་ན་དེ་ནས་དེ་གི་རྐྱེན་བྱས་པ་ལ་དེ་ནས་དངོས་གྲུབ་ལེན་པའི་དུས་ཅིག་ཡོང་ཚུལ་ཡོད་རེད། དེ་ནས་གསུམ་པ་དེ་བར་དོ་གི་དུས་སྐབས་དེ་ན་ལ་བརྩི་ཡོང་དུས་དེ་ནས་ཏོག་ཙམ་བསམ་མནོ་ཡག་པོ་གཏོང་ཐུབ། ཚེ་འདི་ལ་དགའ་བསྡད་པ་དེ་ཚོ་དེ་དེ་གི་ནུས་པ་ཤུགས་ཆེན་འདྲ་བོ་དེ་བར་དོ་གི་སྟེང་ལ་ཡག་པོ་འོང་ཐུབ་མ་དེ་འདྲ་རེད་འོང་ན་དེ་ནས་དེ་གི་ཏོག་ཙམ་ད་ཕན་ཐོགས་འདྲ་བོ་ཡག་པོ་ཡོད་གསུངས་རེད། ད་དེ་ཡོད་པའི་རྒྱུ་མཚན་རེད་འདི། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་ག་མི་ཤེས་པ་བདུན་འགྱུར་ལས་རྨི་ལམ་གྱི་ཤེས་པ་གསལ་ཟེར། རང་ག་མི་ཤེས་པ་ཟེར་དུས་ད་ལྟ་ང་ཚོ་གི་ཤེས་པ་འདྲ་བོ་ལ་ཟེར་སྲོལ་ཡོད་རེད། ད་ལྟ་ང་ཚོ་གི་ཤེས་པ་འདི་ཕྱོགས་གཅིག་ནས་གསལ་པོ་ཡོད་རེད་དེ། ཕྱོགས་གཅིག་ནས་ད་རྨི་ལམ་གྱི་ཤེས་པ་འདྲ་བོ་ལ་ལྟོས་ཀྱང་ན་འོ་ཧ་ཅང་གསལ་པོ་དེ་ཙམ་མེད་པ་དེ་ཟེར་བ། དེ་ནས་དགོས་དགོས་མ་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད་ལས། རང་ག་མི་ཤེས་པ་བདུན་འགྱུར། ད་དེ་འདྲ་བོ་གི་ང་ཚོའི་རྒྱུད་ཀྱི་ད་ལྟ་གི་ཤེས་པ་འདི་ལྟ་བུ་ཅིག་གཅིག་གི་གསལ་ཆ་འདི། དེ་ནས་འདི་བདུན་འགྱུར་ལས་ཀྱང་རྨི་ལམ་གྱི་ཤེས་པ་དེ་ཤིན་ཏུ་གསལ་ཆ་ཆེ་བ་དེ་འདྲ་ཅིག་རེད་གསུངས། ད་གསལ་ཆ་ཆེ་བ་མཉེན་ལྕུག་ཅིག་གཟུགས་ཅན་མ་རེད་ལས། དེ་ཡིན་ན་གལ་ཏེ་གཟུགས་ཅན་འདྲ་བོ་ཅིག་ཡིན་པ་འོང་བཏང་ན་མཉེན་ལྕུག་ཆེ་བ། དེ་ནས་བསམ་བློ་གི་དེ་རྐྱེན་ཅུང་ཟད་ཙམ་གྱིས་ཁོ་རང་བསམ་བློ་དེར་འགྱུར་ལྡོག་ཤིན་ཏུ་ཆེན་པོ་ཡོད་ཆོག་པ་དེ་འདྲ་བོ་རེད་དེ་ཡོད་རེད་གསུངས། རྨི་ལམ་གྱི་ཤེས་པ་གསལ་ལ་ཟེར། དེ་བདུན་འགྱུར་ལས་བར་དོའི་ཤེས་པ་གསལ་ཟེར། རྨི་ལམ་གྱི་ཤེས་པ་དེ་ བདུན་འགྱུར་ལས་ཀྱང་དེ་ནི་བར་དོ་གི་ཤེས་པ་དེ་ཤིན་ཏུ་གསལ་བ། རྐྱེན་ཅུང་ཟད་ཙམ་གྱིས་དེ་ལ་ཕན་ཐོགས་སྲིད་པ་དེ་ནི་ཅིག་རེད་དེ་ཡོད་རེད་གསུངས་རེད། ད་ང་ཚོ་ཞལ་གྱི་གཙོ་བོ་འདི་ལྟར་ན་དཔེར་ན་བར་དོ་ངོ་སྤྲོད་བྱེད་འོང་དུས་ཕན་ཐོགས་འགྲོ་རྒྱུ་མཚན་འདྲ་བོ་འདི་རེད་འདུག་ལེ། ཅི་རེད་ཟེར་ན་བར་དོ་གི་ཤེས་པ་དེ་རྐྱེན་ཅུང་ཟད་ཙམ་གྱིས་ཤིན་ཏུ་འགྱུར་ལྡོག་སླ་མོ་འགྱུར་ལྡོག་ཆེན་པོ་བྱེད་རྒྱུ་གི་དེ་འདྲའི་གི་རིགས་ཅན་ཅིག་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་ང་ཚོ་བར་དོ་ངོ་སྤྲོད་བྱས་ན་དེ་གི་ཕན་ཐོགས་སྲིད་པ་རེད། དེ་ནི་ཆོ་ག་འདོན་འོང་ན་དེ་གི་ཕན་ཐོགས་སྲིད་པ། བསོད་ནམས་ཀྱི་ཚོགས་བསགས་རྒྱ་ཆེན་པོ་བྱས་ན་དེ་གི་རྐྱེན་ཅུང་ཟད་ཙམ་པོ་དེ་ཀྱང་ཕན་ཐོགས་སྲིད་པ། དེ་ནས་དེ་གི་འདི་ལ་དབང་བསྐུར་འོང་ནའང་དེས་ཀྱང་ཕན་ཐོགས་སྲིད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་དེ་ནས་བར་དོའི་ཤེས་པ་གསལ་ཞིང་ཟེར། ལུས་ཀྱི་འཆིང་བ་དང་བྲལ་བས་ཟེར་དུས་ང་ཚོ་ཡི་ག་ཟེར་ན་ད་ལུས་ཀྱི་འཆིང་བ་དབང་གིས་ག་ན་འགྲོ་དྲན་ན་ད་ནི་འགྲོ་ལོ་མ་རེད། ད་ལུས་པོ་གི་ག་ན་ཧ་འོ་ན་ཁོ་ད་ན་ནི་མེད་འདུག་ནས་འདུག་འདུག་རྒྱུ་ཞིག་མ་གཏོགས་སེམས་ཀྱི་བསོད་ནམས་ག་གཏོང་གཏོང་ཡོངས་རྫོགས་ལ་དེ་ནི་ལུས་པོ་འགྲོ་འགྲོ་མྱང་འདུག་མྱང་སེམས་ཅིག་ཡོད་མ་རེད་ལས། ང་དེ་ཡིན་ན་ཡང་བར་སྲིད་ཀྱི་སེམས་ཅན་དེ་ད་ལུས་ཀྱི་འཆིང་བ་རགས་པ་གདོས་བཅས་ཤ་ཁྲག་གི་ལུས་ཀྱི་ཕུང་པོ་རགས་པ་དེ་མེད་ཚར་དུས་དེ་ནི་ད་ལྟ་བར་སྲིད་ཀྱི་སྣང་བ་གི་ནང་དུ་ན་བརྩིས་ཚར་དུས་རྣམ་ཤེས་ཀྱི་སྐོར་ག་ན་འགྲོ་དྲན་ན་ག་ན་འདུག་དྲན་ན་དེ་ནི་བསམ་པ་ཙམ་གྱིས་སྟོང་གསུམ་ཐམས་ཅད་སྐད་ཅིག་ལ་སྒྲོལ་ནུས་པའི་གི་ད་ནུས་པ་འདྲ་བོ་ཅིག་ཡོད་པ་རེད། དེ་ཡིན་དུས་ལུས་ཀྱི་འཆིང་བ་དང་བྲལ་བའི་རྐྱེན་ཅུང་ཟད་ཙམ་གྱིས་ཀྱང་གྲོལ་ནུས་པར་བཤད་པའི་ཕྱིར་ན་གསུངས། རྐྱེན་ཅུང་ཟད་ཙམ་གྱིས་ཀྱང་ད་བར་དོ་གི་ལུས་ཀྱི་སྟེང་དེ་ན་ལས་དད་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་འདྲ་བོ་ཡག་པོ་ཤེས་ཐུབ་པ། དེ་ནི་སྔོན་ལ་སྒོམ་ཡག་པོ་རྒྱག་བསྡད་མཁན་དེ་འདྲ་ཡིན་ན་ད་རྐྱེན་ཅུང་ཟད་ཙམ་གྱིས་ཀྱང་ཁོ་སྒོམ་གྱི་ཉམས་ལེན་དང་མངོན་མཐོ་ཐོབ་ཚུལ་ཚང་མ་དེ་སེམས་ཀྱི་སྟེང་ལ་ནུས་པ་མཐུ་ཅན་དུ་བྱེད་ཡོང་བ། དེ་ནི་སྔོན་མ་ལས་ད་ལྟ་དགེ་ཚོགས་རླབས་ཆེན་པོ་བསགས་ནས་སོ་སོ་གི་ནུས་པ་དེ་ཡག་པོ་སེམས་ཀྱི་སྟེང་ནས་སྒོམ་ཉམས་ལེན་ཐོབ་ཚུལ་ཡག་པོ་བྱེད་དགོས་ཡོད་ཁ་བྱས་ན་ད་ད་ལྟ་བླ་མ་གི་འཕོ་བ་འདེབས་ཀྱི་འདྲ་དང་ངོ་སྤྲོད་བྱེད་ཀྱི་འདྲ་དང་དབང་བསྐུར་རྒྱུ་འདྲ་དང་དེ་ནི་ཆོ་ག་འདོན་གྱི་འདྲ་དེ་ཚོ་གི་རྐྱེན་ཅུང་ཟད་ཙམ་གྱིས་ཀྱང་སྔར་ང་ཚོ་སྒོམ་དུ་འཇུག་གི་སེམས་ཀྱི་སྟེང་ལ་སྒོམ་དུ་འཇུག་གི་ནུས་པ་དེ་ཚོ་ཚང་མ་དེ་མངོན་དུ་གྱུར་ནས་དེ་ནི་བར་དོ་གི་སྟེང་དེ་ན་ལས་ད་བར་དོ་ལོངས་སྤྱོད་རྫོགས་པའི་སྐུ་རུ་འཚང་རྒྱ་བ་ལ་སོགས་པ་དེ་འདྲའི་ཡོང་ཆོག་རེད་བསམ། དེ་ཡིན་དུས་དེ་ནི་རྐྱེན་ཅུང་ཟད་ཙམ་གྱིས་ཀྱང་གྲོལ་ཐུབ་པ་འདྲ་བོ་ཁྱད་ཆོས་ཡོད་རེད་བསམ་ད། ད་འཁྲུལ་སྣང་བར་དོའི་འཇིགས་སྐྲག་ཅིག་ཡ་ང་བའི་ངོས་ནས་བཤད་དེ་ལ་ཡིན་ན་ནི་བར་དོ་གི་སྣང་བ་འདི་ཤར་ཕོད་ས་མ་རེད་བསམ་བསམ་འདྲ་པོ་ཅིག་ཡོད། ད་དངོས་གྲུབ་ལེན་པའི་གི་དུས་ཚོད་ཅིག་གི་ནང་ན་ད་བར་དོ་གི་ལུས་རྟེན་དེ་བར་དོ་གི་ལུས་རྟེན་ཆེས་ཡག་ཤོས་དེ་ཡིན་གསུངས་གསུངས་ཀྱི་ཡོད་རེད། ད་བར་དོ་གི་ལུས་རྟེན་ཆེས་ཡག་ཤོས་བར་དོ་གི་ལུས་དེ་དངོས་གྲུབ་ལེན་པའི་དུས་ཚོད་ཅིག་གི་ནང་ནས་དེ་ཡིན་ས་དེ་དེ་འདྲའི་ལས་སོང་ན་བཏང་བ་དེ་ད་ང་ཚོ་ཤི་ནས་ཀྱི་བར་དོ་གི་ད་ལྟ་སྣང་བ་འདྲ་པོ་ཅིག་ཤར་བ་ན་ཏོག་ཙམ་དྲག་ས་རེད་བསམ་བསམ་འདྲ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ནས་མ་ཤི་བའི་སྐབས་དེ་ན་ནི་སེམས་ནི་སྦྱོང་བརྡར་ཡག་པོ་ཕོད་མ་ཐུབ་པ་ཡིན་ན་ངོ་མ་ཤི་ས་ལ་ཐུག་འོང་དུས་ཤི་དུས་ཅིག་ཕན་མི་ཐོགས་ལེ་འདྲ། ཤི་ཚར་རེ་ལྟ་ན་བར་དོ་གི་སྣང་བ་ཤར་འོང་དུས་འཆི་བ་ཐ་མལ་པ་ཞིག་ཤི་སྟངས་རེད་མ་གཏོགས་དེ་ནི་མཁས་པའི་ཡོན་ཏན་གྱི་ཞལ་རས་གཅིག་བཞིན་དུ་སྤྲང་བ་མེ་ཡི་མུ་སོ་ལྟར་འདྲ་དེ་དེ་འདྲའི་ཉེན་ཁ་ཡོད་རེད་ད། དེ་འདྲའི་རྐྱེན་ཅུང་ཟད་ཙམ་གྱིས་ཀྱང་གྲོལ་ནུས་པ་བཤད་པའི་ཕྱིར་ན་དངོས་གྲུབ་ལེན་པའི་དུས་ཤེས་ལ་བར་དོ་བཟང་བ་ཡིན། ད་དངོས་གྲུབ་ལེན་པའི་དུས་ཚོད་གཅིག་གི་ནང་ནས་ད་དུས་ཚོད་ཆེས་ཡག་ཤོས་དེ་དེ་ནི་བར་དོ་གི་དུས་ཚོད་འདི་རེད་འདུག་དེའི་ཕྱིར་ན་དེ་ནི་ཁྱོད་རང་བར་དོ་གི་གནས་སྐབས་སུ་བརྩིས་ཚར་དུས་དད་པ་ཡག་པོ་ག་ལ་ཡིན་ན་ད་ལྟ་ང་ཚོས་དད་པ་ག་དད་པ་དེ་ལས་ཀྱང་ད་སེམས་ཀྱི་སྟེང་ན་བསམ་བློ་གི་དད་པ་དེ་གི་ནུས་པ་དེ་དེ་ནི་སྨིན་སླ་བ། དེ་ནས་དེ་བཞིན་དུ་ལྟ་བ་གི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་རྒྱུ་འདྲ་བོ། དེ་ནས་དེ་བཞིན་དུ་སེམས་ཀྱི་ནང་དུ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ལྟ་བུ་དེ་འདྲའི་སྒོམ་པ་ཡིན་ན་ད་ད་ལྟ་ང་ཚོ་གི་ལུས་རྟེན་རགས་པ་འདི་གི་སྟེང་དུ་སེམས་ཀྱི་བསམ་བློ་གཏོང་ན་སྒོམ་བསྡད་པ་དེ་ལས་ཀྱང་དེ་ནི་བསམ་བློ་གི་འགྱུར་ལྡོག་དེ་འགྱུར་ལྡོག་ཤིན་ཏུ་ཆེན་པོ་འགྲོ་བ། དེ་ནི་ནུས་པ་དེ་མྱུར་དུ་ཡར་གོང་ནས་གོང་དུ་གོང་འཕེལ་དུ་འགྲོ་སླ་བ། དེ་འདྲའི་གི་སེམས་ཀྱི་ཁྱད་ཆོས་ཡོད་རེད་བསམ་ནས་བར་དོ་གི་ལུས་རྟེན་གྱི་སེམས་དེ་ལ། དེ་ཡིན་ཚར་དུས་དེ་ནི་དངོས་གྲུབ་ལེན་པའི་དུས་ཤིག་ལ་བར་དོ་བཟང་བ་ཡིན་ལ་གསུངས། དངོས་གྲུབ་སློང་བའི་ཡུལ་ནི་སྐྱབས་གནས་བསླུ་བ་མེད་པ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིན་པས་གསུངས། ད་དངོས་གྲུབ་ལེན་དུས་དངོས་གྲུབ་སུ་ས་ནས་ལེན་དགོས་རེད་ཟེར་ན་ད་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་སྐུ་མདུན་ནས་དེ་ནི་དངོས་གྲུབ་ལེན་དགོས་རེད་གསུངས། ལེན་དུས་ད། སངས་རྒྱས་དཀོན་མཆོག་ཟེར་གྱི་དེ་སྔོན་ཆད་ང་ཚོ་ག་རེ་ངོ་སྤྲད་ཡོད་ན་དེ་ངོ་ཤེས་པ་ཞིག་ཆོས་དཀོན་མཆོག་ངོ་ཤེས་པ་ཞིག་དགེ་འདུན་དཀོན་མཆོག་ངོ་ཤེས་པ་ཞིག་དེ་སོ་སོ་ལ་དབང་བསྐུར་མཁན་གྱི་བླ་མ་ག་རེ་ཡོད་པ་ཡིན་ན་དེ་གི་བླ་མ་དང་དཀོན་མཆོག་དེ་ཚོ་ཚང་མ་ངོ་ཤེས་པ་ཞིག་དེ་ནི་བར་དོ་གི་གནས་སྐབས་སུ་བརྩིས་ཚར་དུས་ད་དེ་ངོ་ཤེས་པའི་སྒོ་ནས་དེ་ནི་བླ་མ་དང་དཀོན་མཆོག་དེ་ཚོ་ལ་གསོལ་བ་རྩེ་གཅིག་ཏུ་བཏབ། དེ་ནས་སྐྱོན་གྱི་རྣམ་པ་འདྲ་བོ་དེ་འདྲ་སེམས་ལ་ཤར་འོང་ནའང་དེ་ཚོ་ཚང་མ་ནི་ང་རང་གི་འཁྲུལ་སྣང་རེད་དྲན་ནས། དེ་ནས་ད་ལྟ་སྐྱོན་གྱི་རྣམ་པ་ལ་མི་ལྟ། དེ་ནས་དེ་གི་སྟེང་དེ་ལས་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ཡིན་ཆོག་ག་རེ་བར་དོའི་གི་གནས་སྐབས་ལ་བསམ་བློ་བཏང་ཤེས་པ་ཡིན་ན། དེ་ནས་ང་ཚོའི་གནས་སྐབས་སུ་ཉི་མ་མང་པོ་ལ་ཉིན་མཚན་མང་པོ་ལ་སྒོམ་བསྡད་པ་ལས་ཀྱང་བར་དོ་གི་གནས་སྐབས་སུ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་སྒོམ་པ་དེ་མྱུར་མགྱོགས་ཆེ་གསུངས་སུ་ཡོད་རེད། ད་མྱུར་མགྱོགས་ཆེ། བློ་དེ་ཤིན་ཏུ་གསལ་པོ། བློ་དེ་འགྱུར་ཆེན་པོ་དེ་འདྲ་ཡིན་དུས་ལ། དེ་ནས་དཔེར་ན་སྟོང་ཉིད་ཀྱི་ལྟ་བ་འདྲ་བོ་ཅིག་སྒོམ་ཁ་བྱས་ན། ང་ཚོས་ད་ལྟ་གི་དུས་ལ་ལོ་གཅིག་ལ་སྒོམ་པ་དེ་དང་བར་དོ་གི་གནས་སྐབས་སུ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་སྒོམ་པ་གཉིས་པོ་དེ་འདྲ་གསུངས་སུ་ཡོད་རེད། དེ་ནི་བློ་དེ་ཤིན་ཏུ་འགྱུར་ཆེན་པོ་དེ་འདྲ་ཡོད་གསུངས། བློ་གི་སྟེང་ནས་ནུས་པ་དེ་ཡང་དེ་ནི་འཕེལ་སླ་མོ་དེ་འདྲ་ཡོད་རེད་གསུངས། རྒྱུ་མཚན་དེའི་ཕྱིར་ན་དེ་ནི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་རྩེ་གཅིག་ཏུ་བཏབ། དད་པ་དང་མོས་གུས་ཡག་མོ་བྱེད། དེ་ནི་བར་དོ་གི་འཁྲུལ་སྣང་དེ་རང་གི་འཁྲུལ་སྣང་ཡིན་ལ་ཧ་གོ་བ་ཅིག་བྱས་ནས་ལུས། དེ་ནི་རབ་ན་དེ་ནི་བར་དོ་ལོངས་སྤྱོད་རྫོགས་པའི་སྐུ་རུ་འཚང་རྒྱ་ཐུབ་ཐུབ་ཚད་ཅིག་གི་གྲ་སྒྲིག་ཅིག་བྱེད་དགོས་རེད་ཟེར་གྱི་རེད། དེ་ལྟར་མ་བྱུང་བ་ཡིན་ན་ད་སྐྱེ་བའི་གནས་རིགས་ངན་པ་དེ་ཚོ་ལ་ཞེན་མི་དགའ་ནས་སྐྱེ་གནས་བཟང་པོ་ཅིག་གི་སྟེང་དུ་ལས་བསམ་བློ་བཏང་ཐུབ་བལྟས་ནས་དེ་ནི་མངོན་མཐོ་ལྷ་མིའི་གི་བདེ་འབྲས་གང་ཡང་རུང་བ་ཅིག་ལ་ད་ཚུར་འོང་ཐུབ་ཚད་ཀྱི་གྲ་སྒྲིག་བར་དོའི་གི་གནས་སྐབས་སུ་གནང་དགོས་རེད་ཟེར་གྱི་རེད་ད། དེ་ཡིན་དུས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིན་པས། དེ་དག་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་དང་། དབང་བསྐུར་ཞུ་བའི་འདུན་པ་དྲག་པོ་གྱིས་གསུངས་རེད། ད་དབང་འོག་ནས་དབང་བསྐུར་བ་ཡིན་ན་དེ་དབང་བསྐུར་ཞུ་བའི་འདུན་པ་དྲག་པོ་གྱིས་ཟེར་དགོས་རེད། ད་དབང་འོག་ནས་མ་བསྐུར་བ་ཡིན་ན་དེ་ནི་ལུས་འབུལ་བའི་འདུན་པ་དང་བཅས་པའི་ཚིག་འདི་དག་གི་རྗེས་ཟློས་མཛོད་ཟེར་ནས་འདོན་དགོས་རེད་ལས། དེ་དུས་དེ་དག་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བ་དང་དབང་བསྐུར་ཞུ་བའི་འདུན་པ་དྲག་པོ་གི་སྒོ་ནས་དེ་ནི་ཚིག་འདི་ལྟ་བུའི་རྗེས་ཟློས་མཛོད་ཟེར། འོ་དེ་རེད་ཞེས་བརྗོད་ལ་གསུངས། དགོངས་པ་རྫོགས་ཟིན་པའི་ཤེས་ལྡན་གྱི་ཆོ་ག་ལྟ་བུ་ཡིན་ཚེ་འདི་ལྟར་བརྗོད་པར་བྱ། ད་ད་ལྟ་དེ་སྔ་མ་ང་ཚོ་ཞེ་དགུ་གི་ནང་གི་དེ་ནས་སེམས་ཅན་དེ་ཚོ་ལས་བར་དོ་ངོ་སྤྲོད་འདོན་ཡོང་དུས་ད་འདོན་སྟངས་འདྲ་བོ་དེ་དེ་ཡིན་ས་རེད། དེ་ནས་དངོས་སུ་བླ་མ་ཆེན་པོ་དེ་འདྲ་ཡོད་ན་དེ་ཚོ་གི་འདོན་ན་ཡང་ཡག་སུ་ཡོད་རེད། དེ་ནས་དེ་མ་ཡིན་པ་གི་བླ་མ་ཆེན་པོ་ཟེར་དམིགས་བསལ་ཤ་རེ་མེད་ན་ཡང་ད་སུ་གི་འདོན་ཡོད་ན་ཁོ་རང་ཕན་ཐོགས་འགྲོ་སུ་ཡོད་རེད། གང་ལྟར་བར་དོ་བར་སྲིད་ཀྱི་སེམས་ཅན་དེ་ལ་འདི་ངོ་སྤྲོད་ཙམ་གྱི་རེད་མ་གཏོགས་པ་གི་ཤ་རེ་དབང་བསྐུར་རྒྱུ་འདྲ་ལ་འདི་དེ་ནས་དམིགས་བསལ་ཅི་ཞིག་སུ་ཡོད་མ་རེད། ད་ཡིན་ན་ཡང་དེ་ནས་དམ་ཚིག་མཐོན་པོ་ཡོད་མཁན་དེ་འདྲ་དགོས་གསུངས་འདུག་ལས། དམ་ཚིག་མཐོན་པོ་ཡོད་མཁན་དཔེར་ན། ཤི་བོ་དེ་དང་དེ་ནས་ང་རང་གཉིས་ཀྱི་བར་ལམ་ལ་ཏོག་ཙམ་འཁོན་འཛིན་གྱི་རྣམ་པ་འདྲ་བོ་དེ་འདྲའི་ཤོར་ནས་དམ་ཚིག་དེ་སེལ་ཡོད་མཁན་འདྲ་བོ་དེ་འདྲ་ཡིན་ཁ་བཤད་ན་ད་དེ་ཚོ་གི་འདོན་ཡོད་ན་ཡང་གནོད་བྱེད་ཀྱི་ཉེན་ཁ་ཞིག་རེད་འདུག་དེ་ཡིན་ས་དེ་ལ་དེ་ཚོ་མེད་མི་ད་དམ་ཚིག་མཐོན་པོ་གི་གྲོགས་ང་རང་གི་གྲོགས་པོ་རྒྱུད་ལྡན་ཁོ་རང་འགྲོ་འདུག་ས་གི་གྲོགས་པོ་ག་རེ་ཡིན་ན་དེ་ནས་དེ་ཚོ་གི་འདོན་ནི་འདྲ་བོ། ཡང་ན་དེ་ནས་བླ་མ་སོ་སོ་གི་དད་པ་ག་ས་གི་བླ་མ་ཡག་པོ་ག་རེ་ཡོད་ན་ད་དེ་ཚོ་གི་ཡག་པོ་ཞིག་འདོན་ལེ་ཡིན་ན་དེ་ནས་རྐྱེན་ཅུང་ཟད་ཙམ་གྱིས་བར་དོ་གི་སེམས་ཅན་དེར་ཕན་ཐོགས་སྲིད་པ་འོ་དེ་འདྲའི་འདྲ་བོ་ཡིན་ས་རེད། དེ་ནས་ཞེ་དགུ་ཚང་ཚར་ནས་ད་གོང་མ་ཞིག་གི་ཞེ་དགུ་གི་དུས་ཚོད་དུ་འགྲོ་ཚར་དུས་ད་ཕལ་ཆེར་ཆ་མཉམ་བྱས་ན་བར་སྲིད་ཀྱི་སེམས་ཅན་དེ་བར་དོར་གནས་མེད་ནས་ཤེས་པའི་གནས་རིགས་གང་རུང་ཅིག་ལུས་རྟེན་གྱི་སྟེང་འགྲོ་ཚར་ཡོད་རེད། ད་དེའི་ཚེ་ན་ང་ཚོས་ཅིག་སྐོང་གསོ་འདོན་རྒྱུ་འདྲ་ལ་དང་དེ་ནས་ཀུ་རེ་གི་ཆོ་ག་གི་སྟེང་ནས་དུས་རིང་འདོན་རྒྱུ་འདྲ་ལ་དང་། ཡང་ན་དེ་མ་ཡིན་པ་གི་ད་ལྟ་དེ་ནས་བསོད་ནམས་བསགས་རྒྱུ་འདྲ་མ་འདྲ་སྣ་ཚོགས་པ་བྱས་ན་དེ་གི་རྐྱེན་གྱིས་སྤྱིར་བཏང་ཁོ་ལ་ཕན་སྲིད་རེད། ད་ང་ཚོ་གི་ང་ཚོ་རང་རང་སོ་སོ་ལ་རིམ་གྲོ་སྒྲུབ་པ་ལྟ་བུ་བཟོ་ལྟ་འདྲ་བོ་ཅིག་རེད་འགྲོ་མ་གཏོགས་དེ་ནས་ཤ་རེ། འགྱུར་ལྡོག་ཆེན་པོ་གཏོང་མི་ཐུབ་མི་ཅིག་རེད་འདུག་ད་བར་དོ་གི་གནས་སྐབས་དེ་ན་ལ་ཡོད་ཚད་དེ་ན་ལ་ཏོག་ཙམ་གཟབ་གཟབ་བྱས་ལ་ཡིན་ན་དེ་ནས་ཕན་ཐོགས་ཤུགས་ཆེན་པོ་འོང་སྲིད་པ་དེ་འདྲ་ཅིག་རེད་བསམ་ཞེས་བརྗོད་ལ། དེ་ནས་དགོངས་པ་རྫོགས་ཟིན་པའི་ཤེས་ལྡན་ལྟ་བུ་ཤེས་འཇུག་ལྟ་བུ་ཡིན་ཚེ་འདི་ལྟར་བརྗོད་དེ་གསུངས། ད་དགོངས་པ་རྫོགས་ཟིན་ཞེ་དགུ་ཚང་ཚར་ནས་ད་དཔེར་ན་སང་ཕོད་ད་གཟོད་ཚད་ལ་མི་གཅིག་ཤི་སོང་ཡོད་ཁ་ཤས་དེ་དེ་རིང་ཡང་དུས་ལྡན་དུས་འདས་ཀྱི་ད་ལྟ་མཆོད་པ་བཙོང་ནས་དབང་བསྐུར་རེ་འདོན་དགོས་པའི་བཀའ་འདྲ་བོ་ཡོད་ཁ་ཤས་ན་ད་བར་དོ་ངོ་སྤྲོད་དེ་ཆ་ཚང་འདོན་རེ་སྲིད་ཀྱི་ཡོད་མ་རེད། ཡང་ཁོ་བར་དོ་གི་ནང་ཡོད་མ་རེད་ལས། དེ་མེད་དུས་འོ་ཚེ་ལས་འདས་པ་མིང་འདི་ཞེས་བྱ་བ་ཆོས་མ་ཡིན་པ་ཉོན་ཡང་ལ་དམིགས་པ་འདི་བཞིན་དུ་མཛོད། མདུན་གྱི་ནམ་མཁར་བླ་མ་དང་གཉིས་སུ་མེད་པའི་སྐུ་རིགས་རྩ་བའི་དཀྱིལ་འཁོར་གྱི་ལྷ་ཚོགས་ལ། གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པས་བསྐོར་བ་སྤྲིན་ཕུང་གཏིབས་པ་ལྟར་ཡོད་པར་མོས། ཁྱོད་རང་གིས་དེ་འདྲ་ཅིག་གསུངས་ན་ཅིག་བཏང་། ད་དེ་རྣམས་ཀྱི་སྤྱན་སྔ་ལ་སྒོ་གསུམ་གུས་པས་ཕྱག་འཚལ་གྱི་སྐྱབས་སུ་འགྲོ་བ་དང་ལུས་འབུལ་བའི་འདུན་པ་རེ་བྱས་པའི་ཚིག་འདི་དག་གི་རྗེས་ཟློས་ཡག་པོ་ཅིག་མཛོད་ཟེར་ནས་འོ་དེ་འདྲ་ཟེར་དགོས་རེད་བསམ། ཞེས་བརྗོད་ལ་བུ་ལ་སོགས་པའི་ཉེ་དུ་ཡོད་ན་མིང་གཞུང་འཛིན་དུ་བཅུག་ཅིང་། ད་བུ་དང་བུ་མོ་ལ་སོགས་པ་དེ་འདྲའི་ཉེ་དུ་འདྲ་ཡོད་ན་དེ་ནི་མིང་གཞུང་དེ་ཁོ་རང་མཛད་ནས་ད་ཕྱག་ཕུལ་རྒྱུ་དགོས་སུ་ཡོད་རེད། དེ་ནི་ཡིན་རྒྱུ་དེ་ཕྱག་ཕུལ་རྒྱུ་སོང་ན་བཏང་རྒྱུ་ད་ཤི་བོ་གི་དེ་ནི་ཕྱག་ཕུལ་སུ་ཡོད་དྲན་གི་རེད་ལས། དེ་ནི་ཡིན་ནའང་ད་ཤི་བོ་གི་དངོས་སུ་ཅིག་ཕྱག་ཕུལ་རོགས་མི་བྱེད་ཡོང་དུས་དེ་ནི་དེ་གི་བུ་ལ་སོགས་པ་གི་ད་ཚན་ཚན་སུ་ཡོད་ན་དེ་ཚོ་གི་ཕྱག་ཕུལ་མིང་གཞུང་དེ་ཡར་མཛད་ནས་དེ་ནི་འདི་ན་ལས་འོ་ནི་ཚིག་དེ་འདྲ་ཕྱག་ཕུལ་དགོས་སོང་། དེ་ནི་འདི་གི་སྟེང་དེ་ལ་ད་དུང་སངས་རྒྱས་ཐམས་ཅད་འདུས་པའི་སྐུ་ཟེར་གྱི་འདྲ་དེ་ལས་ཚིག་ཁ་ཤས་ཀྱི་ཡང་སྣོན་ནས་ད་འདོན་སྲོལ་ཡོད་རེད་ལས། འཛིན་དུ་བཅུག་ཅིང་གང་ལྟར་ཡང་ཕྱག་བྱེད་དུ་ཡོད་ལ། གཙོ་བོ་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་རྣམ་སེལ་ལ། བདག་ནི་སྐྱབས་སུ་མཆི་ལགས་སོ་གསུངས་རེད། རྒྱལ་སྲས་ཞི་བ་ལྷས་བྱས་པའི་ད་སྤྱོད་འཇུག་གི་ཚིག་རེད། དེ་ཡིན་ཙང་དེ་ལ་དེ་ནས་གཙོ་བོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། དེ་ནས་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འགྲོ་བ་ཐམས་ཅད་ཀྱི་མགོན་པོ་རེད་གསུངས་རེད། ད་འགྲོ་བ་ཁྱེད་ཀྱིས་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པའི་གི་དོན་ལ་བརྩོན་པ་དེ་འདྲ་བ་ཡིན་དུས་དེ་ནས་སྟོབས་ཆེན་པོ་འཇིགས་པ་མཐའ་དག་རྣམ་པར་སེལ་ཐུབ་པ་ཁྱེད་ལ་དེ་ནས་བདག་ནི་སྐྱབས་སུ་མཆི་ལགས་སོ། དེ་ཡི་ཐུགས་སུ་ཆུད་པའི་ཆོས་ཡོད་འཁོར་བའི་འཇིགས་པ་སེལ་མཛད་པ་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་གི་ཚེ་འདས་སྐྱབས་སུ་མཆི་ཟེར་གི་རེད། ད་ཚེ་འདས་ཀྱི་བཀའ་ཡག་ག་ཟེར་ན་ཚེ་འདས་སྐྱབས་སུ་མཆི་ཟེར་གི་རེད། ང་རང་གི་སྒྲུབ་པ་ཉམས་བཞེས་བྱེད་པའི་བཀའ་ཡག་ག་ཟེར་ན་དེ་གི་བདག་ནི་སྐྱབས་སུ་མཆི་ཟེར་གི་རེད། ད་དེ་ནི་ཚེ་འདས་དབང་གི་རྗེས་འཛིན་བྱེད་པའི་བཀའ་འདྲ་བའི་ཁ་ཟེར་ན་དེ་གི་ཚེ་འདས་སྐྱབས་སུ་མཆི་ཟེར་གི་རེད། འོ་འདོན་སྟངས་དེ་ཚེ་ཁ་ཤོད་ཀྱི་མ་གཏོགས་མི་འདུག་ལས། དེ་ཡི་ཐུགས་སུ་ཆུད་པའི་ཆོས་ཡོད་འཁོར་བའི་འཇིགས་པ་སེལ་བར་མཛད་པ་ཆོས་དཀོན་མཆོག་ལ་ཡང་སྐྱབས་སུ་མཆི། དེ་ནི་བྱང་ཆུབ་སེམས་དཔའི་ཚོགས་དགེ་འདུན་དཀོན་མཆོག་དེ་ཚོ་ལ་ཡང་དེ་ནི་དེ་ནང་བཞིན་བྱས་ནས་སྐྱབས་སུ་མཆི་ཟེར་གྱི་རེད། དེ་གི་ཚེ་འདས་སྐྱབས་སུ་མཆི། ཚེ་འདས་འཇིགས་པ་ཆེ་རུ་མཐོང་ནས་ཀུན་ཏུ་བཟང་ལ་ཚེ་འདས་འབུལ་གསུངས། ད་ཚེ་ལས་འདས་པ་དེ་དེ་ནི་ད་ལྟ་བར་དོ་གི་འཇིགས་སྐྲག་ཡ་ང་བའི་འཁྲུལ་སྣང་ཤར་བསྡད་ཡོད་རེད། དེ་གི་རྐྱེན་བྱས་པ་ལ་བརྟེན་ནས་འཇིགས་སྐྲག་འདི་ལ་རྣམ་པ་ཐར་ཐུབ་པའི་ཆེད་དུ་ལ་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་དེ་ནི་ཚེ་ལས་འདས་པ་དེ་ཚོ་ཡར་འབུལ་བ་ཡིན། ད་ཁྱེད་ཀྱི་མགོན་སྐྱབས་ཡག་པོ་ཅིག་གནང་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་གི་སྟེང་ནས་ཡང་མྱ་ངན་གྱི་འོ་དོད་འབོད་པ་གི་བཟོ་འདྲ་བོ་རེད་ལས། དེ་ནི་འཇམ་པའི་དབྱངས་ལ་ཚེ་འདས་ཀྱི་ལུས་འདི་བདག་གིས་དབུལ་བར་བགྱི། ཐུགས་ཀྱི་སྤྱོད་པ་མ་འཁྲུལ་བའི་སྤྱན་རས་གཟིགས་མགོན། དེ་ལ་ཡང་ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་འདི་ལ་བསྐྱབ་ཏུ་གསོལ་གསུངས། སྡིག་ལྡན་འདི་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་ཀྱི་བདག་ཉིད་ཐམས་ཅད་ལ། ཕྱག་འཚལ་སྙིང་ནས་འོ་དོད་འབོད། ད་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལྟ་བུ་ལ་ཕྱག་འཚལ་བའི་གི་རིམ་པ་རེད། དེ་ནི་དེ་ཚོ་ཚང་མ་ལ་དེ་ནི་ཕྱག་འཚལ་བ་ཡིན། ད་དེ་གི་སྟེང་ནས་བཅོམ་ལྡན་འདས་སྐུ་རིགས་རྣམ་པ་ལྷུན་ལྡན་གྱི་ལྷ་ཚོགས་ཚང་མ་ལ་ཕྱག་འཚལ་བ། དེ་ནས་གསང་སྔགས་བཀའ་ཡག་ག་ཟེར་ན་ད་ལམ་ཟབ་མོ་བླ་མ་རྣལ་འབྱོར་གྱི་རིམ་པ་དང་འབྲེལ་བའི་སྒོ་ནས་ད་བླ་མའི་སྐུ་གསུང་ཐུགས་གསུམ་མཛད་སྤྱོད་དང་བཅས་པ་ལ་ཕྱག་འཚལ་བ་དེ་འདྲའི་བྱས་ནས་དེ་ནི་འབོད་དགོས་སུ་ཡོད་རེད། དེ་ཡིན་ཙང་དུས་ཕྱག་འཚལ་སྙིང་ནས་འོ་དོད་འབོད་གསུངས། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཅུར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི་གསུངས། ད་དེ་ནས་གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་པ་སྡང་བ་རྣམས། སྐྲག་ནས་ཏེ་ད་འཆི་བདག་ལས་ཀྱི་གཤིན་རྗེ་དང་ཡང་ན་དེ་ནས་དམྱལ་བའི་གི་ལས་མཁན་ལ་སོགས་པ་ཚང་མ་སྐྲག་ནས་དེ་ནས་ཕྱོགས་བཅུ་ལ་འབྱེར་འགྲོ་བ་བྱེད་པའི་རྡོ་རྗེ་ཅན་ཕྱག་ན་རྡོ་རྗེ་དེ་ལ་ཡང་དེ་ནས་སྐྱབས་སུ་མཆི་ཟེར་གྱི་རེད། ད་དོན་དག་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་བ་དེ་ནས་ཀྱི་རེད་འདུག་ལེ། དེ་ནི་རྡོ་རྗེ་འཆང་ལ་སྐྱབས་སུ་མཆི། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་རུ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ་གསུངས། ད་སྔོན་ཆད་ཡིན་ན་ང་ཚོ་གི་དགེ་བ་ཡག་པོ་སྒྲུབ་ཐུབ་མི་འདུག་དེ་ནི་ཁྱེད་ཀྱི་བཀའ་ལས་འདས་དང་ལས་འདས་འདས་ཡོད་པ་གི་བྱ་སྤྱོད་ཉེས་པ་མང་པོ་བསགས་འདུག་ད་ཕྱིན་ཆད་དེ་ཚོ་རྩ་ནས་མི་བྱེད་པའི་སྒོ་ནས་དེ་ནི་བཤགས་སྡོམ་ཡག་པོ་བྱེད། དེ་ནི་ད་ཁྱེད་ལ་སྐྱབས་སུ་མཆི་རྒྱུ་ཡིན་དུས་ལ་དེ་ནི་འཇིགས་སྐྲག་འདི་ཚོ་ཚང་མ་དེ་ད་མྱུར་དུ་བསལ་ཐུབ་པ་དེ་ནི་མཛད་རོགས་གྱིས་ཟེར། འོ་དེ་རེད། སླར་ཡང་སྔོན་ཆད་ཁྱེད་ཀྱི་བཀའ་ལས་འདས་ཞེས་ཚིགས་བཅད་དེ་ལན་གཉིས་བརྗོད་གསུངས། ད་དེ་ཚར་གསུམ་འདྲ་པོ་འདོན་གི་རེད་ལས། བརྗོད་མཐར། ཚེ་ལས་འདས་པ་ཆེ་གེ་མོ་ཞེས་བྱ་བ་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སྟེ། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་། དེ་ནས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་དང་བཅས་པ་ཐམས་ཅད་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྡིག་པ་སྦྱང་དུ་གསོལ། ལམ་བསྟན་དུ་གསོལ་ཟེར། ད་ལམ་བསྟན། དེ་ནས། གཅིག་ན་མངོན་མཐོ་གི་ད་བདེ་འབྲས་ཀྱི་ཐོབ་པ་བྱེད་པའི་ལམ་ག་རེ་ཡོད་ན་དེ་ཡག་པོ་ཅིག་བསྟན་ཐུབ་པ། གཉིས་ནི་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་གནས་སུ་ད་བགྲོད་པར་བྱེད་པའི་ལམ་ག་རེ་ཡོད་ན་དེ་བསྟན་ཐུབ་པ་དགོས་པ་ཡིན་དུས། དེ་ནི་ལམ་བསྟན་དུ་གསོལ། མྱུར་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་མཛད་དུ་གསོལ་ཞེས་སྙིང་ཐག་པ་ནས་བརྗོད་ཅིང་ད་གསོལ་བ་འདེབས་པར་བསམ་མོ་གསུངས་པ་རེད། ད་ཡིན་རྒྱུ་དེ་ཚེ་འདས་ཀྱི་དེ་ལྟ་བུ་གསོལ་བ་འདེབས་སྲོལ་ཡོད་དྲན་དགོས་རེད། དྲན་རྒྱུ་འདི་ཆོ་ག་འདོན་ཡོང་དུས་ཡིན་ན་ད་དེ་ཡི་ཚབ་འདྲ་བོ་བྱས་ནས་ཆོ་ག་འདི་ཚོ་ཚང་མ་ད་ང་རང་གི་མ་ཡག་པོ་བྱས་ནས་བཀླགས། དེ་ནི་དེ་གི་སྐབས་སུ་ལ་ཚིག་དོན་རྗེས་སུ་དྲན་པ་ཡག་པོ་བྱས་ནས་དེ་ནི་ཁོ་ཤི་བོ་དེ་ལ་ཏོག་ཙམ་ད་ཕན་ཐོགས་སྲིད་ན་ཤེས་མ་རེད། དེ་ལ་དེ་ནས་འདོན་སྟངས་འདྲ་པོ་དེ་ཚོ་ཚང་མ་དེ་ཁོ་ཚགས་ཚུད་པོ་དང་དེ་ནས་ཡག་པོ་བྱས་ནས་འདོན་དགོས་པ་དེ་རེད་འདུག་དེ་ནས་དབང་བསྐུར་མི་བྱེད་པར་ཕྱིར་ལྡོག་ཙམ་བྱས་ན་གསུངས་རེད། ད་དབང་བསྐུར་བྱས་ན་ད་འདི་ནང་ལ་ཐུག་ཚར་དུས་དེ་ནས་དབང་བསྐུར་དགོས་ཟེར་རེད། ད་གཤིན་པོ་ལ་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་ཀྱི་ནང་དུ་ལ་དེ་ནས་མིང་ལ་ཡང་དབང་བསྐུར་བར་བྱའོ། རུས་པ་ལ་ཡང་དབང་བསྐུར་བར་བྱའོ་གསུངས་འདུག་ལས། ད་དངོས་སུ་ཁོ་རང་ཚེ་འདས་ཀྱི་རོ་ཡོད་ན་དེ་ནས་དེ་ཕུང་པོ་ལ་དབང་བསྐུར་དགོས་ཟེར་ཡོད་རེད། དེ་ནས་ཕུང་པོ་ལ་དབང་བསྐུར་ན་ཡང་ཆོག་ཟེར་ཡོད་རེད། དེ་ནས་དེ་འདྲའི་ཚེ་འདས་ཀྱི་རོ་དངོས་སུ་མེད་ན་ད་དེ་གི་རུས་པ་འདྲ་བོ་ཚར་རེ་བྱས་ཡོད་ན་དེ་ནས་དེ་ལ་དབང་བསྐུར་ཆོག་ཟེར་ཡོད་རེད། དེ་ནས་དེ་ཡང་མེད་ན་གཞོང་བུ་འདྲ་ལ་མིང་གཞོང་འདྲ་ལ་དེ་འདྲ་ཡར་བྲིས་ནས་དེ་གི་སྟེང་དུ་ལ་ཡང་ད་དབང་བསྐུར་ཆོག་ཟེར་ཡོད་རེད། དེ་ནས་ད་ལྟ་མཁན་རིན་པོ་ཆེས་གསུངས་འདུག་ད་པར་འདྲ་ལ་དེང་སང་ང་ཚོ་ཆ་རྐྱེན་ཏོག་ཙམ་འབེལ་པོ་གི་བཟོ་ལྟ་འདྲ་ཡིན་དུས་ད་པར་འདྲ་ལ་དཔེར་ན་ཤི་བོ་གི་པར་འདྲ་ལ་ཡག་པོ་ཡོད་ན་དེ་ནས་དེ་གི་གཟུགས་བརྙན་ལ་ཡང་དབང་བསྐུར་བར་བྱའོ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་བརྙན་ལ་ཡང་དབང་བསྐུར་བར་བྱའོ་ཟེར་དུས་ད་ཤི་བོ་ཚེ་འདས་དེ་ཚོ་གི་གཟུགས་རྣམ་པ་དེ་རི་མོ་བྲིས། རི་མོ་བྲིས་ནས་དེ་གི་སྟེང་དུ་དབང་བསྐུར་ཆོག་པ་ཞིག་གསུངས་འདུག་དེ་ལ་བལྟས་ན་པར་ལ་སོགས་པ་འདི་ཚོ་གི་དབང་བསྐུར་ཆོག་འདི་གི་སྟེང་དུ་དབང་བསྐུར་ཆོག་ས་རེད་གསུངས་འདུག་དེ་ནས་དེ་ཡིན་ས་དེ་ལ་ད་ལྟ་གཞོང་བུ་གི་སྟེང་དེ་ན་ལས་པར་འདྲ་ལ་བྲིས། དེ་ནས་འོག་ལ་མིང་བརྒྱབ། དེ་གི་སྟེང་དུ་དབང་བསྐུར་ན་ཡང་ཆོག་ས་ཡོད་རེད། ད་དབང་བྱས་ན་ད་འདི་གི་སྟེང་དེ་ན་ལས་དབང་བྱེད་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནས་དབང་ཆོག་བློ་གསར་ཀུན་དགའ་ནང་བཞིན་བྱས་ནས་དབང་ཆོག་འདོན་དེ་བྱེད་ག་ན་འགྲིག་རེད་ལས། དེ་ནས་དབང་བསྐུར་མི་བྱེད་པར་ཕྱིར་ལྡོག་ཙམ་བྱས་པ་ཡིན་ན། དེ་ནས་དམིགས་རྟེན་དེ་ཉིད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པའི་རང་བཞིན་ཅན་དུ་སྦྱོང་། དེ་ནས་སྟོང་པའི་ངང་ལས་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་སེམས་དཔའ་དཀར་པོ་རྩེ་ལྔ་པ་ཧཱུྃ་གིས་མཚན་པ་དེ་ལས་འོད་ཟེར་འཕྲོས་ཏེ་དཀྱིལ་དུ་གྱུར་པ་ལས་དེ་ཉིད་རྡོ་རྗེ་སེམས་དཔའ་སོགས་ནས་ཨོཾ་ཀརྨ་ཨ་བྷི་ཥིཉྩ་ཨཱཿ་ཞེས་པའི་བར་དུ་བརྗོད་སོ། ད་འདི་གི་དོན་དག་ག་རེ། ཚེ་འདས་དེ་ཡང་རྡོ་རྗེ་སེམས་དཔའི་ངོ་བོ་ལ་ཡང་ཤེས་སྲིད་ཡོད་རེད། ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་གྱི་དེ་གི་དེ་ནས་གཞོང་བུ་དང་དམིགས་རྟེན་ལ་སོགས་པ་དེ་ཚོ་ཚང་མ་ལ་སྟོང་པའི་རང་བཞིན་ཅན་དུ་སོང་ན་དང་། དེ་ནས་སྟོང་པ་ཉིད་དེའི་ངང་ལས་ད་ཡི་གེ་པཾ་ཡིག་ཅིག་བསྒོམ། པཾ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་པདྨ་གི་གདན་གྱིས་གྲུབ་སོང་བ་བསམ། པདྨ་གི་གདན་དེ་ན་ལས་ཡི་གེ་ཨ་ཅིག་སོང་། ཨ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་ཟླ་བའི་དཀྱིལ་འཁོར་ཉ་གང་བ་དེ་ལྟ་བུ་བྱུང་དྲན། དེ་ཡི་སྟེང་དུ་ལ་ཡི་གེ་ཧཱུྃ་ཡིག་ཅིག་སོང་། ཧཱུྃ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ཧཱུྃ་གིས་མཚན་པ་ཞིག་ཏུ་གྱུར་དྲན། དེ་ལྟ་བུའི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཧཱུྃ་གིས་མཚན་པ་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས། དེ་ནས་ད་ལྟ་སླར་འོད་དང་དེ་ནས་རྣམ་པ་སྣ་ཚོགས་པ་སྤྲོ་བདེ་བ་དེ་ཚོ་ཚུར་འདུས་པ་གཅིག་ཏུ་གྱུར། ཚུར་འདུས་གཅིག་ཏུ་གྱུར་པ་ལ་བརྟེན་ནས་ད་མི་ཡི་ཚེ་ལས་འདས་པ་འདས་མ་སུ་ཡིན་ན། དེ་ནི་དེ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རབ་ཏུ་སྒེག་པའི་སྤྱན་ལྡན་པ་དར་གྱི་ན་བཟའ་རིན་པོ་ཆེ་ཡི་རྒྱན་གྱིས་བརྒྱན་པ། ཕྱག་གཡས་པས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ། གཡོན་པས་དྲིལ་བུ་དཀར་པོ་བསྟན་པ། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པའི་རྣམ་པ་ཅན་དུ་གྱུར་སོང་དྲན་ནས། དེ་ནི་ཚེ་འདས་དེ་ཡང་རྡོ་རྗེ་སེམས་དཔའི་ལྷ་གི་ངོ་བོ་ལ་ཡང་ཤེས་ནས་བསྒོམ་པ་དེ་རེད་འདུག་དེ་ནི་དེ་གི་སྟེང་དུ་ལ་གནས་གསུམ་བྱིན་རླབས་ཀྱི་སྔགས་ཀྱི་སྒོ་ནས་ཚེ་འདས་ཀྱི་ལུས་ངག་ཡིད་གསུམ་པོ་དེ་ཡི་དམ་ལྷ་གི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་བྱིན་གྱིས་བརླབས། དེ་ནས་གནས་ལྔ་དབང་བསྐུར་གྱི་སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་དག་གིས་དེ་ནས་རྒྱལ་བ་རིགས་ལྔ་གནས་ལྔར་སོ་སོར་བཀོད་པའི་སྒོ་ནས་དེ་ནས་དབང་བསྐུར་བ་དེ་འདྲའི་དགོས་ཚུལ་ཡོད་རེད། དེ་ཡིན་དུས་ཨོཾ་ཀརྨ་ཨ་བྷི་ཥིཉྩ་ཨཱཿ་ཞེས་པའི་བར་བདག་བསྐྱེད་ཀྱི་བཀའ་ཇི་ལྟ་བ་གིས་བརྗོད་དེ། རྡོ་རྗེ་སེམས་དཔའ་ཞེས་ལ། འོག་ནས་འབྱུང་བ་ལྟར་མཆོད་བསྟོད་དང་འདོད་ཡོན་བསྔོ་བ། གཞོང་བུ་ཡོད་ན་སྲིད་པ་དེ་ནི་ལམ་སྦྱང་བསྟན་པ་སོགས་ཡོངས་སུ་རྫོགས་པ་དེ་དག་ཆ་ཚང་བ་ཅིག་བྱའོ་གསུངས་རེད། ཡང་དབང་བསྐུར་བྱས་ན་ཕན་ཤིན་ཏུ་ཆེ་སྟེ་རྒྱུད་ལས་ཀྱང་དེའི་མིང་ལ་ཡང་དབང་བསྐུར་ཅིག་གཟུགས་ལ་ཡང་དབང་བསྐུར་ཅིག་ཅེས་གསུངས་པས། དེ་ལྟ་ན་གཙོ་བོ་རྒྱལ་བའི་མཇུག་གི་གསོལ་བཏབ་བྱས་ཚར་བའི་རྗེས་སུ་དབང་ཆོག་བློ་གསར་ཀུན་དགའ་ནས་འབྱུང་བ་ལྟར། དེ་ནས་དབང་རྫོགས་པར་བསྐུར་བའི་མཇུག་ཏུ་དེང་ནས་བརྩམས་ནས་བདག་རིག་འཛིན་ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མ་བཟུང་བ་འདི་ཕྱག་གཡས་བརྐྱང་ནས་བཤད་དུ་གསོལ་ཟེར་ཚར་རེད། ད་དེ་ཟེར་ཚར་རེད། དེ་ནས་དབང་ཆོག་བློ་གསར་ཀུན་དགའ་གི་ནང་ལ་དེ་ལྟར་དབང་བསྐུར་བས་ཟེར་ནས་དེ་ནས་འདི་ན་ཚང་དགོས་རེད་ད། དེ་ནས་ཀུ་རེ་རྣམ་པ་སྣ་ཚོགས་ཀྱི་དཀྱིལ་འཁོར་དུ་དབང་ལེགས་པར་གསན་པ་ཡིན་པས་འདིའི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་མཛོད་ཟེར་གྱི་དེའི་ཚིག་དེ་འདོན་དགོས་མ་རེད། དེ་ནས་བརྩམས་ནས་བདག་རིག་འཛིན་ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མ་བཟུང་བ་འདི་ཕྱག་གཡས་བརྐྱང་ནས་བཤད་དུ་གསོལ་ཟེར་ཚར་དུས་དེ་ནས་དེ་གི་དབང་ཆོག་གི་མཚམས་དེ་ནས་ད་འདི་རང་ཚང་འོང་ནས་དེ་ལྟར་དབང་བསྐུར་བས་ཁྱེད་རང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་ཉིད་རྡོ་རྗེ་སེམས་དཔའ་རུ་གྱུར་པ་ནི་མཆོད་པའི་ཡུལ་དུ་བྱས་ནས་དེ་ནས་ད་ལྟ། མཆོད་པའི་ཡུལ་ཡིན་དུས་ད་དེ་ལས་ཉེར་སྤྱོད་རྣམས་ཀྱིས་མཆོད་པའི་མོས་པ་མཛོད་ཟེར། ད་ཡིན་རྒྱུ་ཚེ་འདས་རེད། དེ་ནས་ཡིན་ན་དེ་ཡར་ལྷ་ཞིག་དེ་ནས་འོག་གི་འདོད་ཡོན་རྣམས་ཀྱི་མཆོད་པ་འདི་ཕུལ་བ་གི་བཟོ་འདྲ་བོ་རེད། དེ་ཡིན་དུས་ལ་དེ་ནས་ཉེ་བར་གཤེགས་པ་རྣམས་ཀྱིས་མཆོད་པའི་མོས་པ་མཛོད། ཨ་མི་ས་བ་ཏ་ད་ག་ན་ཨ་གང་སོགས་ཀྱིས་མཆོད། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ་ཞེས་སོགས་ཤོ་ལོ་ཀ་གཅིག་གིས་བསྟོད་ལ། ད་འདི་ན་ཚིག་འདི་འདོན་ཡོང་དུས་རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་དེ་བཞིན་གཤེགས་པ་གི་རྡོ་རྗེ་དང་པོ་ཀུན་ཏུ་བཟང་ཕྱག་འཚལ་ཕྱག་ན་རྡོ་རྗེ་ལའོ་ཟེར་གྱི་ཚིག་དེ་ནས་དེ་འདོན་ན་ཕལ་ཆེར་དག་ཆེ་ཤོས་འདྲ་བོ་རེད་འདུག་དེ་ནས་སོགས་ཤོ་ལོ་ཀ་གཅིག་གིས་བསྟོད་ལ། དེ་ནས་འདོད་ཡོན་གྱི་རྫས་ལ་ཆབ་ཀྱིས་བྲན་ལ་ཨོཾ་བཛྲ་ཡ་ཆ་ཧཱུྃ། ཨོཾ་བཛྲ་མཛོད་ལ་ཨོཾ་བཛྲ་ཡ་ཆ་ཧཱུྃ་གི་ད་གསུངས། དེ་ང་ཚོ་གོང་དུ་ཆོ་ག་སྐབས་སུ་འགྲོ་ཚར་བ་ལྟར་བྱས་ནས་གསུངས། དེ་ནས་ཨོཾ་བཛྲ་མཛོད་ལ་ཧཱུྃ་གི་ཨོཾ་བཛྲ་མཛོད་ལས་གཟི་བྱིན་ཤིག་ད་དེ་གོང་དུ་ཡང་ལྷ་བསྒོམ་པ་སྔགས་བཟླས་པ་ཏིང་ངེ་འཛིན་བསྒོམ་པ་སོགས་གསུང་དགོས་པ། དེ་ནས་ཨང་ཀ་རོ་སོགས་ཀྱིས་ལན་གསུམ་གྱིས་བྱིན་གྱིས་བརླབས་ནས་ཁ་དོག་དབྱིབས་ལེགས་ཡིད་འོང་རྒྱན་སྤྲས་འདི། ཕྱོགས་དུས་ཀུན་ན་གཟུགས་མཆོག་སྤྱན་གཅིག་རྣམས། མོས་བློས་མཆོད་ནས་ལྷ་ལ་བདག་འབུལ་གྱིས། བཞེས་ཤིག་བླ་མེད་བྱང་ཆུབ་ཐོབ་པར་ཤོག་ཟེར། ད་གོང་དུ་མོས་བློས་དཀྱིལ་འཁོར་ལྷ་ལ་བདག་འབུལ་གྱིས་ཟེར་འདོན་འདུག་ད་འདི་ན་མོས་བློས་མཆོད་ནས་ལྷ་ལ་བདག་འབུལ་གྱིས་ཟེར་འདོན་འདུག་ཡིན་ན་ཡང་གོ་དོན་འདི་གཉིས་ཀ་གཅིག་པ་རེད་འདུག་ད་འདི་ལ་གོ་དོན་ཁ་ཁ་མི་འདུག་ད་མི་འབུལ་ས་གི་ཡུལ་འདྲ་བོ་དེ་གཅིག་ཚེ་འདས་ལྷ་ཞེས་དགོས་པ་དེ་རེད། གཅིག་དེ་ནས་འདུ་ཤེས་ཀྱི་ག་ཡ་ག་བྱས་ན་དམ་ཡེ་དབྱེར་མེད་ཀྱི་ཡེ་ཤེས་པའི་ལྷ་རང་དེ་ཡིན། འབུལ་བའི་ཡུལ་དེ་མི་འདྲ་བ་རེད་མ་གཏོགས་དེ་ནི་ཚིག་དེ་ད་གཅིག་པ་རེད་འདུག་འདི། དེ་ནས་མོས་བློས་མཆོད་ནས་ཟེར་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་འདུ་ཤེས་མཆོད་པའི་གི་ཆོ་ག་རང་གི་ནང་དུ་ལ་ཡང་འདི་འོང་ཟིན་འདུག་ལེ། དེ་ནས་བཞེས་ཤིག་བླ་མེད་བྱང་ཆུབ་སྩལ་དུ་གསོལ། ཨང་ས་བ་ཏ་ད་ག་ན་རོ་པ་ཀ་མ་ག་ན་པུ་ཛ་ཏེ་ཧཱུྃ། དེ་བཞིན་དུ་སྒྲ་དྲི་རོ་རེག་བྱ་རྣམས་རིམ་པ་ལྟར་རྗེས་ལ། ས་པ་ཀེ་ཀ་མ་ག་ན་པུ་ཛ་ཏེ་ཧཱུྃ་ཞེས་པའི་རྗེས་སུ་ཐམས་ཅད་ནང་གི་མཛོད་ཀྱི་དོན་ལོངས་སྤྱོད་ཆད་པ་མེད་པར་ཤོག་རྩོད་པ་མེད་ཅིང་འཚེ་མེད་པར་རང་དབང་ཐོབ་ནས་སྤྱོད་པར་ཤོག་ཞེས་པའི་བར་དུ་ལ་གསུངས་སོང་རེད། ད་ང་ཚོ། འོ་རེད། ད་ཡིན་ས་རེད། ད་ང་ཡག་ག་ར་དེ་རེད། རང་དབང་ཐོབ་ནས་སྤྱོད་པར་ཤོག་ཞེས་བྱ་བ་གསུངས་སོ། སང་ཉིན་ད་ཕལ་ཆེར་ཁྲིད་ཀ་དེ་ཞུ་རྒྱུ་བྱས་ཡོད་ན་ཞུ་ས་ལ་རེད། དེ་ནས་སང་ཉིན་སྔ་དྲོ་ཆོས་ཁྲིད་ཞིག་དེ་ནས་ཕྱི་དྲོ་ཞོགས་མོ་གི་རེའུ་ནང་འཇོག་ཐུབ་ཚོད་ཚང་མ་དེ་ད་མེད། ཞོགས་ཐུབ་ཟེར་ཞིག་ཁྲིད་ཀ་དེ་མེད་ཡག་དེ་ནས་གནངས་ཉིན་སྔ་དྲོ་དེ་ལས་ཀུ་རེ་གི་ཆོ་ག་གི་ལུང་ཆ་ཚང་ཅིག་ཕུལ། དེ་ནས་དེ་གི་སྟེང་དུ་དབང་ཕྱུག་བློ་གསར་ཀུན་དགའ་གི་སྟེང་ནས་མ་འོངས་པ་ཁྱེད་རྣམ་པ་མཛད་པ་འཕྲིན་ལས་ཏོག་ཙམ་དགོས་ན་ཤེས་མ་ལས། དེ་ནས་དེ་གི་ལུང་ཅིག་ཡོད་རེད། དེ་གི་ལུང་ཅིག་ཕུལ། དེ་ནས་དེ་གི་སྟེང་དུ་དགོངས་པ་ཞེ་དགུ་རྫོང་ཕན་ཡོན་ཟེར་མི་འདྲ་ཅིག་འདུག་དེ་ཡང་ཅིག་ད་ཤུ་ཤུ་གོང་དུ་བར་དོ་ངོ་སྤྲོད་ཀྱི་སྐབས་སུ་བཤད་ནི་ཅིག་དེ་ལས་ཁ་རེ་ཁ་ལག་ག་ཚད་ཡོད་མི་ཤེས་ཏེ། དེ་ནས་དེ་ཡི་ཅིག་གསན་ཡོད་ན་ཡག་པོ་ཡོད་ས་རེད། ད་དེ་གསུམ་གི་ལུང་ཅིག་སྔ་དྲོ་ཕུལ་རྒྱུ་ཡིན་ཏེ། སྔ་དྲོ་ཕལ་ཆེར་འདོན་ཐུབ་འགྲོ་རྒྱུ་རེད་གོ། དེ་ནས་ཕྱི་དྲོ་གསོལ་མགོན་གྱི་སོ་ལྟ་འདྲ་བོ་བྱས་ནས་ཆོས་སྐྱོང་གི་སྟེང་ནས་མི་ཆོ་ག་རྒྱས་བསྡུས་འཚམ་པོ་ཅིག་བྱས། ཆུ་ཚོད་2་ཡར་མ་ཚད་ཅིག་འདོན་ཨུ་དགོས། དེའི་ཚེ་ཡར་མ་ཚད་ཀྱི་ཆོས་སྐྱོང་ཅིག་འདོན་ཡང་ད་ཕལ་ཆེར་འགྲིག་གི་ལ་རེད། ད་ཆོས་སྐྱོང་ཤིན་ཏུ་རྒྱས་པ་འདོན་ན་ཡང་དྲང་མོ་ཡང་དྲང་མོ་ཐུབ་རྒྱུ་རེད། དེ་ནས་ཆོས་སྐྱོང་ཅིག་བསྡུས་པ། ད་བསྡུས་པ་ཟེར་ན་རྒྱས་བསྡུས་འཚམ་པོ་ཅིག་འདོན། དེ་ནས་ང་ཚོ་གོང་དུ་ཕྱག་རྟགས་གཞུང་དུ་ཅི་འདྲ་རེད་འདུག་དེ་ནས་ཆོ་ག་གཞུང་དུ་ཅི་འདྲ་རེད་འདུག་གོ་བ་ལེན་ཅི་འདྲ་རེད་འདུག་ད་ལྷ་སྒོམ་ལུགས་འདྲ་འདུག་དེ་ཚོ་མང་པོ་བཤད་དེ་ཡོད་དུས། དེ་ཚོ་ཞིབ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 ་དངོས་ཀྱི་ངོ་མ་ནང་ཐོབ་ཡོང་དུས་ཅི་འདྲ་རེད་ལྟ་བུ་ལྟ་བུ་བྱས་ནས། དེ་ནས་དེ་ཆོས་རྟགས་སོ་ལྟ་འདྲ་བོ་བྱས་ནས་ཆོ་ག་དེ་མེད་ཆོས་སྐྱོང་ཚར་གཅིག་ཡིན་འདོན། དེ་ནས་གནངས་ཉིན་ཕྱི་དྲོ་འདི་ཆོས་ཁྲིད་འདི་གྲོལ་ཐུབ་པ་ཅིག་བྱས་ན་ཕལ་ཆེར་ཆོག་ས་རེད་གོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ངག་དབང་སྒྱུ་འཕྲུལ་བླ་རེ་མཁན་ཆེན་དང་། འགྲོ་མགོན་དཀར་མཛེས་བདེ་ཆེན་རྣམས། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས་ཀྱིས། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། ལོ་བརྒྱ་སྟོབས་ཆེན་དོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་འདུ་བྱེད། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྦྱིན་པ་གཏོང་ཞིང་ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་ཞིང་བརྩོན་འགྲུས་རྩོམ། མཉམ་པར་བཞག་ཅིང་གནས་ལུགས་རྟོགས་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སངས་རྒྱས་སྐུ་གསུམ་སྙིང་པོའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་མཐུས། སྐལ་ལྡན་མི་ཤིགས་འདུན་པའི།